བསྐྱར་བཤད་བྱེད་རོགས་གྱིས། ལགས་སོ་རྒན་ལགས། ཨ་ནི་རྒན་ལགས་དང་ཆོས་གྲོགས་ཚང་མ་ལ་དུས་གསུམ་བདེ་ལེགས། ད་ང་བསྐྱར་བཤད་འདི་ཁ་སང་ང་ཚོ་འཛིན་གྲྭ་འདི་སྒང་ལ་གཅིག་པོ་གཅིག་ཞུས་ཆོག་པ་བྱེད། ད་ང་ཚོ་ད་དེང་སང་འདི་ཤེས་རབ་ཀྱི་འདི་སྒང་ལ་འགྲོ་བསྡད་དུས་ཙམ་པ་ལ་ད་བདག་མེད། བདག་མེད་སྒང་ལ་ཞིབ་ཕྲ་འགྲོ་བསྡད་དུས་ཙམ་པ་ལ་ད་འདི་གསུང་གི་འདུག་ཨ། སྤྱིར་བཏང་གི་བདག་མེད། བདག་མེད་ལ་ནི་ང་ཚོ་གང་ཟག་བདག་མེད་དང་ཆོས་ཀྱི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཡོད་རེད། སྤྱིར་བཏང་འདི་གཉིས་དབྱེ་བ་བཅད་ཡོད་དེ་ནས་བདག་མེད་ཀྱི་བདག་མེད་འདི་གཉིས་ཆར་གྱི་རྒྱུ་དེ་རྒྱུད་ཀྱི་བདག་ལ་ཨ་ནི་ཁྱད་པར་གང་ཡང་ཡོད་མ་རེད། ཁྱད་གཞི་གང་ཟག་གི་སྟེང་དུ་བཞག་དུས་ཙམ་པ་ལ་ཨ་ནི་གང་ཟག་གི་བདག་མེད་བྱས། ཨ་ནི་ཁྱད་གཞི་ཆོས་སྒང་ལ་བཞག་དུས་ཙམ་པ་ལ་ཆོས་ཀྱི་བདག་མེད་དུ་དེ་ཆགས་འགྲོ་གི་རེད། ད་ཨ་ནི་ང་རང་ཚོ་ལས་དང་པོ་བ་ད་འདི་ནང་ལ་གང་ཟག་གི་བདག་མེད་འདི་སྒང་ལ་གཙོ་བོ་བྱས་ནས་ད་བཤད་བསྡད་པའི་ནང་ནས་འདི་རེད་ཤག་ད་སྟོང་ཉིད་གཏན་ལ་འབེབས་བྱེད་ཀྱི་སྤྱིར་བཏང་གི་རིགས་པ་འདི་རྟེན་འབྲེལ་གྱི་རིགས་པ་དང་རྣམ་བདུན་གྱི་རིགས་པ་སོགས་ཡོད་རེད། ཡིན་ནའི་ང་ཚོ་ལས་དང་པོ་བ་ལ་ལས་སླ་གོམས་ཡ་འགོ་ཚུགས་ཡ་འདི་ག་རེ་སྒང་ལ་རེད་ཟེར་ན། འདི་རེད་ཤག་གཅིག་དུ་བྲལ་གྱི་རིགས་པ་ལ། གཅིག་ཏུ་བྲལ་གྱི་རིགས་པ་ནང་ལ་ཡང་འདི་གནད་འདི་བཞི་ལ་སྦྱར་གྱི་ཡོད་ཟེར་བ། ད་ཁ་སང་ནས་ང་ཚོ་འཛིན་གྲྭ་འགྲོ་བསྡད་པ་དེ་དང་པོ་དགག་བྱ་ངེས་པའི་གནད་ལ་ནི། ད་དགག་བྱ་ངོས་ཟིན་དེ་ཧ་ལས་པ་གལ་ཆེན་པོ་རེད། ཁྱེད་རང་དགག་བྱ་ངོ་མ་ཟིན་ན་ཁྱེད་རང་ག་རེ་བཀག་གས་ག་རེ་མེད་པ་བསམ་བློ་བཏང་གས་ལབ་ཡ་རང་དབང་འདི་ཆགས་བསྡད་ཤག་ད་དགག་བྱ་ངེས་པའི་གནད་ནང་ནས་ད་ཁ་སང་ང་ཚོ་ཡང་ཞིབ་ཕྲ་འགྲོ་བཞིན་པ་འདི་ད་ང་ལབ་དེ་གང་ཟག་ཅིག་ད་ཡིན། ང་ལབ་དེ་ང་ཚོ་ང་ཡོད་མ་རེད་ལབ་ན་ཆོག་ཆོག་རེད་བ། ང་ཡོད་ང་འདུག་བ་ལབ་ཀྱི་མ་རེད། འོ་འདི་ཚོ་ལ་ང་འདི་ཡོད་རེད། ཡིན་ནའི་ད་ང་འདི་ལ་ང་ཚོ་དབྱེ་བ་གཉིས་བྱས་པ་རེད། ང་ཚོའི་སེམས་ནང་ལ་ང་རྩ་ཆེན་པོ་འཛིན་ཡས་འདི་ཡོད་མ་རེད། ད་སྤྱིར་བཏང་གི་དབྱེ་བ་གཉིས་བྱེད་སྟངས་དེ་འདི་བཤད། ང་ཡོད་པ་འདི་ཐ་སྙད་དུ་ཡོད་པའི་བདག་འདི་ཡོད་རེད། ང་སྐྱེ་བ་གཅིག་ནས་གཅིག་མར་འགྲོ་ཡ་དང་སོ་སོ་གི་ལས་རྒྱུ་འབྲས་འཁྱེར་འགྲོ་ཡ་དང་འདི་ལས་ག་རེ་བསགས་པ་འདི་མྱང་དགོས་ཡ་དང་འདི་ང་འདི་ཡོད་རེད། ང་ག་རེ་ཡོད་མ་རེད། ག་རེ་བཀག་དགོས་རེད་ལབ་འདི་ང་བློ་ལ་མ་བརྟེན་པའི་ང་འདི་ཡོད་མ་རེད། ཨ་ནི་འདི་ལ་འདི་ཆོས་ཚིག་གི་ལྷན་སྐྱེས་ཀྱི་ཡུལ་དུ་འཇུག་པའི་བདག་འདི་ཡོད་མ་རེད། ཨ་ནི་འདི་ཁ་ཁ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ད་སྤྱིར་བཏང་གི་ང་ཚོ་ཐ་སྙད་དུ་ཡོད་པའི་བདག་དང་། ཨ་ནི་ལྷན་སྐྱེས་ཀྱི་ཡུལ་དུ་འཇུག་པའི་བདག་ལབ་དེ་དབྱེ་བ་བྱེད་དཔེ་ཁག་པོ་ག་ཅི་ཟེར་ན་འདི་ང་རང་ཚོ་འདུག་ག་ལབ་རེད། ད་སོ་སོ་ཤེས་པ་ལ་བརྩི་དུས་ཙམ་པ་ལ་ཤེས་པ་གཅིག་རང་ཆགས་བསྡད་དུས་ཙམ་འདི་དབྱེ་བ་བྱེད་དགོས་པ་གལ་ཆེན་པོ་རེད། བཀག་དགོས་གཙོ་བོ་འདི་རང་ངོས་ནས་གྲུབ་པའི་གྲུབ་པ་འཛིན་པའི་བློ། བློ་ལ་མ་བརྟེན་པའི་ང་འདི་ལྷན་སྐྱེས་ཀྱི་ཡུལ་དུ་འཇུག་པའི་བདག་དེ་བཀག་དགོས་རེད། ད་ང་ཚོ་ག་འདྲས་དབྱེ་བ་བྱེད་དགོས་རེད་ལབ་ཡ་ཅིག་ཡོད་ར། ད་གཙོ་ཆེ་ཤོས་ག་འདྲས་ད་ག་འདྲས་དབྱེ་བ་བྱེད་དགོས་མ་ལབ་སྔོན་ནས་ག་རེ་འདུག་ཟེར་ན། ག་ཅི་ནས་བཀག་དགོས་རེད་ལབ་ཅིག་རྒྱུ་མཚན་ག་རེ་བྱས་ནས་བཀག་དགོས་རེད་འདི། ད་ང་ཚོ་རང་ངོས་ནས་གྲུབ་པ་འཛིན་པའི་བློ་འདི་སྡུག་ཅག་ཡིན་པ་དང་། འདི་བཀག་དགོས་ག་ཅི་རེད། ག་ཅི་ཟེར་ན་འདི་འཁོར་བའི་གི་རྩ་བ། ཨ་ནི་རྩ་བ་འདི་རེད། ཨ་ནི་འདི་འཁོར་བའི་གི་རྩ་བ་འདི་ཡིན་དུས་ཙམ་པ་ལ་ཨ་ནི་བདག་འཛིན་དང་བདག་ད་ཐ་སྙད་ཚིག་ག་འདྲའི་བེད་སྤྱོད་བཏང་ནས་མ་བཏང་ཆོས་ནང་ལ་བདག་འཛིན་ལབ་ནའི་རེད། བདག་འཛིན་མ་རིག་པ་ལབ་ནའི་རེད། མ་རིག་པ་ལབ་ནའི་རེད། ཡ་རང་གཅེས་འཛིན་ལབ་ནའི་རེད། འཇིག་ལྟ་ལབ་ནའི་རེད། ཡང་ང་བདེན་པར་གྲུབ་པ་འཛིན་པའི་བློ་ལབ་ནའི་འདི་ཚང་མ་འདི་འཁོར་བའི་རྒྱུ་ཡིན་དུས་ཙམ་པ་ལ་འདི་བཀག་དགོས་ཀྱི་རེད། འདི་མེད་པ་བཟོ་དགོས་ཀྱི་རེད། ད་འདི་མེད་པ་བཟོ་ཡས་ལ་དང་པོ་འགོ་ཚུགས་ར་ག་རེ་མེད་པ་བཟོ་དགོས་འདུག་འདི་ཡུལ་ལ་བརྟག་དཔྱད་བྱེད་དགོས་ཀྱི་རེད་ལབ། ཨ་ནི་སྤྱིར་བཏང་གི་ད་ང་ཚོ་སྟོང་ཉིད་སྟོང་ཉིད་ལབ་དུས་རྒན་ལགས་ང་ཚོ་གི་དབྱེ་བ་གཉིས་འདྲ་ཞིག་ལ་དཔྱད་དགོས་རེད། ད་དབྱེ་བ་དང་པོ་དཔྱད་དགོས་དེ་ག་རེ་ཟེར་ན་ཆོས་ཚང་མ་འདི་བློ་ལ་བརྟེན་པ་ཆགས་རེད། གང་ཟག་འདི་རང་ངོས་ནས་གྲུབ་པ་མ་རེད། མེད་པའི་རྒྱུ་མཚན་དེ་ག་རེ་ཟེར་ན་འདི་བློ་ལ་བརྟེན་ཡོད་རེད། བློ་ལ་བརྟེན་ཡོད་ཙང་ཨ་ནི་ཁྱེད་རང་དགྲ་དང་གྲོགས་པོ་ག་རེ་ཡིན་པ་འདི་ཁྱེད་རང་གི་བློ་ལ་གིས་བཟོས་དགོས་རེད། འདི་བདེན་པར་གྲུབ་པ་མ་རེད། འདི་རྟོག་པས་བཏགས་ཙམ་རེད། བློ་གིས་བཏགས་པ་འདི་དེ་ཡག་པོ་ཅིག་མགོ་ཚོས་ན་ཨ་ནི་ང་ཚོ་རིམ་པ་གཉིས་པ་ཨ་ནི་གང་ཟག་ད་དཔྱད་པ་བྱེད་ན་གང་ཟག་ལབ་དེ་ངའི་མགོ་རེད་པས། ངའི་སེམས་པ་རེད་པས། ངའི་ལག་པ་འདི་ཚོ་དཔྱད་པ་བྱེད་ན་འགྲིག་པ་རེད། འདི་དཔྱད་པ་མ་བྱེད་སྔོན་ནས་དང་པོ་སེམས་པ་ལ་ཁ་ལོར་ད་ངེས་པ་སྐྱེ་འདི་ཆོས་ཚང་མ་བློ་ལ་བརྟེན་ནས་རེད་ལབ་དེ་ངེས་པ་སྐྱེ་དགོས་དེ་ཆགས་འདུག་ར། དེ་ནས་ད་གང་ཟག་ལ་གཉིས་ཡོད་པ་གི་དགག་བྱའི་གང་ཟག་དེ་བདག་འཛིན་ལྷན་སྐྱེས་ཀྱི་བློ་དེ་ནོར་འཁྲུལ་རེད། འདི་བཀག་དགོས་རེད། གང་ཟག་དང་ང་ལབ་དེ་ཡོད་པ་ད་སྐྱེ་བ་ཕྱི་མ་ཕྱི་མ་འགྲོ་བ་དེ་ལ་བཀག་ཡ་ཁྱད་མ་དེ་ཡོད་རེད། ད་འདི་གཉིས་ཆ་ག་ལོག་རེད། ཆུ་དང་འོ་མ་འདྲེས་པ་འདྲ་འདྲེས་རྒྱུ་མ་ཞིག་སོ་སོ་དབྱེ་བ་དཔྱད་ཐུབ་དཔེ་ཁག་པོ་ཡོད་རེད། འདི་ཡིན་ཙང་ཨ་ནི། དཔྱད་པ་བྱེད་དགོས་ཡ་ད་དང་པོ་ཉིད་ལ་ངོས་འཛིན་དགོས་དཔེ་གལ་ཆེན་པོ་རེད། ད་ང་ཚོ་དཔེ་མཚོན་འདི་ག་རེ་བཞག་ཟེར་ན། ནམ་རྒྱུན་ང་རང་ཚོ་ད་ག་འདུག་བསྡད་བསྡད་དུས་ཙམ་པ་ལ་དགག་བྱའི་བདག་འདི་ཞེ་དྲག་གང་ཡང་ཡོད་ས་མ་རེད་དེ། ནམ་རྒྱུན་ཁ་ལག་འདྲ་ཟ་ནའི་རེད། ཕྱི་ལོགས་ཅིག་འགྲོ་ནའི་རེད། ད་འདི་དགག་བྱའི་བདག་གང་ཟག་འདི་ག་དུས་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན། མི་གཅིག་གིས་ད་ཁྱེད་རང་ལ་རྐུ་མ་རེད་ལབ་ནའི་རེད། ཁྱེད་རང་གདོང་ངན་ལ་རག་ནའི་རེད། ཁྱེད་རང་ལ་ཚོགས་གཏམ་ཅིག་བཏང་ནའི་རེད། འདི་འདྲའི་སྐབས་ལ་ཨ་ནི་ང་འཛིན་པའི་བློ་འདི་བཀག་དགོས་འདི་བདག་འཛིན་ལྷན་སྐྱེས་འདི་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་རེད། ཨ་ནི་བདག་འཛིན་ལྷན་སྐྱེས་འམ་ཨ་ནི་ང་འཛིན་ལྷན་སྐྱེས་འམ་རང་བཞིན་གྱིས་གྲུབ་པའི་འཛིན་པའི་ལྷན་སྐྱེས་འདི་ཤུགས་ཆེན་པོ་སླེབས་དུས། ད་འདི་སོ་སོའི་ངོས་ནས་ཨོ་འདི་འདྲས་ཅིག་འདུག་ད་འདི་ག་འདྲས་རེད་འདུག་བསམ་ནས་དཔྱད་པ་བྱས་ནས་བཀག་དགོས་འདི་དཔེ་གལ་ཆེན་པོ་རེད་ལ། ད་འདིའི་སྐབས་ལ་བློ་འདི་ཅིག་ཨོ་ཁོ་ང་ལ་རྐུ་མ་ལབ་ལ་ལམ་སང་རླུང་ལངས་ཡ་དང་ང་རྒྱལ་སྐྱེ་ཡ་འདི་སླེབས་དུས་ཙམ་པ་ལམ་སང་བློ་ང་རང་ཚོའི་བློ་གཞན་པ་ཡོད་ར། ད་ཨོ་བློ་གཞན་པ་འདི་གིས་ཤུགས་ཆེན་པོ་བྱས་ནས་མེན་པ་བྱས་ག་ལེ་ག་ལེ་འདུག་ཨོ་ངེད་ཀྱི་ང་རྒྱལ་ཟ་ཡ་དང་རླུང་ལངས་ཡ་དང་ཅིག་བྱས་ཏེ་ག་འདྲས་རེད་ཤག་ལ་འདི་ཡག་པོ་ཅིག་ཧ་གོ་ཐུབ་ན། ཨ་ནི་འདི་རང་ངོས་ནས་གྲུབ་མི་འདུག་ཨ་ནི་རང་བཞིན་གྱིས་མི་འདུག་ལ་འདི་བཀག་དགོས་ཀྱི་འབད་བརྩོན་བྱེད་དགོས་རེད། འདི་བཀག་ཡ་ལ་དང་པོ་འདི་ངོས་ཟིན་དགོས་རེད། ད་ཡང་འདི་ངོས་ཟིན་དུས་ཙམ་པ་ལ་ཤུགས་ཆེན་པོ་ཞིག་ངོས་ཟིན་ན། ཨོ་ང་འདི་འདྲས་ཅིག་སྐྱེས་ཤག་འདི་ག་འདྲས་སྐྱེས་ར་ང་བསམ་བློ་བཏང་དགོས་འདུག་ལ་ཤུགས་ཆེན་པོ་བྱས་ན་ཡང་ཕར་ཕྱོགས་འདི་བརླག་འགྲོ་གི་ཡོད་ས་རེད། ག་ཅི་ལམ་སང་དྲན་ཤེས་ལ་ནས་ཅིག་སླེབས་དུས་ཙམ་འདི་བརླག་འགྲོ་གི་ཡོད་ཙང་ཡང་འདི་ངོས་ཞེ་དྲག་ཟིན་ཐུབ་ཀྱི་ཡོད་ས་མ་རེད། འོ་འདི་ཡིན་དུས་ཙམ་པ་ལ་ད་འདི་འོ་འདི་གཙོ་ཆེ་ཤོས་ཅིག་གསུངས་སོང་ར། ཨ་ནི་འདི་ནས་ད་རྒན་གཞན་པ་འདི་བཤད་ན་སེམས་པ་དཔེ་དགའ་ཡ་དང་སེམས་པ་དཔེ་སྡུག་ཡ་ཚོར་བ་ཆེན་པོ་ཞིག་སླེབས། ཚོར་བ་ཆེན་པོ་སླེབས་དུས་ག་ལ་ཨ་ནི་བདག་འཛིན་ལྷན་སྐྱེས་འདི་བདག་འཛིན་ལྷན་སྐྱེས་འདི་མངོན་དུ་འཇུག་གི་རེད། དེའི་སྐབས་སུ་ཨ་ནི་བློ་གཞན་པ་འདི་གིས་བདག་འཛིན་ལྷན་སྐྱེས་འདི་ལ་ག་འདྲས་སྣང་གི་འདུག་ལ་དཔྱད་པ་བྱེད་དགོས་དཔེ་གལ་ཆེན་པོ་རེད། འདི་དཔྱད་པ་བྱེད་དུས་ཙམ་པ་ལ་ཨ་ནི་ག་རིགས་རྗེས་མ་བཀག་དགོས་ཡོད་མེད་འདི་སོ་སོ་གིས་ངོས་ཟིན་ན་ཨ་ནི་ག་ལེ་ག་ལེ་བཀག་ཐུབ་ཀྱི་རེད་ལབ་ཡ་ཅིག་ཆགས་འགྲོ་གི་འདུག་ར། ཨ་ནི་དེ་ནས་ང་ཚོ་དགག་བྱ་ཁྱབ་ཆེ་བ་དང་ཆུང་བ་ཅིག་གང་ལས། དགག་བྱ་ཁྱབ་ཆེ་བ་དང་ཆུང་བ་ལ་དེ་ཡང་མཚམས་མཚམས་དགག་བྱ་དེ་ཁྱབ་ཆེ་དྲགས་ན་ཡང་སྐྱོན་ཡོད་པ་བྱས། ཁྱབ་ཆུང་དྲགས་ན་ཡང་སྐྱོན་ཡོད་པ་བྱས། ཁྱབ་ཆུང་བ་དེ་ག་འདྲའི་རོ་ཅིག་ཟེར་ན། ད་སེམས་ཙམ་པའི་གི་འདི་འདྲ་ཆོས་ཐམས་ཅད་བདེན་པར་མ་གྲུབ་པ་རེད། རང་བཞིན་གྱིས་མ་གྲུབ་པ་རེད་ལབ་པ་དེ་ཡང་སྟོང་ཉིད་དེ་བདེན་པར་གྲུབ་པ་རེད་ལབ་ཡ་དེ་འགྲིག་གི་མ་རེད། འདི་ཡང་དགག་བྱ་ཁྱབ་ཆུང་བ་ཆགས་ཀྱི་རེད། ད་དགག་བྱ་ཁྱབ་ཆེ་བ་དེ་ག་འདྲ་སོང་ཟེར་ན། ཆོས་ཐམས་ཅད་ཡོད་པ་མ་ཡིན་ལབ་ཡ་དེ་གིས་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ཡང་ཚང་མ་བཀག་གི་ཡོད་ཙང་འདི་དགག་བྱ་ཁྱབ་ཆེ་དྲགས་ཀྱི་རེད། ད་ག་ཡིན། ད་རེས་ད་བསྐྱར་བཤད་ད་ག་རེད་ཤག་ལགས་སོ། ཐུགས་རྗེ་གནང་། འོ་ལགས་སོ། ད་བསྐྱར་བཤད་དཔེ་ཡག་པོ་ཤེས། ཧ་ལས་པའི་ཡག་པོ་ཤེས་ད། ལྷག་མཐོང་ཆེན་མོ་བསྐྱར་བཤད་ཤེས་ཟེར་ཡ་དེ་ལས་སླ་པོ་ཡོད་མ་རེད། ད་ཁྱོད་རང་ཚོ་གདན་ས་ལ་སོགས་པ་དགེ་བཤེས་དེ་ཚོ་ལ་སྐད་ཆ་དྲིས་དྲིས། བཤད་གྲྭ་ཁག་ལ་སོགས་དང་མཁན་པོ་དེ་ཚོ་སྐད་ཆ་ཅིག་དྲིས་ད། དེས་ཁག་ཟེར་ཡི་གེ་རེད་ད། མང་ཆེ་ཤོས་ཀྱི་ནག་ཏིག་ཏིག་འགྲོ་གི་རེད་ད། ཅིག་དྲིས་ད། དགག་བྱ་ཟེར་བ་དགག་བྱ་ངོས་འཛིན་ཟེར་བ་དེ་ག་འདྲས་ཀྱི་ངོས་འཛིན་དགོས་ཀྱི་རེད། བསམ་བློ་འཆར་ཚུལ་གྱི་ཤེས་ཤོག་ད་ཟེར་བ་ཡིན་ན་ཁག་ཟེར་གྱི་རེད་ད། འདི་ལས་སླ་པོ་ཡོད་མ་རེད་ད། ད་དེ་དཔེ་ཡག་པོ་ཤེས། ལྷག་མཐོང་ད་འདི་ནས་ལ་མར་འགྲོ་དུས་ངེད་ཚོ་ལམ་རིམ་ལ་ཕྱོགས་མང་པོ་ཅིག་མི་འདུག་ད་ཕྱོགས་མང་པོ་ཅིག་མི་འདུག་འདི་རང་གི་སྟེང་ནས་མ་གཏོགས་པ་ལ་བརྗོད་བྱ་ལ་འགྱུར་བ་འགྲོ་གི་མ་རེད་ད། ད་མ་རྫོགས་བར་དུ་ད་ག་རང་འགྲོ་གི་རེད་ད། བརྗོད་བྱ་དེ་ང་ཚོ་ག་རེ་ཟེར་ན་འདི་ལ་ཅིག་ཞིབ་ཕྲ་ཅིག་རིགས་པ་ཕར་ཕྱོགས་དང་རིགས་པ་ཚུར་ཕྱོགས་དང་དེ་འདྲ་འགྲོ་ཡིད་ལ་མར་ལེན་འོང་དུས་ང་ཚོ་སྡེ་ཚན་ཁག་ཁག་བརྗོད་བྱ་དེ་ཚོ་འགྱུར་བ་མང་པོ་འགྲོ་གི་འདུག་སྤྱིར་བཏང་ང་ཚོ་བཤེས་གཉེན་བསྟེན་ཚུལ་ཟེར་ན། དེ་ནས་མར་འགྲོ་དུས་འཆི་བ་མི་རྟག་པ་ཟེར་དུས་རྦད་དེ་ལོགས་པ་རེད་འདུག་དེ་ནས་མར་ལ་འགྲོ་དུས་ཨ་ནི་ངན་སོང་གི་སྡུག་བསྔལ་ཟེར་བ་དེ་ཚོ་རྦད་དེ་ལོགས་པ་རེད་འདུག་དེ་ནས་མར་ལ་ལས་འབྲས་ཟེར་དུས་ལོགས་པ་རེད་འདུག་དེ་ནས་མར་སྡུག་བསྔལ་ཀུན་འབྱུང་ལམ། དེ་ནས་མར་ཨ་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་ཟེར་དེ་ཚོ་བརྗོད་ཡ་ཁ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 ་འགྲོ་གི་འདུག་གང་ག་ཁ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 ་འགྲོ། ད་དེའི་བརྗོད་ཡ་དེ་ད་ཁ་ཁ་ཁྱོན་ནས་འགྲོ་གི་མ་རེད། ད་ད་རང་རེད། ད་དེ་ནས་མར་འདི་ནས་ལ་མར་ལམ་རིམ་རྫོགས་འགྲོ། ད་ང་ཚོ་དེ་བརྗོད་བྱ་དེའི་སྟེང་ནས་ད་ག་རང་དེ་ལམ་རིམ་རྫོགས་འགྲོ་ད། ད་འདི་ཏོག་ཙམ་བསྟན་ར་སོགས་ཀྱི་ཡར་རྒྱས་གཏོང་ཡག་གི་རེད། ད་འདི་རེད་རུང་། ད་ཁྱོད་ཚོ་ནམ་རྒྱུན་དུ་གོ་ཡག་དེ་ག་རེ་གོ་དེ་རེད་ཟེར་བ་ཡིན་ན། ཨ་ནི་སྟོང་ཉིད་སྟོང་ཉིད་ཟེར་བ་ཅིག་ཤུགས་ཀྱིས་གོ་དེ་རེད་རོ། ད་ང་ཚོ་སྟོང་པ་ཉིད་ཟེར་བའི་སོང་འདྲ། ཆོས་ཉིད་ཟེར་བའི་གི་སོང་འདྲ། ད་ཀྱེ་སྟོང་པ་ཉིད་སྒོམ་དགོས་རེད་ཟེར། སྟོང་པ་ཉིད་ཟེར་ལབ་འོང་དུས་ཁ་ལ་ལབ་ན་སྔགས་དེ་ཚོ་ག་རེ་སྐྱོར་བ་ཡིན་ན་སྟོང་པ་ཉིད་དུ་གྱུར་རྐྱང་རྐྱང་ལབ་རེད། ག་བ་ཡིན་ན་སྔགས་ག་རེ་སྐྱོར་བ་ཡིན་ན་ཆོ་ག་ག་རེ་སྐྱོར་བ་ཡིན་ན་སྟོང་པ་ཉིད་དུ་གྱུར་རྐྱང་རྐྱང་ལབ་རེད། ཨ་ནི་ཤེས་འོང་དུས་སྟོང་ཉིད་སྟོང་ཉིད་ལབ། སྟོང་ཉིད་ཟེར་བ་དེ། ག་རེ་བྱས་ནས་སྟོང་ཉིད་ཟེར་བ་དེ་གལ་ཆེན་པོ་རེད། སྟོང་ཉིད་ཟེར་བ་དེ་ཧ་གོ་བ་ལ། ག་འདྲས་ཅིག་ལ་བརྒྱུད་དགོས་རེད། ཁོ་ག་རེ་བྱས་ནས་སྟོང་ཉིད་ཟེར་བ་དེ་ལབ་ཡོད་རེད་ཟེར་བ་ཡིན་ན། སྟོང་ཉིད་ཟེར་བ་དེ་ཡོང་ས་ག་ནས་ཡོང་བ་རེད་ཟེར་བ་ཡིན་ན། བློ་ལ་མ་ལྟོས་པའི་གི་གང་ཟག་འམ། བློ་ལ་མ་ལྟོས་པའི་གི་ཆོས་འམ། གཞན་ལ་མ་ལྟོས་པའི་ཆོས། དེ་མེད་པ་ཅིག་ལ་སྟོང་ཉིད་ལབ་ཡོད་རེད། དེ་མེད་པ་དེ་ཧ་གོ་དགོས་རེད། ད་དང་པོ་དེ་བློ་ལ་མ་ལྟོས་པ་ཅིག་ག་འདྲས་ཀྱི་འདུག་དེ་ངོས་ཟིན་དགོས་ཡོད་རེད། བློ་ལ་མ་ལྟོས་པའི་གི་གང་ཟག་བློ་ལ་མ་ལྟོས་པའི་ཆོས་མེད་པ་དེ་ལ་སྟོང་ཉིད་ལབ་གི་རེད། མེད་པ་དེ་ལ་སྟོང་ཉིད་ལབ་གི་རེད། མེད་པ་དེ་ལ་སྟོང་ཉིད་ཡིན་ན་ཡོད་ན་སྐྱོན་ག་རེ་ཡོད་རེད། ཡོད་ན་ག་འདྲས་ཀྱི་ཡོད་དགོས་འདུག་ད་ཧ་གོ་དགོས་རེད། ད་ཁྱོད་རང་ཚོ། བདེན་པར་མེད་པའམ་རང་བཞིན་གྱིས་མ་གྲུབ་པའམ་རང་ངོས་ནས་མ་གྲུབ་པའམ་བློ་ལ་མ་ལྟོས་པའི་གང་ཟག་མེད་པ། བློ་ལ་མ་ལྟོས་པའི་ཆོས་མེད་པ་ཟེར་བ་དེ་བསམ་བློ་གཏོང་དགོས་རེད་ཟེར་ལབ་དུས། ཡོད་ན་སྐྱོན་ག་རེ་ཡོད་རེད། ཡོད་ན་ག་འདྲས་ཀྱི་ཡོད་དགོས་རེད། དེ་དང་པོ་བསམ་བློ་གཏོང་དགོས་རེད་ཁྱོད་རང་རོ། དེ་ཡག་ཅིག་བཤད་ཅིག་རྒྱབ་བཤད་ཅིག་ཡག་རྒྱབ་ཅིག་ཡོད་ན་སྐྱོན་ག་རེ་ཡོད་ན་ཁྱོད་རང་ལ་ང་ཚོ་འདི་ཡོད་ཡ། ཀྱི་མི་ཁ་ཤས་དེ་འདྲས་མེད། ང་ཚོ་འཆམ་འཆམ་ར་འགྲོ་དུས་སྤུ་གུའི་སྐབས་ལ་དེ་འདྲས་དཔེ་མང་པོ་ཡོད། སྤུ་རྒན་པ་དེ་ཚོ་ཆུང་བ་དེ་ཚོ་ཡོང་བཅུག་མེད་ཡ་ཅེ། ཁྱོད་རང་སླེབས་མ་ཡོང་ཁྱོད་རང་སླེབས་མ་ཡོང་ལབ་ཡ་ཅིག་ཡོད། སྐད་རྒྱབ་ཏུ་འགྲོ་ཡིན་ཟེར་དུས་ཁ་ཤས་དེ་ལ་ཡ་ཁོ་ཡོང་ན་ཁྱོད་རང་ག་རེ་གནོད་འདུག་ཟེར་ཡ་ཅིག་ཡོད། ཁོ་ཡོང་ན་ཁྱོད་རང་ག་རེ་གནོད་འདུག་ཁྱོད་རང་ཁ་ལག་དེ་ཁོ་ཟ་འགྲོ་མི་འདུག་ཁྱོད་རང་རྒྱབ་ལ་ནི་ཁྱི་གོ་མི་འདུག་ཁོ་ཡོང་ན་ག་རེ་འདུག་ལབ་ཡ་ཅིག་ཡོད། འོ་འདི་བཟོ་འདྲ་བོ་ཅིག་བྱས་ཏེ་ང་ཚོ་ག་རེ་ཟེར་ན། དགག་བྱ་སྟོང་པ་ཉིད་ལབ་འོང་དུས་བློ་ལ་མ་ལྟོས་པའི་གང་ཟག་དེ་ཡོད་མ་རེད། ཆོས་གཞན་ལ་མ་ལྟོས་པའི་གང་ཟག་ཡོད་མ་རེད། གཞན་ལ་མ་ལྟོས་པའི་ཆོས་ཡོད་མ་རེད། རང་ངོས་ནས་གྲུབ་པའི་ཆོས་ཡོད་མ་རེད། རང་བཞིན་གྲུབ་པའི་ཆོས། ཡོད་ན་སྐྱོན་ག་རེ་འདུག་ཟེར་ཡ་དེ་དྲི་བ་རོ། ཁྱོད་རང་ལ་ཡོད་ན་སྐྱོན་ག་རེ་འདུག་ལབ་འོང་དུས་ཡོད་ན་སྐྱོན་ཡོད་རེད་ད་ལབ་པ་ཅིག་ཨ་ནི་ཡོད་ན་ག་འདྲས་ཀྱི་ཡོད་དགོས་རེད། དྲི་བ་ལབ་རོགས། ད་དྲི་བ་གཏོང་རོགས། ཡོད་ན་ག་འདྲས་ཀྱི་ཡོད་དགོས་རེད། ད་དགག་བྱ་ཟེར་བ་དེ་དང་པོ་བློ་ཡི་བློ་ཡུལ་ལ་ཤར་དགོས་རེད་ཟེར་ལ། བློ་ལ་མ་ལྟོས་པ་ཅིག་ཡོད་ན་འདི་འདྲས་ཀྱི་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་བློ་ཡུལ་ལ་ཤར་དགོས་རེད། དགག་བྱ་དེ་ངོས་ཟིན་དགོས་རེད་ཟེར་ལབ་པ། ད་ཡང་རྒྱབ་བཤད་ཀྱི་བྱ་བ་ཡིན་ན་དགག་བྱ་དེ་ངོས་ཟིན་དུས་དེ་འདྲས་ཀྱི་ངོས་ཟིན་དགོས་རེད། ད་བློ་ལ་མ་ལྟོས་པའི་གི་ཨ་ནི་ཆོས་ཅིག་ཡོང་བ་ཡིན་ན། ཁྱོད་ལ་སྐྱོན་ཆ་ག་འདུག་ཨ་ནི་ག་རེ་ག་རེ་གནོད་འདུག་ཁོ་ཡོད་ན་ཡོད་རེད་འགྲིག་འདུག་ཨ་ནི་བློ་ལ་མ་ལྟོས་པའི་གི་ཆོས་ཅིག་ཡོད། ཨ་ནི་རང་ངོས་ནས་གྲུབ་པའི་གང་ཟག་ཅིག་ཡོད། རང་ངོས་ནས་གྲུབ་པའི་གི་ཆོས་ཅིག་ཡོད་ན་འགྲིག་འདུག་ཟེར། དེ་སྐྱོན་ཆ་ཏག་ཏག་ཡོད། ཏན་ཏན་ཡོད་རེད། ག་རེ་བྱས་ནས་ཡོད་རེད་ཟེར་ན། དེ་ཡོད་པ་འཛིན་པའི་གི་བློ་དེ་གིས་ང་འཁོར་བ་ལ་སྐྱེ་བཅུག་འདུག་ད་ཟེར་དེ་གི། ག་རེ་བྱས་ནས་འཁོར་བ་སྐྱེ་འདུག་ཟེར་ན། བདག་འཛིན་ཟེར་བ་དེ་རེད་ཤག་ད་དེ་ང་ཟེར་བ་རྩ་ཆེན་པོ་འཛིན། སུ་གཅིག་ལ་མ་བལྟས་པ། གཞན་ལ་ལྟོས་མི་དགོས་པ། ཁོ་རང་རང་ད་ཞི་ཡིན་ཙང་ང་ཅིག་སྐད་ཆ་བཤད་ན་ང་ཟེར་ཡ་ཅིག་ད་ང་ཚོ་འདི་རུ་ངར་འཛིན་ཤུགས་ཆེན་པོ་ག་ཚོད་ཡོད་པ་ལ་བརྟེན་ནས་ང་ཚོ་འཁོར་བའི་གི་དཀའ་ངལ་དེ་ཆ་ཚང་ངར་འཛིན་ལ་བརྟེན་ནས་བདག་འཛིན་ལ་བརྟེན་ནས་ཡོང་བསྡད་ཡོད་རེད་ང་ཚོ་རེད་བ་ཡ། ཨ་ནི་བདག་འཛིན་ཤུགས་ཆེན་པོ་ཅིག་མེད་པ་ཡིན་ན་ང་ཚོ་དཀའ་ངལ་ཡོད་མ་རེད་རེད་བ་ཡ། མི་གཅིག་གིས་ཚིག་སྡུག་ཅག་ཅིག་ལབ་པ་ཡིན་ན། ཤུགས་ཤུགས་ཁེ་ཕོག་མ་རེད། ཁོ་ངར་འཛིན་ཤུགས་ཆེན་པོ་མེད། བདག་འཛིན་ཤུགས་ཆེན་པོ་ཁེ་མེད་པ་ཡིན་ན་ཁོ་ཁེ་ཕོག་མ་རེད། ཁྱོད་སྤྲང་པོ་ལབ་ན། ཞིབ་ཞིབ་ང་ལ་ལབ་སོང་། ཞིབ་ཞིབ་དྲན་མ་རེད། ངར་འཛིན་ཤུགས་ཆེན་པོ་ཅིག་མེད་པ་ཡིན་ན། ཨ་ནི་ཅིག་ལས་ཀ་འདྲ་བོ་ཏོག་ཙམ་མང་བྱེད་བཅུག་ན་ད་ང་ཞུ་བྱུང་རག་སོང་བསམ་བསམ་འདྲ་བོ་དེ་ཨེ་འདྲ་ཁེ་ཡོང་མ་རེད། ཁོ་ག་རེ་ཟེར་ན་ངར་འཛིན་ཤུགས་ཆེན་པོ་མེད་པ་ཡིན་ཙང་ངར་འཛིན་ཟེར་བ་དེ་གིས་འཁོར་བ་ལ་འཁོར་འོང་འདུག་དེའི་ཡུལ་རེད་ཤག་ད་དེ། གང་ལ་ཡང་མ་བལྟས་པའི་ང་ཟེར་བ་ལིང་ལིང་གི་ཞེ་རྩ་ཆེན་པོ་འཛིན་བསྡད་ཡ་དེ་མི་འདུག་དེ་ཡོང་བ་ཡིན་ན་ངར་འཛིན་དེ་བློ་དོང་དུ་ཆགས་འགྲོ་འདུག་བློ་ཡག་ག་ཆགས་འགྲོ་འདུག་ཨ་ནི་ཁོ་འཁོར་བ་འཁོར་བའི་རྒྱུ་ཆགས་མི་འདུག་དེ་ཁོ། ཁོ་གིས་ང་འཁོར་བ་འཁོར་བཅུག་འདུག་ང་འཛིན་པའི་ང་སྐྱེ་ང་ཚོ་ངར་འཛིན་ཤུགས་ཆེ་བ་སྐྱེ་བ་ཕྱི་མ་སྐད་ཆ་བཤད་ན། འཁོར་བ་ནི་ངར་འཛིན་གྱིས་འཁོར་བཅུག་འདུག་ཁོང་ཁྲོ་ནི་ངར་འཛིན་གྱིས་ལངས་བཅུག་འདུག་འདོད་ཆགས་ནི་ངར་འཛིན་གྱིས་སྐྱེ་བཅུག་འདུག་མི་དང་མཉམ་དུ་འགྲོ་མ་ཐུབ་པ་དེ་ངར་འཛིན་གྱིས་བཟོ་འདུག་རོ་ཡ། རྙོག་དྲ་ཆ་ཚང་ངར་འཛིན་གྱིས་བཟོ་འདུག་ང་ཟེར་བ་རྩ་ཆེན་པོ་ཞིག་གིས་འཛིན་པ་ལ་བརྟེན་ནས་ཨ་ནི་དཀའ་ངལ་ཡོངས་སུ་རྫོགས་པ་དེ་གིས་བཟོ་འདུག་དེ་ཡིན་པ་ཡིན་ཙང་ངར་འཛིན་ཟེར་བ་དེ་གིས་ཨ་ནི་ང་འཁོར་བ་ལ་སྐྱེ་བཅུག་འདུག་སྡུག་བསྔལ་ཆ་ཚང་དེས་སྤྲད་བསྡད་འདུག་དེ་བློ་དེ་བསམ་བློ་གཏོང་ས་དེ་ཏག་ཏག་ཅིག་རེད་མི་འདུག་དེ་ནོར་འཁྱོག་ཅིག་རེད་ཤག་ཟེར་འོང་དུས་དགག་བྱ་དེ་ངོས་ཟིན་དགོས་པའི་གནད་འགག་དེ་རེད། རེད་བ། ད་ངར་འཛིན་ཟེར་བ་དེ་དང་འཇིག་ལྟ་ཟེར་བ་དེ་ག་རེ་བྱས་ནས་ཁྱོད་རང་ཡིན་གཅིག་མིན་གཉིས་ཀྱི་སྡུག་ཅག་ཅིག་མཐོང་དགོས་པ་ད་ག་རེ་རེད་འདུག་ཨ་ནི་སྟོང་པ་ཉིད་རྟོགས་པའི་གི་ཁོ་སྡུག་ཅག་ཅིག་རེད་ཤག་སྟོང་པ་ཉིད་རྟོགས་པའི་གི་བློ་དེ་ཡི་ཁ་གཏད་ཏག་ཏག་ཆགས་བསྡད་འདུག་ད་ཁ་གཏད་ཏག་ཏག་ཆགས་ཤག་ཁོ། སྟོང་པ་ཉིད་རྟོགས་པའི་གི་བློ་དེ་དང་། ངར་འཛིན་ཟེར་བ་དེ་དང་། འཇིག་ལྟ་ཟེར་བ་དེ་དང་། བདག་འཛིན་ཟེར་བ་ཁ་གཏད་ཏག་ཏག་ཆགས་ཤག་སྟོང་པ་ཉིད་རྟོགས་པའི་གི་བློ་དེ། བློ་ལ་མ་ལྟོས་པའི་ང་ལིང་ལིང་བ་ཅིག་མི་འདུག་བསམ་པའི་གི་བློ་དེ་ལ་སྟོང་པ་ཉིད་རྟོགས་པའི་བློ་ལབ་འདུག་དེ་ཁ་གཏད་ཏག་ཏག་འཛིན་དེ་ག་དེ་ལ་ངར་འཛིན་ལབ་འདུག་འཇིག་ལྟ་ལབ་འདུག་དེ་ལ་བརྟེན་ནས་འདོད་ཆགས་ཞེ་སྡང་གཏི་མུག་གང་ག་དེ་ལ་བརྟེན་ནས་སྐྱེ་བྱེད། ཨ་ནི་ཚེ་ཕྱི་མ་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་འགྲོ་རྒྱུ་མི་འདུག་ཚེ་འདི་ལ་དཀའ་ངལ་མ་འཆང་བ་ཡོངས་སུ་རྫོགས་པ། ད་ཀྱི་རྒྱུ་དང་དཔལ་འབྱོར་དང་ད་ཀྱི་མི་ཚེ་གི་འདོང་བ་ཅིག་ཡོང་ན་ཆོག་ཤེས་ཁྱོན་ནས་མེད་ཀྱོག་བཟོ་ཡ་དེ། དེ་ལ་བརྟེན་ནས་བཟོ་འོང་འདུག་གཅིག་ཡོང་ན་གཉིས་དགོས་འདུག་གཉིས་ཡོང་ན་གསུམ་དགོས་འདུག་ས་ས་ཆ་ཚང་ངར་འཛིན་པའི་གི་བློ་དེ་ལ་བརྟེན་ནས་ལེན་འོང་འདུག་མི་མཉམ་དུ་འགྲོ་བ་ཡིན་ན་ང་གནས་ཆོག་མི་འདུག་ཁོས་ང་གྱོང་སྤྲད་སོང་། ཁོས་ང་རྙོག་དྲ་བཤད་ཟེར་ན་གང་ག་མི་མཉམ་དུ་མི་འཆམ་པ་ཆ་ཚང་དེ་ལ་ངར་འཛིན་དེ་གི་བཟོ་འོང་འདུག་ཆ་ཚང་དེ་ལ། ཨ་ནི་ཀྱི་ཁོང་ཁྲོ་ལངས་ཡ། འདོད་ཆགས་སྐྱེ་ཡ། ཕྲག་དོག་སྐྱེ་ཡ། ཡོངས་སུ་རྫོགས་པ་དེ་ལ་འདི་རེད་བ། མི་ཁ་ཤས་དེ་འདྲ་ཆགས་འདུག་སོ་སོ་ཏོ་ཅིག་ད་ལས་རིགས་གཅིག་པ་འདྲ་བོ་འདྲ་ད་ལྟེ་ས་ད་ཁ་ཕྱོགས་ཁ་ཅིག་ག་རེ་ཡིན་ན་ཁ་ཤས་འདྲ་བོ་རེད། དེ་ཅོག་དེ་ཚོ་ཁོ་ཡག་པོ་འདུག་ཁོ་དཔེ་ཡག་པོ་འདུག་མ་ཅི་ཡོད་ཆགས་འོང་འདུག་ཁོ་ག་རེ་ཟེར་ན་ངར་འཛིན་དེ་གི་བཟོ་ཡོང་ཡོད་རེད། ཨོ་ང་ལས་ཁོ་ཡག་འགྲོ་འོ་ས་རོ། ད་ཁོ་ང་ལས་ཁོ་སྐད་གྲགས་ཆེ་འགྲོ་འོ་ས་རོ། ད་ད་རེད་མ་སོང་བསམ་བསམ་འདྲ་བོ་ཅིག་ཆགས་བྱས་ན་ད་ས་མ་ཅི་ཡོད་ཆགས་འོང་འདུག་ཕ་ཅོ་ཅིག་ཕྲག་དོག་གི་བཟོ་ཡོད་རེད། ད་དེ་ཕྲག་དོག་དེ་ག་ནས་ཡོང་བ་རེད་ཟེར་ན་ངར་འཛིན་ལ་བརྟེན་ནས་ཡོང་ཡོད་རེད། ཕྲག་དོག་དེ་ངར་འཛིན་ལ་བརྟེན་ནས་ཡོང་ཡོད་རེད། མི་ལ་ད་ལྟ་དེ་ཕྲག་དོག་ཟེར་བ་འགྲན་སེམས་ཟེར་བ་དེ་ཚོ་ཆ་ཚང་དེ་ལ་འདི་ངར་འཛིན་ལ་བརྟེན་ནས་སླེབས་ཡོང་ཡོད་རེད། རོ། སླེབས་འདུག་ག་རེ་ཟེར་ན། ངེད་ཚོ་ཉོན་མོངས་ཐམས་ཅད་ཀྱི་རྩ་བ་ངར་འཛིན་རེད་ཟེར་ལབ་བསྡད་འདུག་ངེད་ཚོ་གི། དེ་རེད་དོ། ག་རེ་ཟེར་ན་ཁོང་ཁྲོ་ལངས་ཡ་དེ། ང་ཁོ་གི་ཅིག་ཅིག་ཤེས་སོང་། ང་ཅིག་ཅིག་ཁོ་ཅིག་ཅིག་ཤེས་ཟེར་ན་ཁོང་ཁྲོ་ལངས་འོང་དོ། ཨ་ནི་ཅ་ལག་འདྲ་བོ་ཡིན་ན་གཅིག་ཉོ་གཉིས་ཉོ་གསུམ་ཉོ་འདུག་པ་ཁྱོད་ནི་གོ་ཡ་མ་ང་གོ་འདུག་ཟེར་བའི་གི་བློ་དེ་འཛིན་པ་ལ་བརྟེན་ནས་ལེན་འོང་དོ། ཆ་ཚང་དེ་ལ་རོ་ཡ། ཨ་ནི་ཕྲག་དོག་སྐྱེ་ཡ་དེ་ཡང་ང་ཅིག་ཅིག་རེད་འདུག་ཟེར་ནས་ལེན་འོང་དོ། འོ་ད་དེ་ཡིན་པ་ཡིན་ཙང་བདག་འཛིན་ཟེར་བ་དེ་སྤང་དགོས་འདུག་དེ་སྤོང་བ་ལ་བདག་མེད་ཟེར་བ་དེ་ཧ་གོ་དགོས་འདུག་བདག་མེད་ཟེར་བ་དེ་ཧ་གོ་འོང་དུས་ཨ་ནི་བདག་མེད་ཀྱི་ལོག་ཕྱོགས་ཨོ་པོ་ཛིཊ་བདག་ཏུ་གྲུབ་པ་ཟེར་བ་དེ་ངོས་ཟིན་དགོས་འདུག་ངོས་ཟིན་ནས་ཨ་ནི་ད་ཁོ་མེད་པ་རེད་འདུག་བསམ་ནས་གོམས་ཡོང་ནས་ཡོང་དུ་རྒྱག་གོམས་ཟེར་ད་གོམས་པ་བསྟེན་ཟེར་ལབ་ར། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་རིམ་པས་རིམ་པས་གོམས་པ་བསྟེན་ནས་འགྲོ་དགོས། དང་པོ་ཁོ་རང་ངེད་ཚོ་བསམ་བློ་གཅིག་གཏོང་བ་ཙམ་གྱིས་སྟོང་ཉིད་རྟོགས་ཐུབ་མ་རེད་ཟེར་ལབ་པ་རེད། རེད་བ། སྟོང་ཉིད་ཟེར་བ་དེ་རིམ་པ་མང་པོ་ཅིག་ཤེས་དགོས་རྒྱུ་མཚན་དེ་རེད། དང་པོ་ཚོགས་བསགས་དགོས་རེད་ཟེར་ལབ་པ་རེད་ངེད་ཚོ། རེད་བ། སྟོང་ཉིད་རྟོགས་པ་ལ་ཚོགས་ལམ་ཟེར་ལབ་འདུག་ལམ་རིམ་པ་ལྔ་ཤེས་འོང་དུས་དང་པོ་ཁྱོད་རང་ཚོགས་བསགས་དགོས་རེད་ད་ཟེར་ལབ་འདུག་ད་ག་ཟེར་ངེད་ཚོ་སློབ་སྦྱོང་གཅིག་པུ་བྱས་བསྡད་ན་ཡོང་གི་མ་རེད་ཟེར་ལབ་འདུག་དང་པོ་ལམ་དང་པོ་དེ་མིང་ལ་ཚོགས་ལམ་ཟེར་ལབ་འདུག་ཁྱོད་རང་ག་རེ་ཟེར་ན་ཕྱག་མཆོད་པ་ཕུལ་དགོས་ཡོད་པ་ཡིན་ན་འདྲ། ད་དེ་ས་ཁ་འདོན་དགེ་སྦྱོར་བྱེད་དགོས་ཡོད་པ་ཡིན་ན་འདྲ། ཚོགས་བསགས་དགོས་རེད། སྟོང་པ་ཉིད་རྟོགས་པ་ལ་ཚོགས་བསགས་དགོས་རེད། ཚོགས་ལམ། དེ་ནས་སྦྱོར་ལམ་ཟེར་ལབ་འོང་དུས་ད་རིམ་པས་ཀྱི་ཡར་སྟོང་ཉིད་རྟོགས་ཡ་ལ་གོམས་ཡོང་ནས་ཡོང་དུ་རྒྱག་ཚོགས་ལམ་སྐབས་སུ་ཨ་ནི་ཞི་གནས། དེ་ནས་ལྷག་མཐོང་གོམས་ཡོང་ནས་ཡོང་དུ་རྒྱག་དགོས་རེད། ད་ལྟ་དེ་སྟོང་པ་ཉིད་རྟོགས་པ་ལ། དེ་ནས་སྟོང་པ་ཉིད་རྟོགས་བྱས་ནས་སྟོང་ཉིད་མངོན་སུམ་དུ་རྟོགས་ཡོང་དུས་མཐོང་ལམ་ཟེར་ལབ་ཡོད་རེད། ད་དུང་གི་ཁྱོད་རང་བདག་འཛིན་སྤོང་ཐུབ་རེད་ཟེར་ན་སྤོང་ཐུབ་མ་རེད། ཁོ་ཤུགས་ཆེན་པོ་ཞེ་པོ་ཅིག་དེ་ད་གོམས་པ་བསྟེན་གོམས་པ་བསྟེན་ཡང་བསྐྱར་གོམས་རྒྱག་ཡང་བསྐྱར་གོམས་རྒྱག་ཡང་བསྐྱར་གོམས་པ་བསྟེན་པ་ཡིན་ན་ཨ་ནི་ཐེག་ཆེན་ལ་ཡིན་ན་ས་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་བཅུ་བ་བར་དུ་འགྲོ་ནས་བདག་མེད་དེ་གོམས་པ་ཡང་ནས་ཡང་ནས་ཡང་ནས་ཡང་དུ་བསྟེན་ནས་གོམས་ཡ་རེད། ཉན་ཐོས་ལ་བཤད་པ་ཡིན་ན། སྒོམ་ལམ་དགུ་ཟེར་བ་ཅིག་བཤད་ཡ་ཡོད་རེད། སྒོམ་ལམ་དང་པོ་གཉིས་པ་གསུམ་པ་བཞི་བ་དེ་ག་ལབ་ཡོད་རེད་ཟེར་ན། ཁྱོད་རང་ཕ་ལ་ཀྱི་བསམ་བློ་ཅིག་གཏོང་ནས་ངེད་ཚོ་སློབ་ཚན་ཁ་ཅིག་ཡི་གེ་ཀློག་ཟིན་པ་ནང་བཞིན་ཅིག་ཡོང་གི་མ་རེད་ད་ཟེར་ལབ། སྐྱེ་བ་ཐོག་མ་མེད་པ་ནས་བདག་ཏུ་གྲུབ་པ་འཛིན་པའི་གི་བློ་དེ་ཤུགས་ཆེ་དྲགས་ནས། བདག་མེད་དུ་གོམས་པ་ཡང་ནས་ཡང་དུ་ཡང་ནས་ཡང་དུ་ཡང་ནས་ཡང་དུ་གོམས་པ་བསྟེན་པ་ཡིན་ན་ཨ་ནི་དེ་ངེད་ཚོ་མིའི་གི་རང་བཞིན་ལ། གོམས་ན་བླང་བར་མི་འགྱུར་བའི་དངོས་དེ་གང་ཡོད་མ་ཡིན་ཟེར་བ་དེ་ཏན་ཏན་བརྒྱ་ཆ་100་རེད་བ། ཡ་ང་ཚོ་དེ་ད་གང་ག་འགྱུར་ཡོད་དེ་ད་མྱོང་བའི་སྟེང་ན་ཧ་གོ་རོ། ཆ་ཚང་དེ་ལ་ད་ས་ཆ་ག་བ་སོང་ན་སྔོན་མ་ད་སྐྱིད་པོ་མ་ད་དཔེ་སྐྱིད་པོ་ཆགས་ཟེར་ཡ་ཅིག་ད་ང་ཚོ་དེ་རེད་བ། ཁ་ལག་ཟ་ན་སྔོན་མ་ཞིམ་པོ་མ་ད་དཔེ་ཞིམ་པོ་ཆགས་ཟེར་ཡ་ན་ད་དེ་ད་གོ་ད་འགྲེལ་བཤད་ཅིག་དགོས་མ་རེད་ཡ། ང་ཚོ་ཆ་ཚང་རོ་ས་ཆ་སོང་ན་དང་པོ་མ་གོམས་པའི་སྐབས་ལ་ཏོག་ཙམ་དཀའ་ལས་ཡོད་རེད། ད་ཨ་རི་སླེབས་དུས་ལོ་གཅིག་གཉིས་ལ་ད་དེ་ནས་སྐྱིད་པོ་རིམ་པས་རིམ་པས་ཆགས་འོང་རེད་ཟེར་ལབ་དེ་འདུག་ཁོ་དེ་ཅིག་ཆ་ཚང་གི་དེ་ལ་ཅིག་སློབ་སྦྱོང་སྐད་ཆ་མ་རང་མི་གང་གིས་འགྲེལ་བཤད་རྒྱག་ཐུབ་འདུག་ གོམས་པ་བསྟེན་ནས་བདག་མེད་ཟེར་བ་དེ་དེ་འདྲའི་འགྲོ་དགོས་རེད་ལབ། ད་ངེད་ཚོ་ཀྱི་འགྲོ་བཞག་ཡིན་ད་སློབ་ཚན་དེ། རྒན་ལགས། ད་ལྟ་དགག་བྱ་ངེས་པའི་གནད་ངོ་འཕྲོད་མཁན་གྱི་གང་ཟག་ཅིག་ཡོད་རེད་བ། འདི་ལ་བདག་དེ་མེད་པ་མ་ཟད་ཨ་ནི་འཁོར་བ་དེ་མེད་པ་ཆགས་འགྲོ་རེད། ག་འདྲ་རེད། འཁོར་བ་དེ་བློ་ཡིས་བཞག་ཙམ་ཆགས་འགྲོ་རེད། བློ་ཡིས་བཞག་ཙམ་ཆགས་ཡོད་རེད་འཁོར་བ། བློ་ཡིས་བཞག་ཙམ། བློ་ཡིས་བཞག་ཙམ་ཟེར་དུས་བློ་ཡིས་བཞག་ཙམ་ཟེར་བའི་ཙམ་དེ་གིས་ག་རེ་བཀག་ཡོད་རེད་ཟེར་ན། རང་ངོས་ནས་གྲུབ་པའི་བདག་དེ་བཀག་ཡོད་རེད། བློ་ལ་མ་ལྟོས་པའི་གི་འཁོར་བ་དེ་བཀག་ཡོད་རེད། བློ་ལ་མ་ལྟོས་པའི་གི་ཨ་ནི་རང་བཞིན་གྱིས་གྲུབ་པའི་འཁོར་བ་དེ་བཀག་ཡོད་རེད་མ་གཏོགས་པ་ལ་འཁོར་བ་བཀག་ཡོད་མ་རེད་ད། ཙམ་ཟེར་བའི་གི་ཚིག་དེ་བཀག་ཡག་ལ་ཁྱད་པར་ཕྱེ་དགོས་ད། བློ་ཡིས་བཞག་ཙམ་རེད། ཙམ་ཟེར་བའི་གི་ཚིག་དེ་གི་ང་ཚོ་དབྱིན་ཇི་སྐད་ནང་ཇསཊ་ལབ་ར། ཇསཊ་ཟེར་དུས་ད་ཁོ་དེ་རང་རེད་ཟེར་ཡག་ཡོད་ར། ད་དེ་ལ་འོང་དུས་འདི་ལ་ཙམ་ཟེར་བའི་ཚིག་དེ་ག་རེ་བཀག་ཡོད་རེད་ཟེར་ན། རང་ངོས་ནས་གྲུབ་པའི་འཁོར་བ་བཀག་ཡོད་རེད། རང་བཞིན་གྲུབ་པའི་འཁོར་བ་བཀག་ཡོད་རེད། བློ་ལ་མ་ལྟོས་པའི་འཁོར་བ་བཀག་ཡོད་རེད་མ་གཏོགས་པ་ལ་འཁོར་བ་བཀག་ཡོད་མ་རེད་ད། ཙམ་ཟེར་བ་དེ་རྒྱ་ས། ག་རེ་ཟེར་ན། བདེན་པར་མེད་ཀྱང་བྱ་བྱེད་ཐིག་ཟེར་ཡ་དོ། བ་ཡ་བཏགས་བྱ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། བྱ་བྱེད། འའོ་མཐའ་ད་ཐིག་ལབ་དོ། བ་ཡ་བཏགས་བྱ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། བྱ་བྱེད། འའོ་མཐའ་ད་ཐིག་རང་བཞིན་གྱིས་མེད་ཀྱང་བྱ་བྱེད་ཐིག་རང་ངོས་ནས་མེད་ཀྱང་བྱ་བྱེད་ཐིག་ལབ་དོ། དེ་ག་ལབ་པ་རེད་ཟེར་ན། བདེན་པར་གྲུབ་པ་ཡོད་མ་རེད། བློ་ལ་མ་ལྟོས་པའི་འཁོར་བ་ཡོད་མ་རེད། བློ་ལ་མ་ལྟོས་པའི་འཁོར་བ་ཡོད་མ་རེད། རང་ངོས་ནས་གྲུབ་པའི་འཁོར་བ་ཡོད་མ་རེད། རང་བཞིན་གྲུབ་པའི་འཁོར་བ་ཡོད་མ་རེད། རང་བཞིན་གྱིས་གྲུབ་པའི་འཁོར་བ་ཡོད་མ་རེད་དེ། ལས་དང་ཉོན་མོངས་དབང་གིས་བྱ་བ་བྱེད། ལས་དང་ཉོན་མོངས་དབང་གིས་བྱ་བ་བྱས་ནས་འཁོར་བ་ལ་སྐྱེ་བའི་གི་བྱ་བ་དེ་བྱེད་ཀྱི་ཡོད་རེད། ལས་དང་ཉོན་མོངས་ཀྱིས་འཁོར་བ་ལ་སྐྱེ་བའི་བྱ་བ་དེ་བྱེད་ཀྱི་ཡོད་རེད། དེ་འཐད་ཀྱི་རེད། དེ་འགྲིག་གི་རེད། འཐད་ཟེར་བ་བྱ་བྱེད་འཐད་ཟེར་དུས་བྱ་བ་ཟེར་བ་དེ་དེ་རེད་བ། བྱ་བྱེད་ཟེར་ལབ་འོང་དུས་གཅིག་རྒྱུ་བྱེད་གཅིག་འབྲས་བུ་དེ་ལ་བྱ་བྱེད་ཟེར་ལབ་རེད་བ། བྱ་བྱེད་ཟེར་ལབ་འོང་དུས་ཨ་ནི་ལས་དང་ཉོན་མོངས་ངེས་ཐོག་ལས་ཉོན་དེ་ད་ཡར་མི་ལ་སྐྱེ་བ་ཡིན་ན་དགེ་བའི་ལས་བསགས། དེ་གིས་བདེ་འགྲོ་ལ་སྐྱེ་གི་རེད། བདེན་པར་མེད་ན་ཡང་དགེ་བའི་ལས་བསགས་ནས་བདེ་འགྲོ་ལ་སྐྱེ་གི་རེད། འཁོར་བ་ལ། བདེན་པར་མེད་ན་ཡང་མི་དགེ་བའི་ལས་བསགས་ནས་ངན་སོང་ལ་སྐྱེ་གི་རེད། དེ་གི་རྒྱུ་དང་འབྲས་བུའི་གི་རྣམ་གཞག་རྒྱུ་དང་འབྲས་བུའི་གི་བྱ་བ་བྱེད་པ་དེ་འཐད་ཀྱི་རེད་ད། དེ་འདྲ་ཡི་དུ་ཡོད་རེད་ད་ཟེར། བདེན་པར་མེད་ན་ཡང་བྱ་བྱེད་དེ་མེད་ལབ་ཡ་ཡོད་མ་རེད་ད། བྱ་བྱེད་དེ་མེད་ལབ་ན་ཨ་ནི་འདི་ཁྱེད་དང་ལོང་འགྲོ་ངེད་ཚོ་སྐུ་ཞབས་ཆོས་ལྡན་རིན་པོ་ཆེ་དེ་གལ་ཆེན་པོ་དཔེ་གསུངས་རེད། ག་རེ་སྐྱིད་ཐོ་བྲག་ཁ་ཐོག་ལ་ཚིག་ཅིག་ཡོད་རེད། ག་རེ་རེད། ད་ལྟ་ང་ཚིག་དེ་ཤོ་ལོ་ཀ་དེ་དབུ་མ་བདེན་གཉིས་ཀྱི་ཚིག་ཅིག་ཡོད་རེད། དེའི་ཚིག་དེ་དྲན་མ་སོང་། དེའི་སྐབས་ཐོག་ལ་རིན་པོ་ཆེ་ཚིག་འགྲེལ་དེ་འདྲ་ཞིག་བསྐྱོན་སོང་། བདེན་པར་མེད་པ་དེ་རྟོགས་ཡོང་དུས་ཆད་མཐའ་ལྷུང་ཡག་གི་དཔེ་ཉེན་ཁ་ཡོད་རེད། བདེན་པ་མེད་པ་དེ་རྟོགས་འོང་དུས་ཆད་མཐའ་ལྷུང་ཡག་དཔེ་ཉམས་པོ་ཉེན་ཁ་ཡོད་རེད། ད་རིན་པོ་ཆེ་གི་ཉམས་མྱོང་དེ་ནི་ཕལ་ཆེར་བཟུང་ཐུབ་རེད། ད་59རྒྱ་མི་སླེབས་ཏེ་བཟུང་སྟེ་85ས་ཟེར་རྒྱ་གར་ལ་ཕེབས་འོང་གི་རེད། དེ་བར་དུ་མཚམས་ཞོག་རེད། ད་དགེ་བཤེས་ལྷ་རམས་གཏོང་ས་སླེབས་བསྡད་ཡོད་རེད། དང་པོ་59འི་སྐབས་ལ་བོད་ས་ཤོར་བའི་སྐབས་ལ་དགེ་བཤེས་ལྷ་རམས་གཏོང་ས་ཆགས་བསྡད་ཡོད་རེད། དགེ་བཤེས་ལྷ་རམས་གཏོང་ས་སླེབས་ནས་སྐུ་ཞབས་ཆོས་ལྡན་རིན་པོ་ཆེ་དགེ་རྒན་རྒན་བློ་བཟང་དབང་ཕྱུག་ཟེར་ཡ་ཅིག་ཡོད་རེད། འདི་སྐབས་དེ་དུས་ལ་མཁན་པོ་ཕལ་ཆེར་ཡིན་ས་རེད། ཨ་ནི་རྒན་གྱི་དགེ་ཕྲུག་རེད་དོ། ཁ་ཐུག་ལྷ་རམས་གཏོང་བཅུག་མི་འདུག་ད་ལོ་གཏོང་མ་བཅུག་རེད་ཅེས། གཏོང་བཅུག་མིན། འཛིན་གྲྭ་བཀག་ཡག་དང་ང་ཚོ་ལོ་གཅིག་ཙམ་གཉིས་ཙམ་ད་ག་ས་བསྡད་ཡག་དང་འཛིན་གྲྭ་དེ་འདྲའི་ལོ་གཅིག་བཞག་དང་ག་རེ་ཟེར་ན། དགའ་ལྡན་དང་སེ་ར་འབྲས་སྤུངས་དེ་འདྲའི་ད་དགེ་བཤེས་ལྷ་རམས་གཏོང་མཁན་ནང་ལ་ཨང་གི་དང་པོ་དེ་ལ་ཡང་སྐད་གྲགས་ཞེ་པོ་འགྲོ་གི་ཡོད་ར། སྐུ་ཞབས་ཆོས་ལྡན་དེ་དཔེ་ཆ་སྐད་གྲགས་ཆེན་པོ་ཞེ་པོ་རེད་དོ། གདན་ས་ལ་སྐབས་དེ་དུས་ཨ་ནི་བླ་མ་ནི་བླ་མ་རེད། དཔེ་ཆ་སྐད་གྲགས་ཆེན་པོ་ཞེ་པོ་རེད་དོ། ཨང་གི་དང་པོ་ལྷ་རམས་ཨང་གི་དང་པོ་རག་དགོས་ཡོད་ཟེར་ནས་ཨ་ནི་དགེ་བཤེས་དེ་གཏོང་ཡག་བཀག་ཤག་དོ། དགེ་བཤེས་གཏོང་ཡག་བཀག་དུས་དེའི་ལོ་ལ་རྒྱ་མི་སླེབས་བྱས་ནས་དགོན་པ་བསྐྱར་གསོ་གཏོང་འགྲོ། དེ་ནི་59འི་ལོ་ལ་བོད་གང་ག་དེ་ལ་དེ་མེད་པ་ཆགས་འགྲོ། དགེ་བཤེས་གཏོང་ས་མ་རག་རེད། སྐུ་ཞབས་ཆོས་ལྡན་རིན་པོ་ཆེ་དགེ་བཤེས་གཏོང་ས་མ་རག་རེད། དགེ་བཤེས་གཏོང་བའི་གི་སྐབས་མཚམས་སླེབས་དེ་དུས་རྒན་གྱིས་ལྷ་རམས་ཨང་གི་དང་པོ་རག་དགོས་ཡོད་ཟེར་ནས་འདིའི་ལོ་ལ་དགེ་བཤེས་གཏོང་མ་བཅུག་རེད། ལོ་རྗེས་མ་ནི་རྒྱ་མི་གིས་དགོན་པ་བསྐྱར་གསོ་མེད་པ་བཟོས་ཟེར། གང་ག་བྲོས་ཚར་རྒྱ་གར་ལ། ད་དེ་ནས་རིན་པོ་ཆེ་ཕ་གི་ལ་བཞུགས་དེ་དུས་ ཚུར་ཕེབས་ཡོད་མ་རེད། ཨ་ནི་ད་ནད་པ་ཡིན་ཟེར། ཨ་ནི་རྦད་དེ་ངག་བཅད་བྱས། དེ་ནས་ལ་སོང་དང་མཚམས་ཀྱི་བཞུགས་བསྡད་དུས་ཕལ་ཆེར་84 85་དེ་འདྲའི་ཅིག་ལ་ཕེབས་ཡོད་ཀྱི་རེད། དེ་བར་དུ་ལ་མཚམས་བཞུགས་དེ་རེད་བོད་ལ། དེ་ནས་84 85་སླེབས་འོང་དུས་རྒྱ་གར་ལ་ཡོང་ཆོག་པ་ཏོག་ཙམ་སུ་གུ་ཡངས་ཆགས་རོགས། དེ་དུས་རྒྱ་གར་ལ་ཚུར་ཕེབས་རེད། དེ་བར་དུ་ལ་ངག་བཅད་གནང་བཞུགས་དེ་རེད། སྒོམ་བརྒྱབ་ནས་བཞུགས་དེ་རེད། ད་དཔེ་ཆ་མཁས་པ་ནི་མཁས་པ་དེ་འདྲ་ཅིག་རེད། ཨ་ནི་ཉམས་ལེན་པ་ནི་ཉམས་ལེན་པ་དེ་འདྲ་ཅིག་རེད། ཨ་ནི་ཚུར་ལ་ཕེབས་ཚར་དུས་ད་སེ་ར་དགོན་པ་ལ་སྐད་གྲགས་ཞེ་པོ་ཅིག་འདུག་ད་སྐུ་ཞབས་ཆོས་ལྡན་རིན་པོ་ཆེ་ཕེབས་ཤག་ད་དགེ་བཤེས་1000་ཡོད་རེད། ད་ང་ཚོ་རྟགས་གསལ་གཏོང་ཡག་དེ་ཚོ་གྲ་སྒྲིག་ཡག་པོ་ཅིག་བཟོ་དགོས་རེད། གྲ་སྒྲིག་མ་བཟོས་ན་ད་སྐུ་ཞབས་ཆོས་ལྡན་རིན་པོ་ཆེ་ཟེར་ཡག་སྔོན་མ་བོད་ས་མ་ཤོར་བའི་སྐབས་ལ་མཁས་པ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ད་འདི་ལ་ང་ཚོ་རྟགས་གསལ་ཡག་པོ་ཅིག་མ་གཏོང་ན། ཨ་ནི་བླ་མ་སེམས་ཕམ་འགྲོ་རེད། ང་ཚོ་བཙན་བྱོལ་ནང་ལོགས་ཀྱི་སློབ་སྦྱོང་བྱས་ནས་ཡུན་རིང་པོ་ཅིག་ཞེ་པོ་བྱས་བསྡད་པའི་སྐད་ཆ་རེད་དེ། དེ་རིང་རྟགས་གསལ་ཆོ་མེད་ཆོ་རྐྱང་རྐྱང་གཏོང་བསྡད་ཡོད་ན་ད་ཆོ་ཞེ་དྲག་བྱུང་མི་འདུག་བསམ་བསམ་འདྲ་བོ་གང་འགྲོ་རེད། ད་ང་ཚོ་གྲ་སྒྲིག་ཞེ་པོ་ཅིག་བྱེད་དགོས་རེད། ད་དེ་རྟགས་གསལ་ཡག་པོ་གཏོང་དགོས་རེད་ཟེར་ནས་ཞེ་པོ་གྲ་སྒྲིག་བཟོ་འདུག་བཟོ་འདུག་ད་དེ་སེ་ར་ལ་གྲ་སྒྲིག་ཞེ་པོ་ཅིག་བཟོ་ནས་རྟགས་གསལ་ཞེ་པོ་ཅིག་སྐུ་ཞབས་སྤྱིར་བཏང་གི་དགེ་བཤེས་ལྷ་རམས་གཏོང་ཡོད་མ་རེད། དགེ་བཤེས་ལྷ་རམས་གཏོང་ཡོད་མ་རེད། དགེ་བཤེས་ལྷ་རམས་མ་གཏོང་། ཨ་ནི་དགེ་བཤེས་ཆུང་ཁག་ཅིག་གཏོང་རེད། དགེ་བཤེས་ཆུང་ཁག་ཅིག་ལ་དགེ་བཤེས་ཆུང་ཁག་གཏོང་། ཨ་ནི་ཡིན་ནའི་ལས་གྲ་སྒྲིག་ཞེ་པོ་ཅིག་ད་ལན་གཅིག་རྒྱག་ཡོད་མ་རེད། ལན་ཚད་ཅིག་རྒྱག་མི་འདུག་ཨ་ནི་དེ་ནས་མ་དེ་ཕེབས་ས། ཨ་ནི་སྐུ་ཞབས་ཡིས་དེ་འདྲས་གསུངས་རེད། དགེ་བཤེས་དང་དེ་འདྲའི་དམ་བཅའ་བཞག་པའི་སྐབས་ལ་ཁྱོད་རང་ཚོ་སྐད་གྲགས་བཅུག་ཡག་གི་ཆེད་དུ་དགེ་བཤེས་གཏོང་ཡག་ཡོད་མ་རེད་ད། སྐད་གྲགས་བཅུག་ཡག་གི་ཆེད་དུ་ལན་རྒྱག་ཡག་ཡོད་མ་རེད་ད། སྔོན་མ་བསྟན་དར་ལྷ་རམས་པ་ཟེར་ཡག་གི་སོག་པོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་བྱུང་རེད། དཔེ་ཆ་ཧ་ལས་པའི་སྐད་གྲགས་ཆེན་པོ་ཞེ་པོ་ཅིག་བྱུང་རེད། དེ་དགེ་བཤེས་གཏོང་བའི་སྐབས་ལ་ཨ་ནི་དགེ་བཤེས་གཏོང་ཡིན་ཟེར་ཡག་ཞུ་ཡོང་དུས། ཀློ་སྡོང་བླ་མ་རིན་པོ་ཆེ། ད་ཀློ་སྡོང་བླ་མ་རིན་པོ་ཆེ་མི་ལ་རས་པ་གཉིས་པ་ཟེར་ལབ་པ་དེ་དགེ་ཕྲུག་རེད་འདུག་དེ་མཇལ་ཁ་ཡག་ཞུས་འདུག་དེ་མཇལ་ཁ་ཞུ་དུས་ད་ང་དགེ་བཤེས་དེ་འདྲའི་སྐད་མཚམས་ཆག་སོང་། དམ་བཅའ་བཞག་ཡག་ཡིན་ལབ་འདུག་ད་དགེ་བཤེས་གཏོང་ན་འགྲིག་གི་རེད། ཁྱོད་རང་ལན་གཅིག་རྒྱག་མ་ཡོང་ཟེར་ལབ་འདུག་ད་ལྟ་དེ་བསྟན་དར་ལྷ་རམས་པ་ལ་ཨ་ནི་ལན་གཅིག་རྒྱག་མ་ཡོང་ལབ་འདུག་ད་ཁོ་དཔེ་དང་པོ་དེ་དེ་ཡིན་ས་རོ། ཨ་ནི་མི་དེ་ཚོ་གནས་རྩ་འོ་ས་རོ། ད་བསྟན་དར་ལྷ་རམས་པ་ནམ་རྒྱུན་ཞེ་པོ་ཡོད་འདུག་ད་ལན་རྒྱོབ་ཟེར་ན་གོ་འཇོ་མི་འཇོ་ལབ་རོགས་ཡ། ད་ས་གཏོང་ས་ལ་ད་མི་དེ་ཚོ་གནས་རྩ་ཁོ་བོ་སྤྲོ་ནོ་ཅེས་ལན་ཅིག་བརྒྱབ་བྱས་ནས། དེ་ནས་ད་ལན་ཞེ་པོ་སྐད་གྲགས་ཆེན་པོ་བརྒྱབ་འདུག་སྤྱིར་བཏང་དཔེ་ཆ་སྐད་གྲགས་ཆེན་པོ་ཞེ་པོ་རེད་འདུག་ཨ་ནི་སྐད་གྲགས་ཆེན་པོ་ཞེ་པོ་ལན་ཞེ་པོ་སྐད་གྲགས་ཆེན་པོ་བརྒྱབ་འདུག་ཡག་པོ་བརྒྱབ་འདུག་ད་ཡར་སླེབས་ཚར་དུས་ཀློ་སྡོང་བླ་མ་ལ་ཡར་ཞུས་འདུག་ཨ་ནི་ག་འདྲ་བྱས་བྱུང་སོང་ལབ་འདུག་ཨ་ནི་ལན་རྒྱག་དགོས་པ་ཆགས་སོང་། ཨ་ནི་མི་དེ་ཚོ་ལན་མ་བརྒྱབ་འདུག་དེའི་བཅུག་མི་འདུག་གཞན་པ་ལ་རྟགས་གསལ་གཏོང་རོགས་བྱེད་མི་འདུག་ང་ལ་ལན་རྒྱབ་རྐྱང་རྐྱང་ཟེར་ནས་ང་ལ་བཀར་བསྡད་འདུག་ཨ་ནི་ལན་རྒྱག་དགོས་པ་ཆགས་སོང་། ཨ་ནི་དམ་བཅའ་ཨོ་སོ་ཨོ་སོ་བྱུང་སོང་ལབ་འདུག་ད་འགྲིག་རེད་འགྲིག་རེད། ད་ཁྱོད་རང་ད་ཡག་པོ་ཞེ་དྲག་ཅིག་ཡོང་མ་རེད། ད་ཁྱོད་རང་མི་ཚེ་ལ་ཡག་པོ་ཞེ་དྲག་ཡོང་མ་རེད་ཟེར་གསུངས་འདུག་ཨ་ནི་ཁོ་གཞུག་ལ་གྲྭ་པ་ཆགས་ཡོད་མ། གྲྭ་པ་ལོག་ཟེར། བསྟན་དར་ལྷ་རམས་པ་ད་གྲྭ་པ་མ་རེད། གྲྭ་པ་མགྱོགས་སྐྱོང་ཐུབ་ཡོད་མ་རེད་ཁོ། འོ་དེ་འདྲ་རེད། ད་ལྟ་དེ་སྐུ་ཞབས་ཆོས་ལྡན་རིན་པོ་ཆེ་ད་དེ་འདྲ་བྱས་ནས་དགེ་བཤེས་ཆུང་ཁག་ཅིག་གཏོང་རེད། ལན་ཁྱོན་ནས་སྐྱོན་ཡོད་མ་རེད། ཨ་ནི་སྤྱིར་བཏང་གི་གསུང་སྐད་ཆུང་ཆུང་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གཞུག་ལ་ག་ལེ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 ་ཡར་ཆེ་རུ་ཆེ་རུ་འགྲོ་སོང་མ་གཏོགས་ལོ་20་ནང་ཚེ་ངག་བཅད་བྱས་ནས་བཞུགས་འདུག་ར། ཨ་ནི་སྐད་ཆུང་ཆུང་ཞེ་པོ་ཅིག་ཆགས་ཤག་ཀྱེ་ང་ཚོ་དཔེ་ཁྲིད་འགྲོ་དུས་ཁོ་དཔེ་ཁག་པོ་ཡོད་རེད། ཁྲིད་ཁྲིད་ལ་ཡར་འཚང་ཁ་བརྒྱབ་ནས་ཡར་རྒྱུག་ཡག་རེད་མ་གཏོགས་པ་ལ་ཁོ་དཔེ་ཁག་པོ། ཨ་ནི་གཞུག་ལ་གསུང་རྒྱུ་མང་པོ་གནང་མང་པོ་གནང་དུས་ཏིས་ཏིས་སྐད་ཤུགས་ཀྱིས་ཆེ་རུ་ཆེ་རུ་འགྲོ། ཨ་ནི་དེ་རིན་པོ་ཆེ་དེ་གསུངས་འདུག་ད་དེ་ད་ལྟ་བློ་ལ་མ་ལྟོས་པའི་གི་གང་ཟག་འམ་བློ་ལ་མ་ལྟོས་པའི་ཆོས་འམ་རང་ངོས་ནས་གྲུབ་པ་རང་བཞིན་གྱིས་གྲུབ་པ་བཀག་ཚར་ནས། ད་གཅིག་མེད་པ་ཆགས་སོང་བསམ་བསམ་འདྲ་བོ་སེམས་ནང་ལ་དངངས་སྐྲག་སྐྱེ་ཡག་དེ། ཉེན་ཁ་དེ་འདྲ་ཡོད་རེད། ད་དེ་འདྲའི་སྐབས་ལ་ད་ག་གེ་ཅིག་མི་འདུག་བསམ་བསམ་ཆགས་སོང་ན་ཁྱེད་ད་ལོང་འགྲོ་གི་ཡོད་རེད། ད་དེ་ནི་ཁྱེད་ད་ལོང་འགྲོ་གི་ཡོད་རེད། ད་དེ་འགྲིག་ཡོད་མ་རེད། ཨ་ནི་བདེན་པར་མེད་ན་ཡང་ཡོད་དགོས་ཡོད་རེད་ཟེར་ང་ཚོ། ཨ་ནི་མེད་པ་ཡིན་ན་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཡོད་མ་རེད་ཟེར་ནས་འོ་དེ་འདྲ་གསུངས་མྱོང་ཡོད། ད་ད་ལྟ་ཚིག་གི་ཕལ་ཆེར་གྱི་གཞུང་ནང་ལ་སྐྱེས་ཡོད་རེད། ད་དེ་ཁྱོད་ཚོ་ད་ལྟ་སོ་སོ་ལ་ལྟོས་པའི་གི་ད་མི་གང་ག་ལོ་ད་ཆུང་ཆུང་མ་རེད། ད་སོ་སོ་ལ་ལྟོས་པའི་གི་ལོ་ཆུང་སྐབས་ལ་ཏོག་ཙམ་ཏོག་ཙམ་སློབ་སྦྱོང་བྱེད་ཐུབ་ཡ་དེ་ད་གལ་ཆེན་པོ་ཡིན་ས་རེད། ག་རེ་ཟེར་ན་རིག་པ་དེ་བརྟན་པོ་བསྡད་ཡག་གི་ཁྱད་པར་ཞེ་པོ་ཅིག་འདུག་ད་ང་ཚོ་སློབ་སྦྱོང་བྱེད་མྱོང་ཆོག་ཆོག་ཉོ་ར་སྤུ་གུ་སྐབས་ལ་སྦྱོང་བྱ་ཆོག་ད་དཔེ་ཡུན་རིང་པོ་བསྡད་ཀྱི་འདུག་ཨ་ནི་སྔོན་མ་ཡིན་ན་ང་ད་ཏོག་ཙམ་ཨོ་ཙི་རིག་པ་བརྟན་པོ་བྲིས་ཡིན་འཛིན་གྲྭ་ནང་ལོགས་ལ། ཡིན་ན་ད་དེ་ཚོ་ཞེ་དྲག་བསྡད་ཀྱི་མི་འདུག་ད་འགྲོ་འགྲོ་འདུག་ད། འགྲོ་འགྲོ་འདུག་ད། པ་རོ་པ་རོ་ག་རེ་ད་ཅིག་ལག་བྲིས་དུས་ག་རེ་ལག་བྲིས་དུས་བསམ་བསམ་འགྲོ་ཆགས་འགྲོ་ཡ་ཅིག་འདུག་ད། འོ་དེ་བྱེད་དུས་ལོ་ཆུང་ཆུང་སྒང་ལ་ཏིས་སྦྱོང་དགོས་ཡ་ད་ཏིས་སྒོམ་རྒྱབ་ཡ་ཡིན་ན་ཏིས་བྱེད་དགོས་ཡ་ད་གོམས་འདྲིས་བསྟེན་དགོས་ཡ་ད་གལ་ཆེན་པོ་ཡིན་ས་རེད། ད་དྲི་བ་ད་ག་རེ་རེད་འོ་ན་མེད་ན་ད་དྲི་བ་ཅིག་ལ་མང་པོ་འཁྲུངས་ནས་ལབ་སོང་ད། ད་ང་ཚོ་སློབ་ཚན་དུ་འགྲོ་ཡི་སློབ་ཚན་དུ་འགྲོ་འོང་དུས། རོ་ད་ཁྱོད་ཚོ་དྲི་བ་ག་རེ་འདུག་བ་ཡིན་ན་དྲི་བ་མང་སུ་གཏོང་རོགས། ང་ཚོ་བརྗོད་གཞི་དེ་ལ་འགྱུར་བ་ཞེ་པོ་འགྲོ་གི་མ་རེད། ད་ཧ་ལམ་དེ་འདྲ་འདྲ་སུ་མང་འགྲོ་གི་རེད། ད་འདིའི་སྟེང་ནས་ད་འདི་གོ་བ་ལེན་ཡག་གི་སྟེང་ནས་ཡག་པོ་ལྟ་དགོས་རེད་རོ་ང་ཚོ། རྗེས་མ་དཔེ་ཆ་ག་རེ་ལྟ་བ་ཡིན་ན་གོ་ཡ་འོ་ཅོག་ཅིག་ད་འདི་ཁ་ཚོ་སེ་ར་དང་འབྲས་སྤུངས་དེ་ཚོ་ལབ་ཚར་རོ། ད་དཔེ་མཚོན་རོ། ད་ག་འདྲ་རེད་ཟེར་ན་ང་ཚོ་འདི་རོ། ག་ལབ་ཏུ་ཡོད་ཟེར་བ་ཡིན་ན་ང་ཚོ་ལབ་ཡ་གཙོ་བོ་དེ་ཁ་ཚོ། དགག་བྱ་ཟེར་བ་དང་བློ་ཡུལ་ལ་ཤར་ཚུལ་སྐད་ཆ་བཤད་བསྡད་ཡོད། ང་ཚོ་དགག་བྱ་བློ་ཡུལ་ཤར་ཚུལ་སྐད་ཆ་དེ་བཤད་བསྡད་ཡོད། བློ་ལ་ག་འདྲ་ཤར་རེད་ཟེར་བ་ཡིན་ན་ཟེར། ད་སེ་ར་དང་འབྲས་སྤུངས་ཟེར་ལབ་འོང་དུས་དེ་རོ། འདི་གི་503ལ་རེད་དྲན་སོང་ད། རེད་འདུག་ག་ལ། 503ལ་ཕར་བྱས་ན་སེ་ར་དང་འབྲས་སྤུངས་དགོན་པ་ལབ་འོང་དུས་ཨ་ནི་ཁང་པ་དང་མི་དང་ཨེ་འདྲས་ཁྱད་པར་གང་ཡང་མ་བྱས་པ་ལིང་ལིང་གི་བློ་ཡུལ་ལ་ཤར་ཡོང་རེད། དེ་ཤར་འོང་དུས་དགག་བྱ་བློ་ལ་ཤར་ཡོད་རེད་ཟེར་བ་ཅིག་ཁྱད་པར་མ་བྱས་པ། དག་ཤེས་ལབ་འོང་དུས་ང་ཚོ་བའོ་དག་གའོ་དག་ག་ས་དག་ཟེར་དུས་མིང་འདོགས་ས་ཟེར་ལབ་འདུག་ང་ཚོ། འོ་ད་ན་རོ་འོ་ད་ན་རོ་འདོ་ག་ས་འདོགས་ལ་མིང་འདོགས་ཟེར་ལབ་རེད་རོ། ང་ཚོ་སྐུལ་ཚིག་ལ་མིང་ཐོགས་ལབ་རེད་སྐུལ་ཚིག་ལ། ཨ་ནི་འདས་པ་ལ་མིང་བཏགས་ལབ་རེད་རོ། བའོ་བཏགས་ག་བཏགས་བཏགས་ག་ས་བཏགས་ལབ་རོ། འདས་པ་ལ་past tense ལབ་དུས་བའོ་བཏགས་ག་ས་བཏགས་ལབ་རོ། མིང་བཏགས་སོང་ཟེར་ལབ་དུས། ཨ་ནི་ད་ལྟ་བ་ལ་མིང་འདོགས་ཀྱི་འདུག་ཟེར་དུས་འོ་ད་ན་རོ་འདོ་ག་ས་འདོགས་ལབ་རེད་རོ། ད་འདི་མིང་ཕ་ཕྱོགས་དེ་མིང་ཐོགས་ཟེར་ན་ཐ་ན་རོ་ཐོ་ག་ས་ཐོགས་ཡིན་གྱི་ཐོགས་ཡིན། ད་འདི་མ་འོངས་པའི་ཚིག་རེད། གའོ་དག་ག་ས་དག་ཟེར་དུས་མིང་དག་ལབ་རེད། སང་ཉིན་མིང་དག་ཡག་ཡིན་ད་ཟེར་ལབ་རེད། དངོས་གནས་བྱས་ན་སང་ཉིན་མིང་འདོགས་ཡག་ཡིན་ད་ཟེར་ལབ་རོགས། ང་ཚོ་གི་འདོགས་ཟེར་ད་ལྟའི་གི་ཚིག་དེ་བེད་སྤྱོད་གཏོང་བསྡད་ཡོད་རེད་མ་གཏོགས་པ་ལ་དངོས་གནས་བྱས་ན་མ་འོངས་པའི་གི་ཚིག་ལ་བེད་སྤྱོད་གཏོང་དུས་གའོ་དག་ག་ས་དག་ཟེར་ལབ་རེད། ད་དེ་མ་འོངས་པའི་ཚིག་མིང་འདོགས་སའི་གི་གཞི་དེ་ཟེར་ལབ་རེད། ད་མིང་འདོགས་ས་མང་པོ་ཡོད་རོགས། དཔེར་ན་སྤུ་གཅིག་སྐྱེས་ཡོང་བ་ཡིན་ན་སྤུ་དེ་ལ་དང་པོ་མིང་ཡོད་མ་རེད། དེ་ལ་ད་བསྟན་འཛིན་ཟེར་བའི་བཟོ་འདྲ། བཀྲ་ཤིས་ཟེར་བའི་བཟོ་འདྲ། ཚེ་རིང་ཟེར་བའི་བཟོ་འདྲ། མིང་འདོགས་ས་དེ་དེ་སྤུ་དེ་ཆགས་བསྡད་ཡོད་རོགས། འོ་དག་པའི་གི་གཞི་ཟེར་ལབ་གཞི་དག་གཞི། སྣོད་བཅུད་ཚོགས་པའི་གི་སྟེང་དུ་སྣོད་ཟེར་བ་དེ་དེ་རེད་རོ། ང་ཚོ་ཧ་ཡང་གི་སྣོད་ཟེར་བ་སྣོད་ཟེར་བ་དེ་ལ་སྣོད་ཟེར་ལབ་རོ། ང་ཚོ་སྣོད་ཆས་ལབ་རོ། ད་སྣོད་ཆས་བཅུད་ཟེར་བ་དེ་དེའི་ནང་ལོགས་ཁ་ལག་དེ་ལ་བཅུད་ཟེར་ལབ་རེད་རོ། ད་དེ་ང་ཚོ་ཆེ་ས་ལ་སྐད་ཆ་བཤད་འོང་དུས་སྣོད་བཅུད་ཟེར་བ་དེ་ད་ལྟ་དེ་འཁོར་བའི་གི་རི་ར་བ་ཁང་ཁྱིམ་ལ་སོགས་པ་དེ་ཚོ་ད་རི་དང་ཨ་ནི་ཁང་པ་དང་ཨ་ནི་ས་ཆ་དང་དེ་ཚོ་ལ་སྣོད་ལབ་རེད། ང་ཚོ་ལ་བཅུད་ལབ་རེད། དེའི་ནང་ལ་བསྡད་མཁན་རང་ཁང་པའི་ནང་ལ་བསྡད་མཁན་རེད། ཨ་ནི་ཅིག་འཛམ་བུ་གླིང་འདི་ལ་བསྡད་མཁན་རེད། འདི་ཚོ་ལ་སྣོད་བཅུད་ཟེར་ལབ། སྣོད་ཟེར་ལབ་འོང་དུས་ང་ཚོ་ད་སྣོད་ཟེར་བ་དེ་བཅུད་ཟེར་དུས་ང་ཚོ་ཁ་ལག་དེ་ལ་བཅུད་འདུག་བཅུད་མི་འདུག་ཟེར་ལབ་འདུག་ཁོ་ག་རེ་ཟེར་ན་ཁ་ལག་སླེབས་ས་དེ་དེ་ནས་སླེབས་པ་རེད། བླུགས་ས་དེ་སྣོད་བྱས། བླུགས་བྱ་ཆོག་དེ་བཅུད་ཟེར་བ་དེ་འབྲས་དང་གྲོ་དང་དེ་ཚོ་ལ་བཅུད་ག་ནས་འདུག་དང་མི་འདུག་ལབ་རོགས། བཅུད་ཟེར་དུས་ད་ག་རེ་ལབ་དགོས་རེད། ང་ཚོ་ཁ་ལག་དེ་ལ་ཤུགས་བྱེད་ཆོག་སྐད་ཆ་ཅིག་བཤད་འདུག་དེ་ལ་ག་རེ་ལབ་འོང་ན་དབྱིན་ཇི་དེ་ནས། Nutrition ལབ་ཡོང་ནས། Nutrition, nutrition། འོ་ནུ་ཊི་རི་ཤན་ཟེར་ཡ་དེ་དེ་ལབ་པ་རེད། འོ་བཅུད་ཟེར་བ་དེ། ཚོགས་པའི་གི་སྟེང་དུ་ཟེར། ད་ཆ་ཚང་སྟེང་ནས་མིང་བཏགས་དགོས་ཡོད་རེད་ཟེར་བ། སེ་ར་དགོན་པ་ཟེར་ལབ་པ་ན་སེ་ར་དེ་སྣོད་རེད་ཟེར། བཅུད་དེ་དེའི་ནང་ལོགས་གྲྭ་པ་དེ་ཚོ་བཞག་དགོས་ཡོད་རེད་ཟེར་རོ། དེ་ཚོ་ཆ་ཚང་ལ་ཕར་བཏགས་དགོས་རེད། བཏགས་ཀྱི། སྣོད་བཅུད་ཚོགས་པའི་གི་སྟེང་དུ་ཟེར། ད་གང་གི་ཚོགས་པའི་སྟེང་དུ། དེ་དང་རྒྱ་ཆེ་ཆུང་མཉམ་པའི་ཟེར་བ། ད་རྒྱ་ཆེ་ཆུང་ཟེར་ལབ་འོང་དུས། རྒྱ་ཆེ་ཆུང་ག་རེ་སེ་ར་ཟེར་ལབ་དུས་རྒྱ་ཆེ་ཆུང་ག་ཚོད་ལ་ཡོད་རེད་ཟེར་ན། གྲྭ་པ་ལ་ཁྱབ་བསྡད་ཡོད་རེད། རེད་བ། དགོན་པ་ལ་ཁྱབ་བསྡད་ཡོད་རེད། ཁྱབ་པའི་རྒྱུ་མཚན་དེ་ག་རེ་ལབ་ཟེར་ན། འདི་ལབ་འདུག་ཁྱོད་རང་ཚོ་དགོན་པ་དེ་དགོན་པ་ལ་ཕར་འགྲོ་རྗེས། འདི་ག་རེ་ཟེར་ན་སེ་ར་དགོན་པ་རེད། སེ་ར་རེད་ཟེར་ལབ་འདུག་སེ་ར་རེད་ཟེར་ལབ་འདུག་དེ་ས་ཆ་དེ་སེ་ར་གིས་ཁྱབ་བསྡད་འདུག་ས་ཆ་དེ་སེ་ར་གིས་ཁྱབ་བསྡད་འདུག་སེ་ར་ཟེར་བའི་མིང་དེ་ཁྱབ་བསྡད་འདུག་ག་རེ་ཟེར་ན། ཕ་ཇོ་དེ་ག་རེ་ཟེར་ན། སེ་ར་རེད་ཟེར་ལབ་འདུག་ཁོ་སེ་ར་རེད་ཟེར་ལབ་འདུག་ཁྱབ་བསྡད་འདུག་ཨ་ནི་ང་འདྲ་བོ་ཅིག་ཕ་ཇོ་ཀེམ་ཐོབ་པ་ལ་འགྲོ་དེ་ན། འདི་ག་ནས་ཡིན་ན་སེ་ར་རེད་ཟེར་ལབ་འདུག་འདི་སེ་ར་རེད་ཟེར་ལབ་འདུག་ངས་མཐོང་མྱོང་། འདི་སེ་ར་རེད་ཟེར་ལབ་རོགས། འདི་མི་དེ། འོ་དེ་ཅི་འོང་དུས་ཁོ་མི་ལ་ཁྱབ་ཡོད་རེད། ས་ཆ་ལ་ཁྱབ་ཡོད་རེད། ཁང་པ་ལ་ཁྱབ་ཡོད་རེད། གང་ག་ལ་ཁྱབ་བསྡད་ཡོད་རེད་ཟེར་བ། ཁྱབ་ཆེ་ཆུང་མཉམ་པས་ཟེར་ལབ་པ། ད་དེ་ནང་བཞིན་གསལ་རབ་དང་འགྲེང་བུ་ཟེར་སའི་གི་ལིང་ངེ་བ་ཞིག་ཤར་བ་དེ། ད་རོ་ཀོ་ཅིག་ཡང་བློ་ལ་མ་འདོད་པའི་དེ་འདྲའི་ལིང་ལིང་ཅིག་ཤར་བསྡད་འདུག་ན་དེ་གསལ་རབ་དང་འགྲེང་བུ་གི་དགག་བྱ་དེ་བློ་ལ་ཤར་ཡོད་རེད། རོ། གཅིག་པ་རེད་རོ། ཁོ་མིང་ལྗིད་མོ་ཅིག་ལབ་པ་རེད་མ་གཏོགས་པ་ལ་གོང་དེ་ནས་ལབ་ཚར་ཡིན་པ། ང་ཚོ་གང་ཟག་ཟེར་བ་ལིང་ལིང་ཅིག་ཤར་རེད་ལབ་ཡིན་པ། ཕུང་པོ་དང་རྣམ་ཤེས་ཚོགས་པའི་སྟེང་ནས་ལིང་ལིང་ཅིག་ཤར་རེད་ལབ་ཡིན་པ། འོ་དེའི་འགྲོ་སྟངས་དེ་གཅིག་པ་རེད། དེ་གཅིག་གཞན་ཡང་། སྐ་ཅོ་ཟེར་བ་ན། སྐ་ཅོ་ཟེར་བའི་གི་ཚིག་དེ་ཐ་སྙད་དེ། ཁྱོད་ཚོ་ལྟར་ན་ག་རེ་ཡིན་ས་རེད་དྲན་འདུག་ཁོ་ཉོ་སྐ་ཅོ་ཟེར་བ་དེ། ཁྱོད་ཚིག་རང་ཁྱོད་ཚིག་རང་དུ་ཟེར་ཡ་ཡོད་མ་རེད་ད་འདི། འདི་གོང་ནས་གི་མིང་རེད། ཊའི་ཊལ་རེད་དེ། ད་ལྟ་སྐ་ཅོ་ཟེར་དུས། དཀའ་བ་ཅོ་བྱེད་པ་ཟེར་ལ་དཀའ་ལས་ཅོ་རྒྱབ་རེད་ཟེར་ཡ་ཅིག་དཀའ་ལས་ཅོ་རྒྱབ་རེད་ཟེར་ན་ང་ཚོ་གི་ཕ་ཡུལ་ཡིན་ན། གདན་ས་ལ་ལོ་གསུམ་འགྲོ། ཕ་ཡུལ་ལ་མར་ལོག་འགྲོ་ན་མི་དེ་སྐ་ཅོ་ཆགས་རེད། སྐ་ཅོ་ཆགས་ན། ཨ་ནི་མི་ལ་ལོ་50 60་ག་ཚད་དེ་ཡོད་པ་ཡིན་ན། ཁོ་དང་པོ་ནས་གསར་བ་ཡིན། གདན་ས་ལ་ཡར་འགྲོ་ལོ་གསུམ་དེ་མར་སླེབས་འོང་ན། ཁོ་གོ་གནས་མཐོ་ས་རེད། ཁོ་གོང་ལ་བཞག་རེད། གྲལ་གོང་ལ་བཞག་རེད། ཁོ་དཔེ་དེ་མཐོན་པོ་སླེབས་ས་རེད། མ་འོངས་པ་ལ་གདན་ས་ནས་སོང་ཚར་ན་ཁོ་དགོན་པའི་མཁན་པོ་ཆགས་ཡ་ཡོད་རེད། དགོན་པའི་གདན་ས་ལ་སོང་ཆོག་རྒྱུ་ནས་མེད་པ་ཡིན་ན་ཕ་ཡུལ་རོ་དེ་དེ་ཆོ་གྲྭ་པ་དེ་ཚོ་མཁན་པོ་ཆགས་ཡ་ཡོད་རེད་མ་གཏོགས་པ་ལ། གདན་ས་ནས་མར་སླེབས་ཆོག་ཅིག་ཡིན་ན་ཁོང་ཚོ་ལམ་ཁ་ཁོ་རང་ཡོད་མ་རེད། མཁན་པོ་ལམ་ཁ་ཁོ་རང་ཡོད་མ་རེད། གདན་ས་ལ་མར་སླེབས་ཆོག་དེ་ཚོ་གདན་ས་སློབ་ཆོག་དེ་ལ་སླེབས་ཆོག་དེ་ལ་སློབ་ཆོག་ཅིག་མེད་པ་ཡིན་ན་ཁོ་མཁན་པོ་རག་ཡ་ཡོད་རེད། སྐ་ཅོ་རེད་ཟེར་ལ་སྐ་ཅོ། ད་སྐ་ཅོ་ཟེར་བ་དེ་མིང་དེ་ག་རེ་བཞག་པ་རེད་ཟེར་ན། རྗེ་རིན་པོ་ཆེ་སྔོན་མ་སློབ་སྦྱོང་བྱས་བསྡད་པའི་སྐབས་ལ་འདི་འདྲ་བྱས་འདུག་ཕར་ཕྱིན་གཞུང་། ད་མངོན་རྟོགས་རྒྱན་ལྟ་བུ་གཅིག་ལྟ། དེ་ལྟ་ཚར་ནས་གདན་ས་དེ་ཚོ་ལ་དམ་བཅའ་བཞག་ཨ་ནི་ཁོ་རང་གི་ལན་རྒྱབ་འགྲོ་དགོས་འདུག་དེ་འདྲ་གཅིག་བྱས། ཨ་ནི་ཕར་ཕྱིན་ལ་གཅིག་བྱས། དབུ་མ་བྱས། མཛོད་བྱས། འདུལ་བ་བྱས། རྩ་བ་ཤེས་རབ་བྱས། དབུ་མ་འཇུག་པ་བྱས། ད་དེ་མངོན་པ་ཀུན་བཏུས་བྱས། དེ་འདྲའི་གཞུང་10་ལྟ་ཚར། དམ་བཅའ་10་བཞག་ཚར་ན་ཨ་ནི་མི་དེའི་མིང་ལ་སྐ་ཅོ་ཟེར་ལབ། དཀའ་བ་ཅོ་རྒྱག་དཀའ་བ་ཅོ་གཅིག་ཟེར་ཆོག་མི་དེའི་མིང་ལ་སྐ་ཅོ་ཟེར་ལབ། གཞུང་ཆེན་པོ་དེ་འདྲ་10་ལྟ་ཚར། 10་ལྟ་ཚར་ནས་གདན་ས་ཁག་ལ་དམ་བཅའ་བཞག་དམ་བཅའ་བཞག་ཚར་ནས་ཨ་ནི་དེ་ཆགས་ཚར་བ་ཡིན་ན་སྐ་ཅོ་ཟེར་ལབ། ད་ང་ཚོ་ཕ་ཡུལ་ལ་མར་སླེབས་འོང་ཆོག་དེ་ཚོ་སྐ་ཅོ་རྫུན་མ་རེད། ཁ་ཤས་ག་གེ་ཅིག་མ་ཤེས་ཆོག་གདན་ས་ལ་ཡར་འགྲོ་ད་ཟེར། པཱ་ལགས་ཅོ་ཅོ་འདྲ་མར་སླེབས་འོང་མཁན་ཡོད་རེད། ཁོ་སྐ་ཅོ་ཆགས་འགྲོ་རེད། ཁོ་བློ་བཟོ་འགྲོ་ས་དེ་སྐ་ཅོ་ཆགས་འགྲོ། འོ་དེ་སྐ་ཅོ་རོགས་དེ་མ་རེད། དེ་ཡིན་ད་དེ་འདྲ་སླེབས་འོ་དེ་རེད། རྒན་ལགས། རྒན་ལགས། དེ་སྔོན་དེ་གོ་མ་སོང་། དེ་དགག་གཞི་སྣོད་བཅུད་ཚོགས་པའི་སྟེང་དུ་ལབ་ཡ་ཅིག་ར། འོ་འདི་ལ། ད་ལྟ་དེ་ལིང་ངེ་བ་ཞིག་ཤར་འོང་བ་ལབ་དེ་ག་རེ་ག་རེ་གསུང་གོ་རེད། དགག་བྱ་ངོས་འཛིན་གསུང་གོ་ར། དགག་བྱ་ངོས་འཛིན་ལབ་པ་རེད། དཔེར་ན། ཡིན་ནའི་དེ། ཅིག་ལབ། ད་འདི་ཤར་སྟངས་འདི་ང་མགོ་ཚོས་མ་སོང་། ཨ་ལས་ཤར་ཐོག་ཁ་ཚོ་གང་ཟག་ལ་རྒྱག་དུས། ཕུང་པོ་དང་རྣམ་ཤེས་ཚོགས་པའི་གི་སྟེང་དུ་ང་ཟེར་བ་ལིང་ངེ་བ་ཅིག་ཤར་རེད་ལབ་སོང་། ཁོ་རང་གང་ལ་ཕུང་པོ་དང་རྣམ་ཤེས་གང་ལ་ཡང་མ་བརྟེན་པ་ཅིག་བློ་ཡུལ་ལ་ཤར་རེད། དེ་ལ་དངངས་སྐྲག་སྐྱེ་བའི་སྐད་ཆ་ཐོག་ལ་ཤར་རེད་ཟེར་ལབ་སོང་། ནའོ་མ་རེད། ད་ལྟ་འདི་ལ་སེ་ར་དང་སེ་ར་ནང་ལོགས་ཀྱི་གྲྭ་པ་དེ་ཚོ་གསུངས་འདུག་བ། འདི་ལ་སེམས་ལ་ཤར་དུས་ག་འདྲས་ཤར་གྱི་རེད་ལབ་རེད། ང་འདི་གོ་ཚོད་མ་སོང་། གང་ཟག་དེ་བློ་ཡུལ་ལ་ཤར་སོང་དང་པོ། གང་ཟག་ལ་བློ་ཡུལ་ཤར་ཚུལ་དེ་མགོ་ཚོས་སོང་། ཁ་ཚོ་གང་ཟག་གི་སྟེང་དུ་དགག་བྱ་བློ་ཡུལ་ལ་ཤར་ཚུལ་དེ་མགོ་ཚོས་སོང་། འདི་མགོ་ཚོས་སོང་། འོ་ད་དེ་གཅིག་པ་རེད། ད་དེ་ག་ལབ་པ་རེད་ཟེར་ན། སེ་ར་ཟེར་ལབ་ཡོང་དུས། དགོན་པ་དང་གྲྭ་པ་ཚོགས་པའི་གི་སྟེང་ན་སེ་ར་དང་འབྲས་སྤུངས་ཟེར་ལིང་ངེ་བ་ཅིག་གང་ལ་མ་བརྟེན་པའི་གི་གང་ཟག་ལ་ཡང་མ་བརྟེན་པ། ཨ་ནི་གང་ས་ཆ་ལ་ཡང་མ་བརྟེན་པ་སེ་ར་ཟེར་དེ་འདྲ་ཅིག་ལིང་ངེ་བ་ཅིག་ཤར་འོང་རེད། དེ་ཨ་ནི་དགག་བྱ་བློ་ཡུལ་ལ་ཤར་ཡོང་གི་ཡོད་རེད། སྤྱིར་བཏང་སེ་ར་ཟེར་ལབ་དུས། གང་ཟག་ལ་བཏགས་དགོས་ཡོད་རེད། ས་ཆ་ལ་བཏགས་དགོས་ཡོད་རེད། མིང་འདོགས་ས་དེ་དེ་ཚོ་ལ་བརྟེན་ནས་བཏགས་ཡོད་རེད། དེ་ཚོ་གང་ལ་མ་བརྟེན་པ་སེ་ར་ཟེར་གྱི་ཡོད་མ་རེད་ཟེར། དེ་འདྲའི་བློ་ལ་ཤར་འདུག་ན། ད་དགག་བྱ་བློ་ངོས་དེ་ཤར་དུས་དེ་འདྲའི་ཤར་དགོས་རེད་ཟེར། སེ་ར་ཟེར་མིང་བཏགས་དུས་ངེད་ཚོ་ས་ཆ་ལ་བརྟེན་ནས་སེ་ར་དགོན་པ་ཟེར་མིང་བཏགས་ཡོད་རེད་ཟེར། ཨ་ནི་དེའི་གི་ནང་ལོགས་ཀྱི་གྲྭ་པ་ལ་བརྟེན་ནས་སེ་ར་དགོན་པ་ཟེར་མིང་བཏགས་ཡོད་རེད་ཟེར། དེ་ཚོ་གང་ལ་ཡང་མ་བརྟེན་པ་སེ་ར་དགོན་པ་ཟེར་ད་ག་སོ་བློ་ལ་ཅིག་ཤར་འདུག་ན། ཨ་ནི་དགག་བྱ་དེ་བློ་ཡུལ་དུ་ཤར་ཚུལ་དེ་སླེབས་ཡོད་རེད་ཟེར། ཨ་ནི། གཅིག་པ་རེད། རིག་པ་སྐྱེ་དེ་ད་ལྟ་གང་ཟག་ཟེར་བ་དེ་གཅིག་པ་གཅིག་རྐྱང་རེད་འགྲོ་སྟངས། ཨ་ནི་ལགས་ལགས། ཤར་འོང་བ་ནས་ཟེར་ལ་འོང་བ་ཟེར་བ་དེ་ཤར་ཡོང་བ་ནས་ཟེར་འོང་བ་ཟེར་བ་དེ་ཡོང་བ་ཟེར་བ་དེ་གཅིག་པ་རེད་རོ། དེ་ལུང་པ་མང་པོ་ཅིག་གི་འོང་འོང་ལ་ངེད་ཚོ་ཕ་ཡུལ་ན་འོང་ཟེར་བ་དེ་ལ་རེད་མ་གཏོགས་ཡང་ཟེར་བའི་གི་ཚིག་དེ་བེད་སྤྱོད་གཏོང་མ་རེད། ཤར་འོང་བ་ནས་ཟེར་ཤར་ཡོང་བ་ནས་ཟེར་བ་གཅིག་པ་རེད། གཞན་ཡང་བཀའ་ཆོས་ཟེར་བ་ད་བཀའ་ཆོས་གཅིག་པ་རེད། བཀའ་ཆོས་ཟེར་གྱི་ལ་འོང་དུས། བཀའ་ཆོས་ལུས་སེམས་ཚོགས་པ་ཙམ་དེ་ལ་དག་བཤེར་བྱས་ནས་གཞན་གང་ལ་ཡང་མ་གཏོགས་པའི་ལིང་ངེ་བ་ཞིག་ཤར་འོང་བ་ཤར་ཡོང་འདུག་ན་བཀའ་ཆོས་དེ་བཀའ་ཆོས་ཀྱི་སྟེང་ནས་དགག་བྱ་དེ་ཤར་བསྡད་ཡོད་རེད། བཀའ་ཆོས་ཟེར་ལ་འོང་དུས་གཞུང་བཀའ་པོད་ལྔ་དང་གཞུང་ཆེན་10་བྱུང་བ་ལ་བརྟེན་ནས་བཀའ་ཆོས་ཟེར་མིང་བཏགས་དགོས་ཡོད་རེད། དེ་ལ་བརྟེན་ནས་མིང་བཏགས་དགོས་ཡོད་རེད། དེ་འདྲའི་གང་ཡང་མ་ཡིན་པ་བཀའ་ཆོས་ལ་ཡོང་དུས་ད་ག་ས་ལིང་ལིང་གི་བློ་ལ་ཤར་ཡོང་འདུག་ན་འོ་དེ་དགག་བྱའི་གི་ཤར་ཚུལ་རེད། དེ་ཚོ་གཅིག་པ་རེད། རིགས་པའི་འགྲོ་སྟངས། རེད་སོ། དེ་ཐ་སྙད་དེ་ཏིས་ཤིག་བློ་ལ་སླེབས་ཁག་པོ་འདུག་ནམ་རྒྱུན་གོམས་པ་མེད་ནི་ཡིན་ན་ག་རེ་ཡིན་ན། གོམས་པ་ཡོད་དྲགས་ཡིན་གྱི་རེད། ད་དེའི་འོག་དེ། མདོར་ན་ད་anyways ལབ་རོ། ཀེའུ་ཚང་འཇམ་དབྱངས་སྨོན་ལམ་གྱིས། ད་དེ་དཔེ་ཆ་འབྲི་མཁན་གྱི་རེད་འདུག་ཀེའུ་ཚང་ཟེར་ཡ་གྱི་དེ་རང་ཡིན་ན་མིན་ན་ས་ཀ་བཏགས་སྐ་འགྲེང་བུ་སྐེ་ད་སྐེ་ཟེར་འདུག་ཀེའུ་ཚང་འཇམ་དབྱངས་སྨོན་ལམ་ཟེར་བ་དེ་དཔེ་ཆ་གྱི་བྲིས་ཡོད་ས་ར། དེ་དཔེ་ཆའི་ནང་ལ། ཀེའུ་ཚང་ཟེར་ཡ་གྱི་དཔེ་ཆ་མང་པོ་བྲིས་བཞག་ཆོག་བླ་མ་གྱི་ཡོད་རེད། དེའི་བྲིས་ཆོག་མ་ཡིན་པ་ད་འཇམ་དབྱངས་སྨོན་ལམ་ཟེར་དཔེ་ཆ་གཞན་འགའ་བྲིས་མཁན་གྱི་ཡིན་ས་རེད། དེ་གི་ག་བྲིས་འདུག་ཟེར་ན་འཇམ་དབྱངས་སྨོན་ལམ་ཟེར་བ་མི་དེའི་གསུངས་པ་ཞིག་ཟེར་དེ་དེ་འདྲས་ཀྱི་གསུངས་ཤག་ཟེར་དཔེ་ཆ་དེའི་ནང་ལོགས་ལ། ཆོས་གང་དང་གང་ལའང་དེ་དང་དེ་ཞེས་ཟེར་ས་རེད་བ། ཆོས་ག་རེ་དང་ག་རེ་ཡིན་པ་ཡིན་ན་དེ་དང་དེ་ཟེར་མིང་འདོགས་ས་ཅིག་ཡོད་རེད་བ། དཔེར་ན། བུ་ཡིན་ན་ཨ་ནི་ཁོ་བུ་ཟེར་མིང་བཏགས་འོང་དུས་ད་དཔེར་ན་སྤུ་གུ་ཡོད་ན་དེ་ལ་བཀྲ་ཤིས་ཟེར་ལབ་འོང་དུས་མིང་བཏགས་ས་སྤུ་གུ་དགོས་ཀྱི་ཡོད་རེད་བ། ཨ་ནི་སྤུ་གུ་ཡིན་ན་ཚེ་རིང་ཟེར་ལབ་འོང་དུས་ཁོ་མིང་བཏགས་ས་ཅིག་དགོས་ཀྱི་ཡོད་རེད་བ། འོ། དེ་དང་དེ་ཟེར་མིང་འདོགས་ས་ཟེར་ས་དེ་གདགས་གཞི་དང་རྒྱ་ཆེ་ཆུང་མཉམ་པ་ཞིག་ཡོད་སྟེང་ནས་འཆར་འོང་བ་དེ་ཉིད་རིགས་པའི་དགག་བྱ་མཐར་ཐུག་ཡིན་ཅིང་རེད་བ། ད་ག་རེ་ཟེར་ན་འདི་འདྲས་ལབ་པ། དཔེར་ན། སེ་ར་ཟེར་ལབ་འོང་དུས། གྲྭ་པ་ལ་བློ་ཡུལ་ལ་ཤར་རེད་རོ། སེ་ར་ཟེར་ལབ་འོང་དུས་ས་སྐྱ་ལ་བློ་ཡུལ་ཤར་རེད་རོ། རྒྱ་ཆེ་ཆུང་གཅིག་པ་གཅིག་རྐྱང་རོ། གང་ག་སེ་ར་ཟེར་ལབ་དུས་སྐྱེ་ཐོག་གྲྭ་པ་ལ་གོ་གི་རེད་གོ། ད་དེ་ཡང་སེ་ར་ཟེར་ལབ་འོང་དུས། གྲྭ་པ་ལ་མ་བརྟེན་པ་ད་ག་ས་སེ་ར་ཟེར་བློ་ཡུལ་ལ་ཅིག་ཤར་ཡོང་འདུག་ན། མི་དེ་ལ་བརྟེན་ནས་སེ་ར་ཟེར་ལིང་ལིང་གི་བློ་ཡུལ་ལ་ཤར་ཡོང་འདུག་ན་དགག་བྱ་བློ་ཡུལ་ཤར་ཚུལ་རེད། སེ་ར་ཟེར་ལབ་འོང་དུས་ས་སྐྱ་ལ་བརྟེན་ནས་བཏགས་པ་མ་ཡིན་པ་སེ་ར་ཟེར་ད་ག་ས་ལིང་ལིང་ལ་ཅིག་བློ་ཡུལ་ལ་ཤར་ཡོང་འདུག་ན་དགག་བྱ་བློ་ཡུལ་ལ་ཤར་ཚུལ་རེད། དེ་དགག་བྱ་དེར་རིགས་པའི་དགག་བྱ་གཙོ་བོ་དེ་ཆགས་བསྡད་ཡོད་རེད། རོ། ད་མི་ཟེར་ན་འདྲ་བ་ཕྱུགས་ཟེར་ན་འདྲ་གང་ག་རེད་བ་རོ། འདི་བ་ཕྱུགས་རེད་ཟེར་ལབ་འོང་དུས། བཏགས་སའི་གི་བ་ཕྱུགས་དེ་ལ་མ་བརྟེན་པའི་གི་བ་ཕྱུགས་ཟེར་བ་ཅིག་ལིང་ལིང་ལ་བློ་ཡུལ་ལ་ཤར་བསྡད་འདུག་ན་ཡིན་ན། ཨ་ནི་དགག་བྱ་བློ་ཡུལ་ལ་ཤར་ཡོད་རེད། དེ་བཀག་དགོས་ཡོད་རེད་ད། བ་ཕྱུགས་ཟེར་ལབ་འོང་དུས་བ་ཕྱུགས་ཀྱི་ཕུང་པོ་ལ་བརྟེན་ནས་མིང་བཏགས་ཡོད་རེད། དེ་ལ་བརྟེན་བསྡད་ཡོད་རེད། བློ་ལ་བརྟེན་བསྡད་ཡོད་རེད། ཕུང་པོ་ལ་བརྟེན་བསྡད་ཡོད་རེད། བ་ཕྱུགས་ལབ་འོང་དུས་འདོགས་བྱེད་ཀྱི་སྒྲ་དེ་ལ་བརྟེན་བསྡད་ཡོད་རེད། བ་ཕྱུགས་ཟེར་བའི་སྒྲ་དེ་རེད་བ་ཡ། ཨ་ནི་བ་ཕྱུགས་ཀྱི་གཟུགས་པོ་ལ་བརྟེན་བསྡད་ཡོད་རེད། བ་ཕྱུགས་གཟུགས་པོ་མེད་པ་ཡིན་ན་བ་ཕྱུགས་ཟེར་བའི་མིང་འདོགས་ས་ཁོ་རང་ཡོད་མ་རེད། འདོགས་མཁན་མི་དེ་མེད་པ་ཡིན་ན་བ་ཕྱུགས་ཟེར་བའི་མིང་དེ་བཏགས་ཐུབ་མ་རེད། ཨ་ནི་འདི་གི་འདོགས་མཁན་མི་དེའི་བསམ་བློ་དེ་མེད་པ་ཡིན་ན་བ་ཕྱུགས་ཟེར་མིང་བཏགས་ཐུབ་མ་རེད། དེ་ཚོ་གང་ག་ལ་བརྟེན་ནས་བ་ཕྱུགས་ཟེར་བ་དེ་མིང་དེ་བཏགས་ཡོད་རེད། བ་ཕྱུགས་ཟེར་བ་དེ་རྟོག་པས་བཏགས་ཙམ་རེད། རྟོག་པས་བཏགས་ཙམ་ཡིན་པའི་རྒྱུ་མཚན་དེ་བ་ཕྱུགས་ཀྱི་གཟུགས་པོ་དེ་ལ་བརྟེན་དགོས་འདུག་ཚུར་ཕྱོགས་ཀྱི་འདོགས་བྱེད་ཀྱི་བློ་དེ་ལ་བརྟེན་དགོས་འདུག་འདོགས་མཁན་མི་དེའི་བསམ་བློ་དེ་ལ་བརྟེན་དགོས་འདུག་དེ་ཚོ་ལ་བརྟེན་ནས་བ་ཕྱུགས་ཟེར་བ་ཅིག་གྲུབ་ཤག་འདོགས་མཁན་གྱི་མི་ཅིག་མེད་པ་ཡིན་ན། འདོགས་མཁན་གྱི་མི་ཅིག་མེད་པ་ཡིན་ན། ཁོ་བ་ཕྱུགས་ཆགས་མ་རེད་བ། བ་ཕྱུགས་དེ་རུ་རྐང་པ་བཞི་ས་ལ་བཙུགས་བསྡད་མཁན་བྱུང་ན་ཁོ་བ་ཕྱུགས་ཆགས་མ་རེད་བ། ཁོ་བ་ཕྱུགས་ཆགས་མ་རེད་བ། ཆགས་མ་རེད་བ། ཁོའི་མིང་ལ་ག་རེ་འདོགས་མཁན་ཅིག་མེད་པ་ན། འདི་ལ་རྐང་པ་བཞི་བཙུགས་ནས་བཟོ་ལྟ་འདི་འདྲ་ཡོད་ཀྱོག་དེ་ལ་བ་ཕྱུགས་ལབ་དགོས་རེད་ད་ཟེར་མིང་འདོགས་མཁན་ཅིག་མེད་པ་ཡིན་ན་ཁོ་བ་ཕྱུགས་ཆགས་ཡ་ཡོད་མ་རེད། ཅ་ལག་གསར་པ་དེ་ཚོ་དེ་འདྲ་མ་རེད། ང་ཚོ་དེ་རིང་ཅ་ལག་གསར་པ་ཅིག་བཟོས་བྱས་ནས་ཅ་ལག་གསར་པ་བཟོས་ཟེར་དུས་ཁོ་རང་ཚོ་མིང་ཅིག་བྲིས་འདུག་ཨ་ནི་ཉི་མ་དེ་ནས་སླེབས་ནས་དེ་ཅ་ལག་དེ་ལ་མིང་དེ་ཆགས་རོགས་ད་ཁོ། ད་ལྟ་ངེད་ཚོ་འདི་ཡིན་པ་ཡིན་ན། ཀུ་ཤུ་རྟགས་ཅན་གྱི་ཁ་པར་ཡིན་པ་ཡིན་ན་དང་པོ་ཅིག་བཟོས་བྱས་དེའི་མགོ་ལ་ཀུ་ཤུ་ཅིག་སྦྱར་བྱས་ཨ་ནི་དེའི་མགོ་ལ་ཨེ་པོལ་ལབ་ཡིན་ད་ཟེར་ལབ་འོང་དུས་ཉི་མ་དེ་ནས་ལ་བཟོ་དུས་དེའི་རིང་ཆ་ཚང་ཨེ་པོལ་ཆགས་རོགས་ཁོ། མི་དེ་གིས་བཏགས་རོགས། ཁོ་མ་བཏགས་ན་ཁོ་ཨེ་པོལ་ཆགས་ཡ་ཡོད་མ་རེད་བ། ཆགས་ཡ་ཡོད་མ་རེད། ད་ཁོ་ཁོ་རང་ལྕགས་ལེབ་ལེབ་འདྲ་བོ་ཅིག་ག་རེ་ཟེར་ན་ལག་པ་ལ་རྩེ་ཡ་ཅིག་ཡོད་རེད། ཁོ་ཨེ་པོལ་ཆགས་ཡ་ཡོད་མ་རེད། འོ་འདི། དེ་འདྲའི་གི་བློ་ལ་མ་བལྟས་པ་ཀྱི་ལིང་ལིང་གི་ཨེ་པོར་གྱི་ཤར་ཡོང་འདུག་ན། ད་དེ་དགག་བྱ་རེད། དེ་བཀག་དགོས་ཡོད་རེད། འོ་དེ་ཅི་རོ། འདི་འདྲའི་ཤ་རེ་ཅིག་ཡོད་རེད་རྒན་ལགས། ང་ཚོ་བ་ཕྱུགས་ལ་ལམ་སང་བ་ཕྱུགས་ཁོ་རང་གཟུགས་པོ་དེ་མཐོང་དགོས་རེད་མ་གཞི། བ་ཕྱུགས་ལ་ལིང་ལིང་གཟུགས་པོ་མེད་པ་ཅིག་མཐོང་ཡ་ཡོད་མ་རེད། དེ་འདྲའི་ཤར་མཁན་ཡོད་རེད། དེ་ང་ཚོ་བ་ཕྱུགས་བློ་ཡུལ་ལ་ཤར་འོང་དུས། བློ་ཡིས་བཏགས་པ་དེ་ཁྱོན་ནས་ཤར་ཡོད་མ་རེད། ལིང་ལིང་གི་ཤར་དུ་ཡོད་རེད། ད་བ་ཕྱུགས་ལ་ད་ལམ་སང་ད་ང་ཚོ་ངའི་ཕོན་ལ་ན་ཨེ་པལ་གི་ཕོན་ལ་ན་ལམ་སང་ངའི་ཕོན་ཨེ་པལ་17ལ་བ་ཅིག་ཨའི་ཕོན་17། ལམ་སང་ངའི་ཨའི་ཕོན་17གི་ཁ་ལོ་རེད། ཨའི་ཕོན་17དེ་མིག་ལ་མཐོང་གི་རེད་མ་གཞི་ངའི་ཨའི་ཕོན་15 14 13དེ་མཐོང་མ་རེད། ད་ང་ཚོ་འདི་ལ་ད་འདི་འོག་དེ་ནས་སླེབས་འདུག་སོ་སོ་སྐྱེ་བོ་ལ་ག་རེ་སྣང་བ་ཡིན་ན་དགག་བྱ་སྣང་དུ་ཡོད་རེད་ཟེར་ལབ་པ་གང་ག་དགག་བྱ་སྣང་བའི་གི་རྒྱུ་མཚན་ག་རེ་ཟེར་ན། ཨེ་པལ་སྣང་འོང་དུས་ཨེ་པལ་ཁོ་རང་ངོས་ནས་གྲུབ་བསྡད་ཆོག་ཅིག་སྣང་ཡོད་རེད་མ་གཏོགས་པ་ལ། ང་ཚོ་མི་གཅིག་གིས་ཨེ་པལ་ཟེར་བཏགས་ཆོག་རེད་བསམ་པའི་བསམ་བློ་དེ་སྐྱེ་འཁོར་མི་འདུག་ཁོ་རང་དང་པོ་ཀམ་པ་ནི་བཟོ་མཁན་དེ་གི་མིང་བཏགས་ཆོག་རེད་བསམ་པའི་བསམ་བློ་སྐྱེ་འཁོར་མི་འདུག་ང་ཚོ་ཨེ་པལ་ཟེར་བཏགས་ཆོག་བློ་ཡུལ་ལ་ཤར་འདུག་དེ་རང་ངོས་ནས་གྲུབ་པ་སྣང་ཡོང་ཡོད་རེད། དགག་བྱ་སྣང་ཡོང་ཡོད་རེད། སྣང་བ་ཙམ་གྱིས་ཆ་ཚང་། ད་སྣང་ཆ་ཚང་མ་དགག་བྱ་རེད། ཆ་ཚང་དགག་བྱ་སྣང་རེད་ཟེར། སོ་སོ་སྐྱེ་བོ་ལ་ཅིག་སྣང་ཚར་བའི་ཆོས་ལ་དགག་བྱ་སྣང་ཡོང་རེད་ཟེར་ལབ། ལགས་ལགས་ལགས། ཡ་དེ་འདྲ་ཞིག་ལབ་ན་དགེ་བཤེས་ལགས། དེ་ད་བདེ་ཆེན་འདི་གི་དྲི་བ་དེ་དང་འདི་གི་དྲི་བ་གཉིས་ཀ་མཉམ་པོ་འདྲ་པོ་ཞིག་སླེབས་ཀྱི་འདུག་ལབ་སྟངས་ཁ་ཁ་མ་འདུག་སྣང་གི་མེད་པ་སྣང་བ་ཤར་གི་མི་འདུག་སྣང་གི་ཡོད་པ་ངས་སྟོན་དགོས། དཔེར་ན་ང་འདི་ཕོར་པ་ཁྱེར་ད་ངས་དཔེ་འདྲ་པོ་བཞག་གི་ད་ཕོར་པ་ཁྱེར་ཏེ་ཕོར་པ་ནང་ལ་ངས་ད་ངས་ནམ་རྒྱུན་ང་དཔེ་བཞག་དུས་ཙམ་པ་ཇ་བོད་ཇ་ལ་དཔེ་མང་པོ་བཞག་གི་ཡོད། འདི་གི་འདུག་ལྟ་དུས་ཙམ་པ་ལ་ད་ཇ་བོད་ཇ་ད་འདི་འཛིན་ད་བོད་རུ་ར་ད་འདི་ག་ཇ་བོད་ཇ་ཡོད་པ་ཅིག་འདུག་ལྟ་དུས་ཙམ་པ་ལ་ང་ཚོས་ལྟ་ཡོང་དུས་ཇ་བོད་ཇ་དེ་ཕོར་པ་ནང་ལ་ཡ་ཕ་གི་ལྷང་ངེ་ཡོད་པ་ཅིག་ཤར་གི་མི་འདུག་པས། ཤར་གི་ཡོད། ཇ་བོད་ཇ་དེ་ཕ་གི་ནང་ལ་ཡོད་པ་ཤར་ཆེར་ཤར་གི་རེད། ཤར་ཐག་ཆོད་ཤར་གི་རེད། འདི་ན་དེ་མེད་ན་ཇ་བོད་ཇ་དེ་རྙེད་ཀྱི་ཁོ་ར་མ་རེད་པ། ང་ཚོ་ཇ་བོད་ཇ་འཚོལ་ག་འགྲོ་དུས་ཙམ་པ་ཇ་བོད་ཇ་དེ་ཕ་གི་རྒྱབ་ཕྱོགས་གང་དུ་ཕོར་པ་ནང་ལ་འདུག་ཟེར་ཇ་བོད་ཇ་ཕོར་ནང་ཕ་གི་ཡོད་པ་ཅིག་སྣང་བ་ཤར་གི་རེད། ང་ཚོ་སེམས་པའི་ནང་ད་གལ་སྲིད་ཡོད་རེད་བསམ་ཕ་གི་ཕོར་པ་ནང་ལ་ཡོད་ན་འཚོལ་དང་། མར་དེ་ལ་ནི་ཇ་བོད་ཇ་ལ་ནི་མ་རེད་པ། ནི་འོ་མ་དེ་ལ་ནི་ཇ་བོད་ཇ་ནི་མ་རེད་པ། ཚྭ་དེ་ནི་མ་རེད་པ། ད་དེ་ཚོ་ཕར་ལེན་ན་ཨ་ནི་ཇ་བོད་ཇ་ག་པར་འགྲོ་ད་ཅི་ཡོད་བསམ་བསམ་སྣང་བ་ཤར་བསྡད་འདུག་པ། འཚོལ་འགྲོ་དུས་རྙེད་མ་སོང་ཨ། བྱས་ཙང་ང་ཚོ་ག་འདི་ཚོ་ཚང་མ་ལ་ལྟད་མོ་ངེས་ཅིག་ཡོད་པའི་བཟོ་འདྲ་སྣང་བ་ཤར་གི་རེད། གཅིག་པ་ཅན་ཨའི་ཕོན་མཐོང་ཡོང་དུས་ཙམ་པ་ལ་ཨའི་ཕོན་དུ་བ་ཅིག་ལ་ལྟ་དང་པགས་པ་དེ་ལ་ཨའི་ཕོན་ལབ་གི་མ་རེད། བེ་ཊི་རི་དེ་ལབ་གི་མ་རེད། འདི་ནང་གི་སེལ་དེ་ཚོ་ལབ་གི་མ་རེད། ཇ་བོད་ཇ་ཨའི་ཕོན་དེ་ག་པར་འགྲོ་འདི་བརླག་འགྲོ་རེད། ཡིན་ན་ང་ཚོ་ཤར་དུས་ཙམ་པ་ཕ་གི་ལ་ཡོད་པའི་བཟོ་འདྲ་ཤར་གི་འདུག་ཅིག་བེ་ཊི་རི་དེ་ཚོ་ཕྱི་ལ་སྟོན་མི་དགོས་འགྲོ་ཅིག་ཡོད་རེད། བ་ཕྱུགས་ལབ་དུས་ཙམ་ཧ་ལམ་མ་སོང་བ་ཕྱུགས་ཀྱི་གཟུགས་པོ་དེའི་སྒང་ལ་ཅིག་ཡོད་པའི་བཟོ་འདྲ་ཅིག་རེད། བ་ཕྱུགས་ཀྱི་གཟུགས་པོ་དེ་ལ་པགས་པ་དེ་ལ་བ་ཕྱུགས་ཟེར་གི་མ་རེད། གློ་བ་ལ་ཟེར་གི་མ་རེད། མཆིན་པ་ལ་ཟེར་གི་མ་རེད། མིག་ལ་བ་ཕྱུགས་ཟེར་གི་མ་རེད། འདི་ཕར་ལེན་དང་བ་ཕྱུགས་ག་པར་འདུག་ད་ཅི་ཕ་གིར་ཡོད་པ་བཟོ་འདྲ་ཅིག་མཐོང་གི་འདུག་དེ་ཚོ་ལ་ལྟད་མོ་དགོས་ཀྱི་ཡོད་པའི་བཟོ་འདྲ་ཤར་གི་ང་ཚོའི་བློ་ལ་ཡོད་རེད། ཆུ་དང་འོ་མ་འདྲེས་པ་ནང་བཞིན་འདྲེས་དེར་ལྟ་ན་ང་ཚོ་གོམས་པ་ཡོད་མ་རེད། ཡོད་ཐག་ཆོད་ཡོད་རེད། འདི་དེ་ཡོད་པ་སྲིད་པ་རེད། ང་ཚོ་འདི་དབུ་མ་ཐལ་འགྱུར་བའི་གི་དགག་བྱ་བདེན་གྲུབ་དབང་ཤེས་ལ་སྣང་ལབ་རྒྱུ་མཚན་གནད་འགག་ཁོ་རང་དེ་རེད་བ། ཕྱི་དོན་ཁས་ལེན་དགོས་ཡ་དེ། དབང་ཤེས་ཀྱི་སྣང་ཡོང་གི་རེད། ད་དེ་མ་སྣང་ཐབས་ཤེས་ཁོ་རང་ཡོད་མ་རེད། ད་སངས་རྒྱས་འཕགས་པ་ཆ་དེ་སངས་རྒྱས་གོ་འཕང་ཅིག་ཐོབ་ཡོད་ན་མ་གཏོགས་ཨ་ནི་ད་སངས་རྒྱས་གོ་འཕང་ཐོབ་དུས་ཙམ་པ་བདེན་པ་གཉིས་ཅིག་ཅར་དུ་སྣང་གི་རེད་ཟེར་གི་བ་རེད། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཀ་ཅིག་ཅར་དུ་ག་ས་ཁོ་གཉིས་ངོ་བོ་གཅིག་རེད། ལོགས་ཀ་ཡོད་མ་རེད། འདི་ཀུན་རྫོབ་བདེན་པ་ཕར་བཞག་དོན་དམ་བདེན་པ་ཚུར་བཞག་ཟེར་ལོགས་ཀ་ཡོད་མ་རེད། ཁོ་གཉིས་ངོ་བོ་གཅིག་རེད་བ། ཅ་ལག་གཅིག་བསྟན་པ་ནང་བཞིན་རེད། ངོ་བོ་གཅིག་རེད་བ། བྱས་ཙང་སངས་རྒྱས་འཕགས་པ་ཆགས་དུས་ཙམ་པ་ལ་བདེན་པ་གཉིས་ཅིག་ཅར་དུ་སྣང་གི་རེད་ཟེར་བ་རེད། དེ་དོན་དམ་བདེན་པ་སྣང་བ་དག་རེད། ཀུན་རྫོབ་བདེན་པ་སྣང་། ཀུན་རྫོབ་བདེན་པ་སྣང་བ་དོན་དམ་བདེན་པ། ང་ཚོ་ལ་དེ་འདྲ་ཡོད་མ་རེད། ཀུན་རྫོབ་བདེན་པ་སྣང་བའི་དུས་ལ་བདེན་པ་སྣང་ཡ་ཁོ་རང་ཡོད་མ་རེད། ག་དུས་ལ་སྣང་གི་མ་རེད། ད་ཁོ་དོན་དམ་བདེན་པ་སྣང་བསྡད་པའི་དུས་ཚོད་ལ་ཀུན་རྫོབ་བདེན་པ་ག་ནམ་ཡང་སྣང་གི་མ་རེད། དེ་གཉིས་ཅིག་ཅར་དུ་སྣང་ཡ་ཁོ་རང་ཡོད་མ་རེད། སེམས་ཅན་གྱི་རྒྱུད་ལ། འོ་དེ་བྱེད་དུས་ཙམ་པ་ད་ཁོ་ཚོ་ཇ་བོད་ཇ་དེ་ང་ཚོ་བསམ་བློ་བཏང་མ་རེད། དེ་འདྲའི་སྐབས་ལ་མང་ཆེ་སྟོང་ཉིད་ལ་བསམ་བློ་བཏང་མཉམ་པར་བཞག་པའི་དུས་མ་རེད་བ། བྱས་སྟོང་ཉིད་མཉམ་པར་བཞག་དུས་མཉམ་བཞག་ཡེ་ཤེས་ལ་ཨ་ནི་ཀུན་རྫོབ་ཀྱི་སྣང་བ་ནུབ་ཟེར་རྒྱུ་མཚན་ག་རེ་ཟེར་ན་དེ་དོན་དམ་བདེན་པ་དེ་སྣང་བའི་དུས་དེ་ཡིན་པ་ཡིན་ཙང་འདི་གི་དུས་ཚོད་དེ་ཡིན་ཙང་ཀུན་རྫོབ་བདེན་པ་སྣང་ཡ་ཁོ་རང་ཡོད་མ་རེད། སྣང་གི་མེད་པ་ཙང་ཀུན་རྫོབ་ཀྱི་སྣང་བ་ཚང་མ་ནུབ་པ་རེད་ཟེར་རྒྱུ་མཚན་དེ་རེད་བ། ད་ད་ལྟ་འདི་རེད་ད། ཁྱོད་རང་ཚོ་གིས་ཨེ་པལ་ལབ་ཡོང་དུས། ཨེ་པལ་ཕ་གི་རེད། རང་ངོས་ནས་གྲུབ་པ་སྣང་གི་ཡོད་རེད། ཨེ་པལ་སྣང་བ་ཙམ་གྱིས་ཀྱི་དགག་བྱ་དང་འབྲེལ་བའི་སྒོ་ནས་སྣང་དུ་ཡོད་རེད། སྣང་དུ་ཡོད་རེད་ལབ་ཡོད་རེད། དེ་ཆོ་ག་ཡོད་རེད། དགག་བྱ་དང་འབྲེལ་བའི་སྒོ་ནས་སྣང་དུ་ཡོད་རེད་ཟེར་དུས། པི་ད་རོ་རོ་ཨ་ནི་ཁོ་སྣང་ན་སྣང་འགྲིག་འདུག་དེ་ཁོ་རང་པི་ལ་ཡོད་དེ་ཡོད་ནི་ཡོད་འདུག་དེ་དགག་བྱ་དང་འབྲེལ་བའི་སྒོ་ནས་དེའི་མགོ་ལ་ལྷན་པ་འདྲ་བོ་ཅིག་རྒྱབ་བྱས་ནས་དེ་དགག་བྱ་སྣང་དེ་རེད་ཟེར་ན། ད་གར་འདུག་གཟབ་གཟབ་འདྲ་བོ་ཅིག་སླེབས་རེད། ད་དེ་སླེབས་རེད། ང་ཚོ་སེམས་ནང་ལ་དེ་སླེབས་རེད། ཁོ་གར་སོང་ང་ཚོ་སེམས་ནང་ལ་དེ་ཡིན་གཅིག་མིན་གཉིས་དེའི་སྐོར་ལ་ལྷན་པ་ཞིག་རྒྱག་དགོས་ཡ་གལ་མི་འདུག་ཨ་ནི་ཁོ་ཨེ་པོ་ཕེ་ལ་སྣང་རེད། ཨ་ནི་སྣང་བ་དེ་ད་རོ་རོ་ཨ་ཁོ་དེ་དགག་བྱ་དང་འབྲེལ་རེད་ཟེར་ལ་ད་གར་ཆོག་གར་ཐོག་ཚོ་འདི་གར་གོ་རྒྱུ་གཏོང་ཡོད་རེད་ཟེར་བ་ཡིན་ན། དགག་བྱ་དང་འབྲེལ་བའི་སྒོ་ནས་སྣང་ཡོང་གི་ཡོད་རེད། དགག་བྱ་དང་འབྲེལ་བའི་སྒོ་ནས་སྣང་ཡོང་གི་ཡོད་རེད། རང་ངོས་ནས་གྲུབ་པ་སྣང་ཡོང་རེད། རང་བཞིན་གྱིས་གྲུབ་པ་སྣང་ཡོང་རེད། བློ་ལ་མ་ལྟོས་པ་ཅིག་སྣང་ཡོད་རེད་ད། བློ་ལ་ལྟོས་པ་ཅིག་སྣང་ན་ད་ག་རེ་སྣང་ཡ་ཡོད་རེད་ཟེར་བས་སོ། ད་དོན་དག་དེ་བློ་ལ་ལྟོས་པ་ཅིག་སྣང་དགོས་ཀྱི་ཡོད་རེད་ཟེར་ལབ་ཡོད་ར། བློ་ལ་ལྟོས་པ་བློ་ལ་མ་ལྟོས་པ་སྣང་ཡོད་རེད། དེ་ནོར་འཁྲུལ་རེད་ཟེར་ལབ་པ་ར། དེ་ནོར་འཁྲུལ་ཡིན་ན་བློ་ལ་ལྟོས་པ་ཅིག་སྣང་དགོས་ཀྱི་ཡོད། བློ་ལ་ལྟོས་པ་སྣང་དགོས་རེད་ཟེར་དུས་ག་ལ། ཁྱོད་རང་འོ་ཟེར། ཨེ་པོར་ཕ་གི་ཅིག་མཐོང་ཡོང་དུས་ཨོ་འདི་ཡག་པོ་ཞེ་པོ་འདུག་ང་ཉོ་དགོས་འདུག་ད་འདི་ཡག་པོ་ཞེ་པོ་འདུག་ཟེར་འོང་དུས། དེ་བློ་ལ་བསམ་མནོ་ཅིག་གཏོང་ད་ཁྱོད་རང་བློ་ཡིས་བཟོ་གི་ཡོད་རེད་ད་ཟེར། ཁྱོད་རང་དེ་ཁྱོད་རང་མར་བཀྱག་དགོས་ཀྱི་ཡོད་རེད། བློ་གིས་གང་བསམ་པ་དེ་ད་རང་མ་རེད་ད་ཟེར། དེ་སོ་སོའི་བློ་ཡིས་བཟོ་གི་ཡོད་རེད། བློ་དེ་ལ་བསྒྱུར་བཅོས་གཏོང་དགོས་ཡོད་རེད། དེ་ལ་པེག་ཊིས་བྱེད་དགོས་ཡོད་རེད། དེ་ལ་ཏོག་ཙམ་མར་འདོད་ཆགས་ཤུགས་ཆེན་པོ་སླེབས་ཡོང་ཡོད་རེད། ཁྱོད་རང་ཨེ་པོར་རྩ་ཆེན་པོ་འདི་རང་ངོས་ནས་གྲུབ་པ་སྣང་དེ་རང་ངོས་གྲུབ་པ་མ་རེད། ཁྱོད་རང་བློ་ཡིས་བཟོ་བསྡད་ཡོད་རེད། བློ་ཡིས་བཟོ་བ་དེ་ཧ་གོ་ན་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་དེ་མར་ཉུང་རུ་གཏོང་ཐུབ་ཡོད་རེད། འོ་དེ་གི་སྐད་ཆ་འདྲ་བོ་ཅིག་འགྲོ་བསྡད་ཡོད་རེད། ད་ང་ཚོ་ད་ལྟ་དེ་དྲི་བ་འདི་འདྲའི་གཏོང་གཏོང་གི་བྱས་པ་ཡིན་ན། ག་རེ་རེད་ཟེར་ན་སོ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 ་ལ་ངེས་ཡག་གི་ཁྱད་པར་ཞེ་པོ་འགྲོ་གི་རེད། ཁྱོད་རང་ཚོ་ཨེ་འདྲས་ཀྱི་རེད་རོ། དཔེ་མཚོན་ཅིག་ཆ་བཞག་པ་ཡིན་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་བྱེད་མཁན་དེ་ཚོ་ལ་འདི་འདྲས་ཅིག་བྱས་རེད། གྲྭ་པ་ཨ་ནེ་ཟེར་ཡག་གི་སྡེ་ཚན་ལོགས་ཀ་ཅིག་བཟོས་རེད། སྡེ་ཚན་ལོགས་ཀ་ཅིག་བཟོས་བྱས་ཀྱི་དུག་སློག་ལོགས་ཀ་ཅིག་གཡོགས་ཏེ་གཏོང་རེད་སངས་རྒྱས་བཅོམ་ལྡན་འདས། དེ་ག་རེ་བྱས་ནས་རེད་ཟེར་བ་ཡིན་ན། དུག་སློག་དེ་ལ་བརྟེན་ནས་ཉེས་པ་མང་པོ་ཅིག་ལ་འཇུག་ཡག་དེ་བཀག་བསྡད་ཡོད་རེད། ཁོ་ག་རེ་ཟེར་ན་འགྲོ་ཐུབ་ཡོད་མ་རེད། ཁོ་གྲྭ་པ་ཡིན་ན་དེ་བྱེད་ཆོག་མ་རེད། ཡ་གྲྭ་པ་ཅིག་དེ་བྱེད་འདུག་ད་ཟེར་ལབ་ཡོང་དུས་ཁོ་འགྲོ་ས་ཁོ་རང་ལམ་ཁ་བཀག་ཤོར། དེ་ནས་ཕར་འགྲོ་བཅུག་ཡོད་མ་རེད། ཨ་ནི་དེའི་གི་དེ་ལ་བརྟེན་ནས་ཁོ་ཅིག་ཉམས་ལེན་བྱེད་ཡག་དང་རིགས་མང་པོ་ཅིག་ཁོ་ལྷན་སྐྱེས་ཀྱི་བྱེད་དགོས་པ་ཅིག་སླེབས་འགྲོ་གི། ཁོ་ག་རེ་ཟེར་ན་པུ་ཤི་འདྲ་བོ་བྱེད་འགྲོ་གི་ཡོད་རེད། དེ་ནང་བཞིན་ཁྱོད་རང་ཚོ་འདིའི་ནང་ལོགས་ལ་དྲི་བ་ག་ཚོད་གསར་སུ་གཏོང་མཁན་ཡོད་པ་ཡིན་ན། དེ་ནང་བཞིན་གྱི་ཤེས་ཚད་དེ་འདི་མར་ཤེས་ཀྱི་རེད། ཁོ་ག་རེ་ཟེར་ན་ཁོ་དྲི་བ་ཅིག་གཏོང་ས་ཕ་གི་ལ་དོ་སྣང་ཅིག་སྤྲད་དགོས་པ་སླེབས་ཚར་ཡོད་རེད། ད་དེ་ནང་བཞིན་གྱི་ང་ཚོ་སྤྱིར་བཏང་ཡིད་བྱེད་མེད་ཉིད་གྱིས་ལབ་མེད་ད། ཁེམ་ར་ཨོཕ་བྱས་དེ་འགའ་རེད་དེ་ཚོ། དེ་ནང་བཞིན་གྱི་ཁོ་ག་རེ་ཟེར་ན་ཨོན་བྱེད་མཁན་དང་ཨོཕ་བྱེད་མཁན་གཉིས་དེ་སློབ་ཚན་གཅིག་པ་གཅིག་རྐྱང་སོང་ཡོད་ན་ཤེས་ཡག་དེ་རྦད་དེ་ལོགས་ཀ་ཤེས་ཀྱི་རེད། ཤེས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཁེམ་ར་ཨོན་བྱས་དེ་འགའ་དེ་ཚོ་ཁོ་ཅིག་ལྟ་དེ་དོ་སྣང་ཅིག་བྱེད་མ་ཐུབ་ན། དུ་བ་ཅིག་ལ་ཆ་ན་དོ་གད་མོ་འདྲ་བོ་ཤོར་ཨ་འདྲ་འདྲ་བོ་ཅིག་སྐད་ཆ་འདྲ་བོ་བཤད་རྩེད་མོ་འདྲ་བོ་རྩེ་འདྲ་འདྲ་བོ་བྱེད་དུས་ན། དེ་ཡག་པོ་ཅིག་མི་འདུག་དྲན་ན་ཁོ་དོ་སྣང་ཅིག་སྤྲད་དུ་གོ་རོགས། ཁོ་ཁེམ་ར་ཨོཕ་བྱས་དེ་འགའ་དེ་ཚོ། ཨ་ཅེ་དོ་སྣང་ཅིག་ཏིས་ཏིས་སྤྲད་ཡོད་ཀྱི་རེད། དེ་ན་ཡིན་ན་ཞག་དེ་ཞོག་ལ་ཕ་ཅོག་ཏོ་བ་ཆ་ན་དོ་ཨེ་ཚོ་ཤོག་ད་ཨེ་ཕ་ཅོག་ཏོ་ཅོག་དེ་དེ་ཅེ་ཅེ་ཅེ་བྱེད་དུ་ཡིན་ད་ངས་ཁྱེའུ་ཡ་ཡ་ཡོང་ཕ་འདྲ་ཅོག་ཡོང་ཚོ་ཅེ་ཅེ་བྱེད་པའི་སོར་ཡོང་ཚོ་ཅེ་ལས་ད་ག་བ་རེད་ཟེར་བའི་སོར་ནས་ཤོག་ཐོག་ཏུ་རག་མ་སོང་། འོ་འདི་གི་དོ་སྣང་སྤྲད་ཡག་གི་ཁྱད་པར་ཡོད་རེད། དྲི་བ་ག་ཚད་གཏོང་ཐུབ་ན་ཡག་པོ། ད་དེའི་འོག་ཏུ་ཅིག་འགྲོ་བྱ་ཡིན་ད། དགོངས་དག་དགོངས་དག་ལགས། ད་ལྟ་རེད་བ། ང་ཚོ་སོ་སོ་སྐྱེ་བོ་ཡིན་ཙང་ཨ་ནི་གང་སྣང་བ་དེ་དགག་བྱ་མ་ངེས་པ་ཁྱབ་པ་རེད། ག་རེ་ཨ་འདི་དགག་བྱ་སྣང་ཁྱབ་ར། དགག་བྱ་སྣང་བ། དགག་བྱ་སྣང་ཡོང་རེད་ཟེར་ལབ་པ་རེད་གང་ག་ཨ་ནི་འདི་ལ་དཔྱད་པ་ག་ལབ་རེད། འདི་ལ་དཔྱད་པ་བྱེད་ས་གི་ས་ཆ་ཁོ་ར་ཡོད་མ་རེད། དགག་བྱ་སྣང་བ་ཡིན་པ་རེད། དགག་བྱ་སྣང་བ་ཡིན་རེད། དཔྱད་པ་བྱེད་ས་ཡོད་མ་རེད། དགག་བྱ་སྣང་བ་ཡིན་ན་ཞེན་པ་ཡིན་པའི་གི་ངེས་པ་ཡོད་མ་རེད་ད། ག་རེ་ཟེར་ན། དགག་བྱ་སྣང་ན་ཡང་དེ་རེད་འདུག་བསམ་པའི་གི་ངེས་པ་ཡོད་མ་རེད་ད། ང་ཚོ་ཁ་ཚོ་མིག་ཤེལ་ནག་པོ་གོན་ནས་དཔེ་རྒྱག་ཡིན་མ། མིག་ཤེལ་ནག་པོ་གོན་དུས་གང་ག་ནག་པོ་སྣང་གི་རེད་དེ། ཡིན་ན་ནག་པོ་རེད་དྲན་གི་མ་རེད་ང་ཚོ་གི། སོ་སོའི་སྐྱེ་བོ་ཐ་མལ་པའི་གི་སྣང་ཡོང་དུས་ག་བདེན་པ་གྲུབ་པ་སྣང་གི་རེད་དེ། ཡིན་ན་བདེན་པ་མ་གྲུབ་པ་རྟོགས་བསྡད་མཁན་ཡོད་རེད། ཨ་ལས། ད་སྣང་བ་དང་འཛིན་པ་གཉིས་ཁ་ཁ་བཞག་རོགས། ཨ་རེད། སྣང་བ་དང་འཛིན་པ་གཉིས་དེ་ཁ་བཞག་དགོས། ལགས། འོ་དེ་རེད། ང་ཚོ་ཁ་ཚོ་དེ་བཞག་ཡིན་པ། ཨ་ནི་མི་ཁ་ཤས་ཀྱིས་ས་ཆ་དེ་ལ་མེད་པ་དང་སོ་སོ་ངེད་ཀྱི་ང་བོད་ལ་འགྲོ་བའི་སྐབས་ལ་གཟིགས་མོ་དེའི་ནང་ལ་འགྲོ་བའི་སྐབས་ལ་གཟིགས་མོ་གྲོངས་ཚར་བ་དང་ངས་ཧ་གོ་ཡོད་རེད། དེའི་ནང་ལ་སླེབས་དུས་ཡིན་ན་ཡང་ངའི་མིག་ལ་ཤར་བསྡད་འདུག་ཟེར་ལབ་ཡིན་པ། འོ་དེ་བཞིན་དུ་བདེན་པ་མ་གྲུབ་པ་ཧ་གོ་ན་ཡང་སོ་སོའི་སྐྱེ་བོ་ལ་བདེན་པ་གྲུབ་པ་སྣང་བསྡད་ཀྱི་རེད། ག་རེ་ཟེར་ན་བག་ཆགས་དེ་ཡོད་ཙང་སྣང་བསྡད་ཡོད་རེད་ཟེར། དེ་སོ་མ་སྐྱེས་བར་དུ་འགྲོ་གི་རེད་ཟེར་ལབ། བག་ཆགས་དེ་ངས་འདི་དབུ་མ་འཇུག་པའི་ཚིག་ཅིག་དེ་ག་ས་དེ་གི་ལ་རྩིས་སྤྲད་པ་ཡིན་ན་ཨ་ནི་ཧ་གོ་རེད་དེ། དབུ་མ་འཇུག་པ་དཔལ་ལྡན་ཟླ་བ་གྲགས་པའི་གི་ཚིག་ཅིག་བ། གང་ཞིག་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་ངེས་མ་ཡིན། ད་རྙེད་ཀྱི་མ་རེད་ཟེར། གནད་འགག་དེ་འཚོལ་ན་ གནས་ངེས་མ་ཡིན། དེའི་ཕྱིར་འཇིག་རྟེན་གྱི་ཐ་སྙད་འདི་ལ་རྣམ་པར་དཔྱད་མི་བྱ། འཚོལ་ན་རྙེད་ཀྱི་མ་རེད། ད་ཆོས་འཛམ་བུ་གླིང་འདི་ན་ག་བར་མོ་ག་རེ་ཡིན་ན་ཅིག་གལ་སྲིད་ཅིག་འཚོལ་ག་འགྲོ་ན་རྙེད་ཀྱི་ཆོས་མེད། རྙེད་ཀྱི་མེད་པ་ཡིན་ཙང་ཆོས་ཐམས་ཅད་སྟོང་ཉིད་རེད་ལབ་རྒྱུ་མཚན་གནད་འགག་དེ་རེད། སྟོང་པའི་སྟོང་རུ་བདེན་པར་གྲུབ་པའི་སྟོང་རུ་རང་གི་ངོས་ནས་གྲུབ་པ་བཅས་རྙེད་ཀྱི་མ་རེད། རྡུལ་ཙམ་ཅིག་རྙེད་ཀྱི་མ་རེད། རྙེད་ཡོང་བྱས་ཙང་ཆོས་ཐམས་ཅད་རྟོག་པས་ཕར་བཏགས་ཙམ་ཡིན་ཟེར་རྒྱུ་མཚན་གནད་འགག་དེ་ལ་ཐུག་འཚོལ་ག་འགྲོ་ན་རྙེད་ཀྱི་མ་རེད། ད་དེ་འོ་དེ་ནས་ཅིག་འགྲོ་དགོས། ད་ད་ལྟ་དེ་འདི་ཡིན་ད། འདི་རེད་དོ། གདགས་གཞི་དང་ཁྱབ་ཆེ་ཆུང་མཉམ་པ་ཞིག་ཡུལ་སྟེང་ནས་འཆར་འོང་བའི་ཨེ་ཕི་རིང་བྱེད་ཡོང་རེད་ཟེར། དེ་ཉིད་རིགས་པའི་དགག་བྱ་མཐར་ཐུག་ཡིན་ལ་དགག་བྱ་མཐར་ཐུག་དེ་དེ་རེད་དེ་ཅི་རོ། ད་བདེན་འཛིན་གྱི་དམིགས་པའི་གཏད་སོ་ཞེས་པའང་འདི་ལ་ཟེར་ཟེར། བདེན་པར་གྲུབ་པ་དམིགས་པའི་གཏད་སོ་ཟེར་ལབ་འོང་དུས་ང་ཚོ་གི་གོལ་ཟེར་ཡ་ཊར་གེཊ་ཟེར་ཡ་ཇོ། བདེན་འཛིན་གྱི་འཛིན་དེ་ཟེར་གྱི་ཡུལ་གཙོ་བོ་དེ་དེ་རེད། བདེན་འཛིན་སྤོང་དགོས་ཡོད་ར། བདེན་འཛིན་ཟེར་ན་འདྲ། བདག་འཛིན་ཟེར་ན་འདྲ། ངར་འཛིན་ཟེར་ན་འདྲ་དེ་གཅིག་པ་རེད། དེའི་གི་ཡུལ་གཙོ་བོ་དེ་རེད། ང་ཚོ་ད་གིན་ལབ་ཡིན་པ། ང་ཚོ་ག་རེ་ཟེར་ན། དགག་བྱ་དེ་ཡོང་ན་སྐྱོན་ག་རེ་འདུག་ཟེར་ལབ་ཡོང་དུས་བདེན་པར་གྲུབ་པ་འཛིན་པའི་བློ་དེ་གི་འཛིན་འདུག་ངར་འཛིན་གྱི་འཛིན་འདུག་ངར་འཛིན་དེ་གིས་ང་འཁོར་བ་ལ་སྐྱེ་བཅུག་འདུག་ཟེར་ལབ་ཡིན་པ་ང་ཚོ། རོ་ཡ། བདག་འཛིན་གྱི་ཡུལ་རེད་ཟེར་ལབ་ཡིན་པ། དགག་བྱ་ཟེར་བ་དེ་བདག་འཛིན་གྱི་ཡུལ་རེད་ཟེར་ལབ། དམིགས་པའི་གཏད་སོ་ཟེར་ལབ་འོང་དུས་བསམ་བློ་གཏོང་ས་ཡོད་ན་མེད་ན་དེ་རེད། དེ་བཀག་དགོས་ཡོད་རེད་ཟེར། བདག་འཛིན་གྱི་ཡུལ་གཙོ་བོ་དེ་རེད། བདེན་འཛིན་གྱི་ཡུལ་གཙོ་བོ་རེད། བསམ་བློ་གཏོང་ས་གཙོ་བོ་དེ་བཀག་དགོས་ཡོད་རེད་ཟེར་རོ། བདེན་སྣང་དེ་ངོས་མ་ཟིན་པར། བདེན་པར་གྲུབ་པ་ཨེ་ཕི་རིང་བྱེད་དེ་བ་དེ་ཧ་མ་གོ་ན་ངོས་མ་ཟིན་ན་དགག་བྱ་བདེན་གྲུབ་ཟེར་བའི་འགོག་རྒྱུ་ཞིག་ཟུར་དུ་ཡོད་པར་ངོས་བཟུང་ནས། ད་བདེན་སྣང་ཟེར་བ་ཅིག་ཧ་མ་གོ་བ་ཅིག་བདེན་པར་གྲུབ་པ་དགག་བྱ་བདེན་པར་གྲུབ་པ་ཟེར་བ་བཀག་བྱ་ལོགས་ཀ་ཅིག་ཡོད་ས་རེད་དྲན་ནས་འདྲ་འདྲ་བོ་ཅིག་བྱས་བསྡད་པ་ཡིན་ན་ཟེར། མི་ཁ་ཤས་དེ་འདྲས་བྱས་དེ་ངས་ངོས་བཟུང་ནས། ཚུགས་ཐུབ་དང་། ཚུགས་ཐུབ་ཟེར་དུས་ད་གང་ལ་ཡང་མ་བསྡད་པ་ལ་འོ་རོ། ཚུགས་ཐུབ་དང་བདེན་གྲུབ་ཀྱི་སྒྲ་སྤྱི་ཙམ་ལ་ཟེར། ཚུགས་ཐུབ་ཚུགས་ཐུབ་ཚུགས་ཐུབ་མང་པོ་ལབ་བྱེད། སྒྲ་སྤྱི་ཟེར་ལབ་འོང་དུས་ཁ་ལ་མང་པོ་ཞེ་པོ་ཅིག་ལབ་བྱེད། ཨ་ནི། སྒྲ་སྤྱི་ཟེར་དུས་ཁོ་སྒྲ་སྤྱི་ཚུགས་ཐུབ་ཟེར་བ་དང་ཡང་ན་བདེན་གྲུབ་ཟེར་བ་ཁ་ལ་མང་པོ་ཅིག་ལབ་བྱེད། ཡིན་ན་དོན་དག་སྐྱེ་འགོ་མ་ཚུགས་པ་འདྲ་ཡོད་རེད། ཁ་ཅིག་ཁ་སྟོང་པ་བཤད་དེ་ཡ་དེ་འདྲ་ཅིག་ཡོད་རོ་ཡ། ཁ་ལ་བཤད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 ་དེ་ག་རེ་ཟེར་ཨ་ཟེར་ཡ་དེ་འདྲ་ཆགས་ཡོད། འོ་དེའི་བཟོ་འདྲ་བོ་ཅིག་རེད་ཟེར། བདེན་པར་གྲུབ་པ་སྣང་ཚུལ་དེ་ཧ་གོ་དགོས་རེད་མ་གཏོགས་པ་ལ་ཚུགས་ཐུབ་དང་བདེན་གྲུབ་རྐྱང་རྐྱང་ལབ་བསྡད་པ་ཡིན་ན། སྒྲ་སྤྱི་ཙམ་རེད། ཁ་ལ་ལབ་དེ་ཁ་སྟོང་པ་ཙམ་རེད་ཟེར་ཡ་ཅོག་ང་ཚོ་ཁ་སྟོང་པ་ཙམ་ཆགས་རེད། དབུ་མའི་གཞུང་ནས་གསུངས་པའི། ད་དངོས་གནས་བྱས་ན་དབུ་མའི་གི་གཞུང་དེ་ཚོ་ཟླ་བ་གྲགས་པའི་གཞུང་དང་ཀླུ་སྒྲུབ་ཀྱི་གཞུང་དེ་ཚོ་ནང་ལ་རིགས་པ་མང་པོ་ཞིག་གིས་ཇི་ཙམ་དཀྱིལ་འཁོར་བྱས་ཀྱང་། ད་རིགས་པ་མང་པོ་ཅིག་བསམ་བློ་གཏོང་ཚེ་ཇི་ཙམ་ཟེར་ག་ཚད་ལབ་རོ། དཀྱིལ་ཟེར་བ་དེ་ང་ཚོ་ད་ལྟ་བའི་ཚིག་རེད་བ། ད་འོ་པ་ཡ་བཏགས་ཀྱ་ད་ཀྱི་ཟེར་བ་དེ་མ་འོངས་པའི་ཚིག་རེད་བ། ག་རེ་ཟེར་ན་བརྟག་དཔྱད་བྱེད་ཟེར་ཡ་ཅོག་ང་ཚོ་ཨ་ན་ལའི་ཛི་བྱེད་པ་དེ་དེ་འདྲའི་ཡིག་བརྟག་དཔྱད་ཞེ་པོ་བྱེད་ཡོད་པའི་སྐོར་གྱི་དབུ་མ་འཇུག་པ་འདྲ་བོ་བརྟག་དཔྱད། རྩ་བ་ཤེས་རབ་འདྲ་བོ་བརྟག་དཔྱད་ཞེ་པོ་ཅིག་བརྟག་དེ་ག་བྱེད་ཀྱང་། ཚིག་གཅིག་ཙམ་དུ་སོང་སྟེ་ཚིག་ཙམ་རེད། ད་ས་ཁ་ལ་ཅིག་དགག་བྱ་དགག་བྱ་བདེན་གྲུབ་བདེན་གྲུབ་ཚིག་གཅིག་ཙམ་དུ་སོང་ནས་བདེན་འཛིན་ལ་ཅི་ཡང་གནོད་གི་མ་རེད་ཟེར་གྱི་རེད། ག་རེ་ཟེར་ན་བདེན་པར་གྲུབ་པ་སྣང་ཚུལ་དེ་སྣང་ཚུལ་དེ་ཧ་གོ་ནས་དགག་བྱ་དེ་ངོས་མ་ཟིན་ན་དབུ་མའི་གཞུང་ལྟ་བུ་རྩ་བ་ཤེས་རབ་ལྟ་བུ་དབུ་མ་འཇུག་པ་ལྟ་བུ་ཡོད་ཟེར་ནས་དགག་བྱ་རེ་རེ་དེ་བདེན་གྲུབ་ཅིག་ཅིག་ཅིག་བཤད་དེ་ན་ཁ་སྟོང་པ་ཙམ་མ་གཏོགས་བདེན་འཛིན་ལ་དེ་ཁ་གལ་ཅིག་གྱུར་རུང་འགྱུར་བ་གཏོང་ཐུབ་མ་རེད། དེ་གཅིག་དགག་བྱ་རང་བབ་ཏུ། དགག་བྱ་རང་བབ་ཏུ་འཆར་བ་མིན་པར་ཟེར། ངའོ་སྙམ་པའི་དགག་བྱ་གསར་བ་ཞིག་བློས་བསྐྱོར་ནས་དེ་ལ་དཔྱད་པ་བྱས་ནའང་བློ་ཤེས་ཀྱིས་ལྟ་བར་འགྲོའོ་ཟེར། ཁ་ཅིག་དེ་འདྲ་བྱེད་ཀྱི་རེད། དགག་བྱ་རང་བབ་ཏུ་འཆར་བ་ཟེར་དུས་ཁོ་རང་ཁོ་རང་ལ་ཅིག་ཤར་ཡོང་རེད། ག་རེ་ཟེར་ན། དཔེར་ན་གང་ཟག་ལ་བྱ་བ་ཡིན་ན། རྣམ་ཤེས་དང་ཕུང་པོ་གི་ཚོགས་པའི་གི་སྟེང་ལ་ང་ཟེར་ལིང་ལིང་ཅིག་ཤར་ཡོང་རེད། འོ་འདི་ལ་དགག་བྱ་ངོས་ཟིན་དགོས་ཟེར། དགག་བྱ་རང་བབ་ཏུ་འཆར་བ་དེ་བཞག་དགོས་རེད། ད་དེ་མིན་པ་བྱེད་ཡང་ཁ་ཤས་ཀྱིས་དེ་མ་བཞག་པ་བྱེད། དེ་མིན་པར་ངའོ་སྙམ་པའི་དགག་བྱ་གསར་བ་ཞིག་ཅིག་གསར་བ་འདྲ་བོ་ཅིག་བཟོ་བྱེད། དེ་ལ་ཤར་དེ་ཅོག་དེ་མ་ཤར་བ་ཅིག་སོ་སོ་གསར་བ་འདྲ་བོ་ཅིག་བཟོ་བྱེད། གསར་བ། དགག་བྱ་གསར་བ་ཞིག་བློས་བསྐྱོར་ནས་སོ། བློས་བསྐྱོར་ཟེར་བ་དེ་བཟོ་བཅོས་གཏོང་ལབ་དང་ང་ཚོ་གི་བཟོ་བཅོས་གཏོང་ལབ་དང་འོ་དེ་ཚིག་དེ་རེད། བློས་བསྐྱོར་ནས་དེ་ལ་དཔྱད་པ་བྱས་ན། ད་དེ་དགག་བྱ་ཡིན་ཟེར་ནས་དཔྱད་པ་འདྲ་བོ་ཅིག་བྱས་པ་ན། བློ་ཤེས་ཀྱིས་ལྟ་བར་འགྲོ་བ། བློ་གིས་བྱས་བཞག་ཀྱོག་རེད། བློ་གིས་བཟོས་བཞག་ཀྱོག་རེད། བློ་ཟེར་དུས། བྱེད་པ་པོ་ཅིག་སྦྱར་ཡོད་རེད་རོ། བྱེད་སྒྲ་ཅིག་སྦྱར། བྱས་ཟེར་དུས་ བློ་གིས་བཟོས་བཞག་རྒྱུ་རེད། Past tense བེད་སྤྱོད་གཏོང་གི་རེད། བློས་བཟོས་བཞག་རྒྱུ་རེད། དེ་ཁྱོད་རང་དངོས་གནས་ཀྱི་དགག་བྱ་དེ་བློ་ཡུལ་ལ་ཤར་ཡོད་མ་རེད། ཕ་ཡུལ་ལ་ཤར་བསྡད་ཀྱང་དེ་དགག་བྱ་ངོས་མ་ཟིན་གྱི་ད་དུང་ཅིག་ལབ་བྱས་ནས་བྱས་བསྡད་ན་དེ་དགག་བྱ་མ་རེད། རྒན་ལགས། ད་ཨ་ནི་འདི་འདྲ་ཡིན་ན་རོ། ད་ལྟ་ང་ཚོ་འཛིན་གྲྭ་ཚོགས་དུས་བ་ལ་ད་ངས་རྒན་ལགས་བྱེད་ཀྱི་འདུག་ཆོས་གྲོགས་ཚོ་དེ་འདི་ཚང་མ་དགག་བྱ་རེད། དེ་དགག་བྱ་དང་ཡང་ཡུལ་ཡོད་པ་གཉིས་དེ་ཁ་ཁ་བྱེད་དགོས་ད། ཤར་ཡོང་དུས་དགག་བྱ་བློ་ཡུལ་ལ་ཤར་ཡོང་གི་རེད། དགག་བྱ་དེ་དང་ཐ་སྙད་དུ་ཡོད་པ་གཉིས་དེ་མཉམ་དུ་ཤར་ཡོང་གི་རེད། འདྲེས་ནས་ཤར་ཡོང་གི་རེད་ཟེར་ལབ། ང་ཚོ་ཆོས་གྲོགས་དང་དེ་ཚོ་གང་ག་དེ་ལ་ཐ་སྙད་དུ་ཡོད་པ་རེད། དེ་ཡོད་རེད། དེ་མཉམ་དུ་དགག་བྱ་མཉམ་དུ་འདྲེས་ནས་ཤར་ཡོང་གི་རེད། ཁ་ཚོན་ངེད་ཚོ་འདི་བྱས་ཡིན་པ། ང་འཛིན་པའི་གི་བློ་དེ་གི་ཆོས་གྲོགས་དེ་ཚོ་བློ་ཡུལ་ལ་ཤར་ཡོད་རེད། རེད་བ། ང་འཛིན་པའི་བློ་དེ། དེ་དང་མཉམ་དུ་ངར་འཛིན་ཟེར་བ་ཅིག་འཇིག་ལྟ་ཟེར་བ་ཅིག་བདག་འཛིན་ཟེར་བ་ཅིག་སླེབས་སོང་། འདི་གི་དགག་བྱ་ཤར་ཡོད་རེད། མཉམ་དུ་འདྲེས་ཁག་ད་འདི་སློབ་ཕྲུག་ཆུང་བ་ཅིག་སླེབས་སོང་། ད་དེ་རིང་གོ་རྒྱག་ཡ་ཅིག་ལག་བསྟར་ད་ཁོ་རེད། བཀྲ་ཤིས་བདེ་ལེགས། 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 རྗེས་མ་གོ་རྒྱག་ཡ་ཡོང་། ད་དེ་ཚོ་ཞེ་དྲག་ཐོབ་ཡ་མི་འདུག་ད་གོ་རྒྱག་པའི་སྐབས་སུ། འདི་ག་རེ་ཟེར་ད། ང་འཛིན་པའི་གི་བློ་དང་ངར་འཛིན་འཇིག་ལྟ་གཉིས་དེ་མཉམ་དུ་དབྱེ་བ་དཔེ་ཕྱེ་ཁག་པོ་ཡོད་རེད་ལབ་སོང་། ང་འཛིན་པའི་གི་བློ་དེ་དང་ང་ཐ་སྙད་དུ་ཡོད་པ་འཛིན་པའི་གི་བློ་དེ་དང་ངར་འཛིན་འཇིག་ལྟ་གཉིས་དེ་མཉམ་དུ་སླེབས་པར་དབྱེ་བ་གཅིག་དཔེ་ཕྱེ་ཁག་པོ་ཡོད་རེད་ལབ་སོང་། ང་དང་དེ་ནང་བཞིན་དགག་བྱའི་ང་གཉིས་དེ་དབྱེ་བ་དཔེ་ཕྱེ་ཁག་པོ་ཡོད་རེད། མཉམ་དུ་སླེབས་ཡོང་རེད་ལབ་སོང་། དེ་གཉིས་ཀྱི་ཡུལ་གཉིས་དེ་སླེབས་ཡོད་རེད། འོ་དེ་ལབ་ཡོད་རེད། ཨ་ནི་རྒན་ལགས་ད་ལྟ་ང་རང་སོ་སོ་སྐྱེ་བོ་རེད་བ། བྱས་ཙང་ཨ་ནི་དགག་བྱ་དེ་འདྲ་དབང་ཤེས་ལ་སྣང་གི་ཡོད་ན་ཨ་ནི། འདི་ཚང་མ་དགག་བྱ་ཡིན་པའི་ངེས་པ་རེད་བ། ང་ངེད་ཀྱིས་མཐོང་བསྡད་ཚར་ཙང་། ད་ང་ཚོ་གི་སྣང་ཡོང་དུས་གང་ག་དེ་ལ་དགག་བྱ་མཉམ་དུ་འདྲེས་ནས་སྣང་ཡོང་རེད་ལབ། ག་རེ་སྣང་བ་ཡིན་ན་དགག་བྱ་མཉམ་དུ་འདྲེས་ནས་སྣང་ཡོང་རེད་ལབ། ད་དེ་ལ་དབྱེ་བ་ཅིག་ཕྱེ་འོང་དུས། དགག་བྱ་འདི་རེད། ཐ་སྙད་དུ་ཡོད་པ་འདི་རེད་ཟེར་དབྱེ་བ་ཕྱེ་དགོས་ན་དཔེ་ཁག་པོ་ཡོད་རེད་ལབ་སོང་། ང་ཚོ་ད་ང་དེ་དང་དགག་བྱའི་ང་གཉིས་དེ་ཁྱད་པར་ཕྱེ་ཁག་པོ་ཞེ་པོ་ཡོད་རེད། མཚམས་མཚམས་ལ་ཞེད་སྣང་དངངས་སྐྲག་སྐྱེ་བའི་སྐབས་སུ་དེ་གཉིས་ཁ་ཁ་ཏོག་ཙམ་ཕྱེ་ཐུབ་རེད་ཟེར་བའི་བཟོ་འདྲ་དང་། མཚམས་མཚམས་ལ་སོ་སོ་མིང་ནས་སྐད་བརྒྱབ་ནས་ལབ་པ་ཡིན་ན་དེ་གཉིས་ཁ་ཁ་ཏོག་ཙམ་ཕྱེ་ཐུབ་རེད་ཟེར་བའི་བཟོ་ལ། དེ་ནང་བཞིན་ཡུལ་གང་ག་གཅིག་པ་གཅིག་གྱུར་ཆ་ཚང་ཅོག་ཙེ་དང་ཁང་པ་དང་གང་ག་ཕར་བཞག་འོང་དུས་མཉམ་དུ་འདྲེས་ནས་བཞག་ཡོང་རེད་ལབ་པ་རེད། རིགས་པ་དེ་ནས་མར་འཁྱེར་ཡ་རེད། ཁ་ཚོན་མང་པོ་སྒོ་དམ་པོ་མང་པོ་ཅིག་ལབ་ཡིན་པ། ང་དང་དགག་བྱའི་ང་གཉིས་དེ་མཉམ་དུ་འདྲེས་ནས་དབྱེ་བ་ཕྱེ་དཔེ་ཁག་པོ་ཡོད་རེད་ལབ་ཡིན་པ། ཡུལ་གང་ག་གཅིག་པ་རེད། ཕུར་པ་ལབ་ན་རེད། ཁང་པ་ལབ་ན་གང་ག་ཆ་ཚང་གཅིག་པ་གཅིག་གྱུར་འགྲོ་དོ། དགེ་བཤེས་ལགས་ད་ལྟ་འདི་ལ་དཔེ་ཅིག་བཞག་ན། ད་ལྟ་བདེ་སྐྱིད་དེ་གི་དྲི་བ་དེ་ལ་འདི་འདྲ་བཞག་ན་ཕལ་ཆེར་ཅིག་ཕན་མི་ཡོང་། དཔེ་འདི་གང་ཟག་གཉིས་ལ་སྦྱར། གང་ཟག་སྟོང་པ་ཉིད་མངོན་སུམ་དུ་རྟོགས་ཚར་མཁན་གང་ཟག་གཅིག་བཞག་འཕགས་པའི་གང་ཟག་གཅིག་བཞག་རོ། འདི་གི་ད་འདི་ང་ཚོ་འདིའི་ནང་ལ་དགེ་ཕྲུག་ནང་ལ་སྟོང་པ་ཉིད་མངོན་སུམ་རྟོགས་ཚར་མཁན་གང་ཟག་གཅིག་གིས་འདི་ལྟར་ཁོས་ཀྱིས་མཐོང་གི་རོ། ཡི་ཁ་པར་དུ་ཟེར་འདི་ཁྱོད་མཐོང་གི་འདུག་ཨ། ད་སྟོང་ཉིད་རྟོགས་མེད་མཁན་སྐྱེས་བུ་སོ་སོ་སྐྱེ་བོ་ཐ་མལ་པ་གཅིག་ད་དེ་ད་ར་མཐོང་གི་ཡོད་རོ། གཉིས་ཀ་ལ་དེ་སྣང་གི་ཡོད་པ་དེ་གཅིག་པ་རེད་དོ། སྣང་སྟངས་སྟོང་ཉིད་མངོན་སུམ་རྟོགས་མཁན་གྱི་ཕ་གི་དེ་དབང་ཤེས་ལ་སྣང་གི་ཡོད་རེད། ད་ག་རང་ཉིད་སྟོན་ཡོང་དུས་སྣང་གི་རེད་བ། སྟོང་ཉིད་མ་རྟོགས་མཁན་དེ་གས་སྣང་གི་འདུག་ད་ཡིན་ན་དགག་བྱ་བློ་ཡུལ་ལ་འཆར་ཟེར་ལ་ཁྱེད་སྐད་ཆ་བཤད་ཡོང་དུས་ད་ཁ་ཁ་ཆགས་པ་རེད། སྟོང་ཉིད་མ་རྟོགས་མཁན་དེ་གས་དགག་བྱ་བློ་ཡུལ་ལ་འཆར་ཡོང་གི་ཡོད་རེད། དགག་བྱ་འཛིན་ཡོང་གི་ཡོད་རེད། འཕགས་པའི་གང་ཟག་དེ་གས་དགག་བྱ་བློ་ཡུལ་ལ་འཆར་གི་ཡོད་རེད་པས་ཟེར་ན། དགག་བྱ་ངོས་འཛིན་གྱི་ཆ་ནས་ད་ཤར་ཆོག་རེད་བ། ཡིན་ན་དགག་བྱ་རང་ཁོ་རང་འཛིན་གྱི་ཡོད་རེད་པས་ཟེར་ན་འཛིན་གྱི་ཡོད་མ་རེད། ད་ཁོ་ལ་མ་འཛིན་ན་ད་དབྱེ་བ་ཤེས་དགོས་རེད་བ། ཁྱད་པར་ག་རེ་རེད། ད་ཁོ་ཚོ་ལ་སྒྱུ་མ་ཆགས་པ་རེད། སྒྱུ་མ། བློ་ལ་སྣང་གི་ཡོད་ཧ་གོ་གི་རེད། སྣང་བ་ནང་བཞིན་གཏན་དུ་གྲུབ་མེད་པ་དེ་ཧ་གོ་གི་ཡོད་ཙང་དེ་ལ་སྒྱུ་མ་ལ་རེད། སྒྱུ་མ་ཡིན་པ་ཤེས་ཀྱི་ཡོད་རེད། ང་ཚོ་སྒྱུ་མ་མཐོང་གི་ཡོད་མ། ང་ཚོ་དངོས་གནས་རང་མཐོང་ཡོང་གི་ཡོད་རེད། དངོས་གནས་རང་འཛིན་གྱི་ཡོད་རེད། སྟོང་ཉིད་མ་མཐོང་གི་དེ། བྱས་ཙང་ད་བློ་སྦྱོང་ཚིག་རྒྱན་མ་གི་མཐའ་མ་དུ་བ། ཆོས་ཀུན་སྒྱུ་མར་ཤེས་པའི་བློས། བློ་དེ་སླེབས་སོང་ན་ཨ་ནི་ཞེན་པ་མེད་པ་དེ་ལ་ཞེན་པ་དེ་ད་དགག་བྱ་ལྟ་བུ་འཛིན་བསྡད་མཁན་དེ་རེད། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་ང་ཚོ། འོ་དེ་ལ་སྒྱུ་མ་དང་ད་དབྱེ་བ་འདི་གཉིས་བར་འདུག་སེ་ཕྱེ་བ་རེད། ད་ལྟ་དགེ་བཤེས་ལགས་ལབ་ཡ་དེ། ག་རེ་ཟ། བདེན་པར་གྲུབ་པའི་ངོ་བོ་ལ་སྣང་བའི་ངོ་ཅན་ལ་འཛིན་གྱི་འདུག་པས། བདེན་པར་གྲུབ་པའི་ངོ་བོ་ལ་སྣང་བའི་བཟོ་འདྲ་ཅིག་ཡོང་གི་འདུག་སྟེ། ཡིན་ན་ཡང་རང་ངོས་ནས་གྲུབ་མེད་རེད་བསམ་ས་བློ་ལ་ཤར་གྱི་ཡོད་ན་མཉམ་པོ་ལ་ཨ་ནི། བདེན་པར་གྲུབ་འཛིན་གྱི་ཡོད་མ་རེད། སྣང་དང་སྣང་བ་དེ་གཅིག་པ་རེད། བློ་དབང་ཤེས་ལ་སྣང་བ་གཅིག་པ་རེད་ད། ཡིན་ན་ཡང་འཛིན་སྟངས་འཛིན་དུས་ཙམ་པ་ཁ་ཁ་ཅར་གཅིག་གིས་འཛིན་གྱི་ཡོད་རེད། གཅིག་གིས་འཛིན་གྱི་ཡོད་མ་རེད། ད་འདི་འདྲའི་ལབ་ན་དེ་སྐོར་ཁྱོད་ཚོ་ད་ལྟ་ཕན་ས་རེད། ཁྱོད་ཚོ་དེ་འདྲས་ཀྱི་རོགས་ནམ་རྒྱུན་དུ་ངེད་ཚོ་ཡུལ་ཕར་སྣང་འོང་དུས་རང་ངོས་ནས་གྲུབ་པ་སྣང་ཡོད་རེད། སྣང་ཡོང་དུས་གང་ག་དེ་ལ་བདེན་པར་གྲུབ་པ་རེད་དྲན་ནས་འཛིན་གྱི་ཡོད་རེད། འཛིན་སྟངས་དེ་ག་རེ་འཛིན་ཡོད་རེད་ཟེར་ན། ཕར་ཕྱོགས་ཀྱི་དགྲ་ཅིག་ཡོད་ན་ཞེ་པོ་ཅིག་སྡུག་ཅག་བྱས་སོང་། ཁོ་རང་གི་ངོས་ནས་བྱས་སོང་། ཨ་ནི་ཕའི་ཅ་ལག་ཡག་པོ་ཡོད་ན་ཞེ་པོ་ཅིག་ཡག་པོ་རེད་དོ། ཁོ་རང་ངོས་ནས་བདེན་པར་གྲུབ་པ་འཛིན་འགྲོ་གི་ཡོད་རེད། ད་ཕའི་གི་སྣང་ཡོང་དུས་ཡག་པོ་རེད་ཤག་སྡུག་ཅག་རེད་ཤག་བསམ་དུས། ཨོ་ད་དེ་གི་བློ་ཡིས་བཟོ་གི་ཡོད་རེད། ད་དེ་དེ་ག་རང་ཡིན་གྱི་མ་རེད་ད་བསམ་པ་ཡིན་ན། ཨ་ནི་དགག་བྱ་དང་ཡུལ་ཡོད་པ་གཉིས་དེ་ཁ་ཁ་དེ་སྐྱེ་འགྲོ་གི་ཡོད་རེད་ད། ཁ་དེ་སྐྱེ་འགྲོ་གི་ཡོད་རེད། པའི་ངེད་ཀྱི་དེ་དེ་སྣང་དུ་སྣང་འདུག་དེ་ད་དེ་འདྲའི་རང་དེ་ཡིན་གྱི་མ་རེད་ད། ད་དེ་བློ་ཡིས་བཟོ་ཡོད་ཀྱི་རེད་ད། ད་ལྟ་སྣང་དེ་ཀྱོག་དེ་འཁྲུལ་དེ་ཡིན་གྱི་རེད་ད། ད་དེ་དགག་བྱ་རེད་ད། ད་དོན་དངོས་གནས་དེ་ང་རང་གི་བློ་གི་དགག་བྱ་ཡན་གྱི་བཟོ་ཞིག་ཡོད་ཀྱི་རེད་ད་བསམ་པ་ཡིན་ན། ཨ་ནི་དགག་བྱ་གཉིས་དགག་བྱ་དང་ཡུལ་གཉིས་དེ་ཁྱད་པར་དེ་སྐྱེ་འགྲོ་གི་ཡོད་རེད་ད། དེ་ནས་མ་དགག་བྱ་ངོས་འཛིན་ཚུལ་གྱི་སྟེང་ནས་སླེབས་ཡོང་གི་ཡོད་རེད་ད། དེ་ནས་མ་རེད་བ། དེ་གྱིས། ད་འདི་ནས་མ་ཅིག་འགྲོ་ཡིན་ད། མདོར་ན་ཟེར་བ། རྗེ་བཙུན་བློ་བཟང་ཆོས་རྒྱན་གྱིས། རྗེ་བཙུན་བློ་བཟང་ཆོས་རྒྱན་ཟེར་བ་དེ་པཎ་ཆེན་བློ་བཟང་ཆོས་རྒྱན་ཟེར་བ་དེ་སྐད་གྲགས་ཆེན་པོ་རེད། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་བཞི་པ་དེ་རེད། ད་ཕལ་ཆེར་འདི་ཕལ་ཆེར་ཡིན་གྱི་རེད། པཎ་ཆེན་བློ་བཟང་ཆོས་རྒྱན་ཟེར་བ་དེ། པཎ་ཆེན་བློ་བཟང་ཆོས་རྒྱན་ཟེར་བ་དེ་དགེ་ལུགས་པའི་གི་ཞབས་བརྟན་གྱི་སྐོར་ལ་དཔེ་ཆ་འབྲི་མཁན་ཡོད་ན་མེད་ན་དེ་རེད། ད་མི་གཞན་དག་དེ་ཚོ་པཎ་ཆེན་བློ་བཟང་ཆོས་རྒྱན་མེད་ན་དགེ་ལུགས་པ་ཁ་ལག་རག་མ་རེད་ཟེར་ལབ་ད། ཞབས་བརྟན་གྱི་དཔེ་ཆ་འབྲི་མཁན་གང་ག་མཁས་པ་ཞེ་པོ་ཅིག་རེད་ད་དེ། འོ་དེ་རེད། འདི་གི་ག་ལབ་འདུག་ཟེར་ན། དེ་ལ། དགག་བྱ་རང་བབས་ལབ་ཡ་དེ་འདི་ནི་མ་གསུངས་ས་དེ་མགྱོགས་པོ་ཞིག་གསུངས་སོང་། ངས་ནི་གོ་མ་སོང་ཡག་པོ་བྱས་ནས་དགེ་བཤེས་ལགས། དགག་བྱ་རང་བབས་དུ་འཆར་བ་མིན་པ། དགག་བྱ་རང་བབས་དུ་འཆར་བ་དེ་ད་རུང་བཞག་དགོས་རེད། ཁོ་ལ་བློ་ལ་ག་རེ་གི་ཕི་ལ། བློ་ལ་ཡུལ་གྱི་འཆར་འོང་དུས་ང་ཚོ་རང་ངོས་ནས་གྲུབ་པའམ་རང་བཞིན་གྱིས་གྲུབ་པའམ་བློ་ལ་མ་ལྟོས་པ་ཅིག་ཤར་འདུག་ང་ཚོ་གི། འོ་དེ་ཤར་ཡོང་དུས་དེ་ད་རུང་ཤར་བསྡད་ཆོག་དེ་དགག་བྱ་ཡིན་པ་ངོས་འཛིན་བྱེད་དགོས་རེད་ཟེར་ཁྱོད་རང་གི། དེ་དགག་བྱ་རེད་བསམ་ནས་བློ་ཡིས་བཟོ་གི་ཡོད་རེད། འདི་དགག་བྱ་རེད། འདི་བཀག་དགོས་རེད། འདི་འགྲིག་ཡོད་མ་རེད་བསམ་ནས་བཞག་དགོས་རེད་ཟེར། ད་མི་ཁ་ཤས་ཀྱིས་དེ་མ་བཞག་པ་བྱེད། རེད་བ། ཁོ་རང་བཞིན་གྱིས་ཤར་བསྡད་ཆོག་དེ་ནེ་ཅུ་རལ་ཟེར་དགོས་ན་འདྲ། ཨོ་ཊོ་མེ་ཊིག་ཤར་བསྡད་ཆོག་དེ་མ་བཞག་པ་བྱེད། དེ་ལས་གཞན་པའི་གི་ངའོ་ཟེར་བ་སོགས་འདྲ་བློ་གཅིག་བཟོ་བྱེད། འདི་དགག་བྱ་ཡིན་ད་ཟེར་བ་འདྲ་བོ་གཅིག་བཟོ་བསྡད་ན་ད་དེ་ཚོ་ནོར་འཁྲུལ་རེད་ཟེར། བློ་ཁོ་རང་ལ་ག་རེ་ཤར་བསྡད་པ་དེ་ད་དགག་བྱ་ལ་ངོས་འཛིན་བྱེད་དགོས་རེད་ཟེར། ད་ང་ཚོ་ཡིན་ན་ཨེ་པལ་དེ་ཨེ་འདྲ་ཅིག་ཤར་ཡོང་ན། ད་ལྟ་ཀུ་ཤུ་རྟགས་ཅན་གྱི་ཁ་པར་ཅིག་ཤར་འོང་། ཨོ་སྙིང་རྗེ་པོ་ཞུ་རྒྱུ་འདུག་ད་བསམ་སོང་ན། དེ་ཤར་འོང་ཆོག་དེ་དགག་བྱ་རང་ལ་སླེབས་ཏེ་ཡོད་རེད། ད་སུ་ཁྱོད་རང་སྙིང་རྗེ་པོ་ཞུ། དེ་ད་རུང་དགག་བྱ་བཞག་དགོས་རེད་ཟེར། ད་དེ་དགག་བྱ་ངོས་འཛིན་མ་བྱས་པ་བྱེད། ད་ད་དུང་དགག་བྱ་ཟེར་བ་བྱེད་གཞན་པ་ཅིག་བཙལ་དེ་ན་ད་དེ་ནོར་འཁྲུལ་རེད་ཟེར། གོ་ཚོད་སོང་། དེ་སྙིང་རྗེ་མོ་འདུག་བ་ལབ་ན་ཨ་ནི་འོ་དེ་དགག་བྱ་རེད། ད་ཀྱི་ཚིག་ལ་དགེ་བའི་གི་སྙིང་རྗེ་པོ་ལབ་ཡ་བརྗོད་ང་ཚོ་དཔེ་ཀྱི། ད་འདི་འདུག་ང་ཚོ་དཔེ་མཚོན་མང་པོ་ཆགས་ཡིན་པ། དཔེར་ན་ཅ་ལག་ཅིག་ཡིན་པ་ཡིན་ན་མི་གཅིག་སྙིང་རྗེ་པོ་ཞུ་འདུག་ཟེར་ན་གཅིག་གིས་དེ་འདྲའི་ཅིག་མི་འདུག་ཟེར་ཡ་བརྗོད་རོགས། ད་དེ་གཉིས་དེ་བེ་ལེན་སི་བྱ་ཡ་རོགས། སྙིང་རྗེ་པོ་ཞུ་འདུག་ཟེར་ག་དེ་ནོར་འཁྲུལ་ཤེས་བསྡད་ཀྱི་ཡོད་རོགས། ད་ད་བ་ལ། འོ་འདི་དགག་བྱ་སླེབས་པ་རེད་ཟེར་ལབ་པ། ད་དེ་སྙིང་རྗེ་མོ་ཞུ་འདུག་བསམ་རྒྱུ་དེ་སོ་སོ་ཡི་ཨ་ནི་སོ་སོ་ཡང་བསམ་དགོས་ར། དེ་འདྲ་སྙིང་རྗེ་མོ་ཞུ་འདུག་བསམ་རྒྱུ་དེ་འདྲ་བོ་ད་ཡོད་མ་རེད་ལབ་ནི་བསམ་མ་བསམ་ན་ཡང་ཨ་ནི་དགག་བྱ་ཆགས་དགོས་རེད། སྐྱེ་ཐོག་གི་ཁོ་རང་དགག་བྱ་རེད་བ། ད་སོ་སོའི་ངོས་ནས་དགག་བྱ་ངོས་ཟིན་དང་མ་ཟིན་ཟེར་བ་དེ་ཨ་ནི་སྙིང་རྗེ་པོ་དེ་སྣང་བ་ནང་བཞིན་མ་རེད། བློ་ཡིས་བཟོ་ཡོད་རེད་བསམ་ན་དཔྱད་པ་བྱེད་དགོས་རེད་ཟེར། ད་སྐྱེ་ཐོག་གི་མི་གཅིག་རྐུ་མ་ཡིན་ན་རྐུ་མ་རྐུ་མ་རེད་བ། ངེད་ཀྱི་ཁོ་རྐུ་མ་ཡིན་པ་ངོ་ཤེས་ན་རྐུ་མ་རེད། ངོ་མ་ཤེས་ན་རྐུ་མ་རེད་བ། ཁོ་རང་རྐུ་མ་རེད་བ། རྐུ་མ་དེ་རྐུ་མ་རེད་བ། ཁྱོད་རང་གིས་རྐུ་མ་ཡིན་པ་ངོ་ཤེས་ན་རྐུ་མ་རེད། རྐུ་མ་ཡིན་པ་ངོ་མ་ཤེས་ན་རྐུ་མ་རེད་བ། དགག་བྱ་དེ་ད་དགག་བྱ་རེད། ཨ་ལེ་ཨ་ལེ་ཨ་ལེ་གོ་སོང་། ད་དེ་སོ་སོ་ཡི་ལབ་ཡོད་མ་ར། དེ་ད་ངོས་འཛིན་གཅིག་པུ་བྱེད་དགོས་ར་དེ་ལ། ཨོ་དེ་རེད་དེ། ཨ་ལེ་ལགས་སོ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 ། ཐུགས་རྗེ་གནང་། དགེ་བཤེས་ལགས། འདི་འདྲ་བོ་ཡིན་ས་རེད་པས་ད། གང་རེད་ང་ཚོ་དཔེ་མཚོན་བཞག་ན་ར་དེང་སང་ད་སྤྱི་བཏང་ནས་དེང་སང་ལབ་ན་ད་སྤྱི་བཏང་ནས་ཡོད་ར་ང་ཚོ་ཁོར་ཡུག་ཚང་མ་ལ། ད་དཔེ་མཚོན་དེ་ད་བུད་མེད་འདྲ་བོ་ང་ཚོ་བུད་མེད་ཀྱི་ཇོ་ལ་འདྲ་བོ་ཡོད་རེད་བ། དེང་སང་ཡང་གོང་ཆེན་པོ་ཁ་ཤས་འདུག་བ། དེ་ཚོ་ཡང་དངོས་གནས་ཀྱི་ཡོད་རེད་བ། ད་ཡང་སོ་སོ་གི་ངོ་བོ་ཡིན་ཡང་རྫུན་མ་བཟོ་མཁན་ཡོད་ར། གཅིག་པ་གཅིག་རྐྱང་བཟོ་མཁན་འདྲ་འདུག་བ། རྫུན་མ་དེ་ཉོས་བཞག་ན་ཡང་དེ་དངོས་གནས་སོ་སོ་གི་བློ་ལ་བྱས་ར། ད་རྫུན་མ་དེ་ད་དངོས་གནས་དེ་གཅིག་པ་ནི་འདུག་བཟོ་ལྟ་ཚང་མ་གཅིག་པ་རེད་ཤག་ད་རྒྱུ་ཆ་དེ་ཡག་ལོས་མ་གཏོགས་སེམས་ལ་སོ་སོ་གི་བཟོས་བཞག་ན་ད་དངོས་གནས་དེ་ད་ཡོད་མ་རེད། དེ་ཡིན་ན་སེམས་དེ་ངོ་འཕྲོད་མ་འཕྲོད་ལ་རེད་ད། དེ་ད་སོ་སོ་གི་སེམས་ཀྱི་བཟོ་དེ་ཡོད་ར། དངོས་གནས་གཅིག་པ་མ་རེད། དེ་ཡིན་ན་སེམས་ཀྱི་བཟོ་གི་ཡོད་ར་སོ་སོ་གི་ད་ག་ས། རེད་བ། ཡིན་ན་ཡང་ཕར་ཕྱོགས་ཀྱི་ཡང་རྩད་གཅོད་བྱེད་མཁན་ད་ཡོད་མ་ར། སོ་སོ་སོ་ཡི་ཅ་ལག་རེད་བ་ཡ། ཡིན་ན་ད་སོ་སོའི་སེམས་ཀྱིས་བཟོས་ནས་ད་ང་རང་ལ་དངོས་གནས་འདྲ་བོ་ཞིག་ཡོད་ཉོ་ད་ཐུབ་ཡོད་མ་རེད་དེ། ད་རྫུན་མ་དེ་ཡིན་ན་ཁྱེད་ན་འགྲིག་ཤག་ལབ་ཡ་ཞིག་ཡོད་བ། འདི་བློ་འདི་ལ་རེད་བ་མང་ཆེ། བློ་གི་བཅུག་ནས་ཟེར་དགག་བྱ་མ་ཡིན་པ་ཅིག་དགག་བྱ་བཟོ་བྱས་ནས་དེ་ནི་ཁོ་རང་ཁོ་དེ་འགྲིག་ཡོད་མ་རེད་ཟེར། ཨོ་དེ་འདྲ་བོ་ཆགས་ཡོད་ས་རེད། ད་རྗེ་བཙུན་བློ་བཟང་ཆོས་རྒྱན་གྱིས། རང་ཅག་སོ་སྐྱེ་ལ། རང་ཅག་ཟེར་དུས་ང་ཚོ་ལ། སོ་སྐྱེ་ཟེར་ལ་འོང་དུས། མཐོང་ལམ་མ་ཐོབ་པ་སྟོང་ཉིད་མངོན་སུམ་དུ་མ་རྟོགས་པ་དེ་ཚོ་ལ་སོ་སྐྱེ་ལབ། སོ་སོ་སྐྱེ་བོ། སོ་སོ་སྐྱེ་བོ་གི་ཚད་ཞོག་ཟེར་ན། སྟོང་པ་ཉིད་མངོན་སུམ་དུ་རྟོགས་མ་ཐུབ་མཁན་དེ་ལ་སོ་སོ་སྐྱེ་བོ་ལབ་རེད། ཨ་ནི་མི་རྟག་པ་མངོན་སུམ་དུ་རྟོགས་མ་ཐུབ་པ་དེ་ལ་སོ་སོ་སྐྱེ་བོ་ལབ་རེད། སོ་སྐྱེ་ལ། ད་ལྟའི་སྣང་བ་འཆར་ཚུལ་འདི་ལས་གཞན་པའི་རྟགས་ཀྱི་དགག་བྱའི་སྣང་ཚུལ་གཞན་མེད་དེ། རྟགས་ཟེར་དུས་དེ་རུ་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་རྟགས་ཀྱིས་བཀོད་པ་ཡིན་ན། ད་ང་ཚོ་རྟགས་ཀྱི་དངོས་ལ་བཀོད་ཡིན་པ་ཁ་སང་ཐུབ་པ་ལ་ཨ་ནི་ཆོས་ཐམས་ཅད་བདེན་པར་གྲུབ་པ་མ་རེད། རྟེན་འབྲེལ་རེད་ལབ་ཡིན་པ་རྟགས་དེ་རེད། རྒྱུ་མཚན་རེད་རོ། དེ་བྱེད་འོང་དུས་ང་ཚོ་ད་དེ་དགག་བྱ་དེ་ངོས་ཟིན་བསྡད་ཡོད་ར། ད་སོ་སོ་སྐྱེ་བོ་ལ་ང་ཚོ་ད་ལྟ་ཡུལ་ག་རེ་ཤར་བསྡད་ཡོད་ན། དགག་བྱ་ཤར་དུ་ཡོད་རེད་ཞུ་རོ། དེ་ལ་ལོགས་ཀ་དགག་བྱ་ངོས་ཟིན་དགོས་མ་རེད། དེ་དགག་བྱ་ཡིན་པ་ངོས་ཟིན་ན་འགྲིག་དུ་ཡོད་རེད་ཟེར། དཔེ་ལ་རང་ངོས་ནས་གྲུབ་པ་རེད་ཤག་ཡག་པོ་ཞེ་པོ་ཡིན་འདུག་ཁྱོད་རང་གི་ཡུལ་ག་རེ་ཤར་བ་ཡིན་ན་བློ་ལ་ལྟོས་བསྡད་པ་དེ་གཅིག་ཤར་མ་རེད་ཟེར། ཁྱོད་ཚོ་ཤར་མི་འདུག་ང་ཚོ་གི་མི་སུ་ཡིན་ན་མི་དེ་སྡུག་ཅག་ཞེ་པོ་ཅིག་འདུག་ལབ་ར་མ་གཏོགས་མི་དེ་སོ་སོའི་བློས་བཟོས་ཡོད་ན་བཟང་པོ་རུ་གཏོང་མ་རང་ང་ཚོ་གི་རོ་ཡ། ཁ་ལག་དེ་ཞིམ་པོ་ཞེ་པོ་འདུག་ད་ཟེར་ན་མི་གཅིག་ཞིམ་པོ་ཡ། ཁ་ལག་ཞིམ་པོ་ཁ་ལག་ཞིམ་པོ་དེ་འདྲ་འདུག་འདི་ཞིམ་པོ་མི་འདུག་ལབ་འདུག་ཁྱོད་ག་ཡོད་རེད་ཟེར། དེ་བློ་ཡིས་བཟོས་ཡོད་བཟང་པོ་རུ་གཏོང་མ་རེད་ཟེར། དེའི་གང་ག་ལ་ག་རེ་ཤར་བ་དེ་ཆ་ཚང་རང་ངོས་ནས་གྲུབ་པ་ཤར་ཡོད་རེད། རང་བཞིན་གྱིས་གྲུབ་པ་ཤར་ཡོད་རེད། དགག་བྱ་ཤར་དུ་ཡོད་རེད་ཟེར། ཆ་ཚང་ལ་སོ་སོ་སྐྱེ་བོ་ལ་ག་རེ་ཤར་ན་ཆ་ཚང་དེ་ལ་རང་ངོས་ནས་གྲུབ་པ་ཤར་འོང་དགག་བྱ་ཤར་འོང་རེད་ཟེར། ཨ་ནི་གཞན་མེད་དེ། དེ་ལས་ལོགས་ཀ་དེ་དགག་བྱ་ཤར་ཡ་ཟེར་ཡོད་མ་རེད། སོ་སྐྱེའི་རྒྱུད་ཀྱི་ཤེས་པ་ཐམས་ཅད་མ་རིག་པས་བསླད་པས། ང་ཚོའི་རྒྱུད་ཀྱི་ཤེས་པ་ཐམས་ཅད་མ་རིག་པ་ཟེར་བ་དེ། བདག་འཛིན་མ་རིག་པ་ཟེར་ལབ་འདུག་ང་ཚོ་བདག་འཛིན་གྱིས་བསླད་ཟེར་བ་དེ་ང་ཚོ་དེ་ལབ་པ་རེད། ཨིན་ཕེག་ཤུགས་རྐྱེན་སྤྲད་བཞག་རྒྱུ་ལབ་པ་རེད། བདག་འཛིན་མ་རིག་པའི་གི་ཤུགས་རྐྱེན་སྤྲད་བཞག་ཡོད་རེད། རང་ངོས་ནས་གྲུབ་པ་འཛིན་པའི་བློ་དེ་གི་ཤུགས་རྐྱེན་སྤྲད་བཞག་ཡོད་རེད་ཟེར། དབང་གིས་ཡུལ་སྣང་ཟེར་ལ་ཡུལ་ག་རེ་ག་རེ་སྣང་ཡོང་བ་ཡིན་ན་ཡུལ་ག་རེ་ག་རེ་ཨེ་ཕི་རེ་བྱེད་པ་ཡིན་ན། ཡུལ་དབང་གིས་ཟེར། བསླད་པའི་དབང་གིས་ཡུལ་སྣང་ཅི་སྣང་ཡོང་ཟེར། ཡུལ་སྣང་ཅི་སྣང་ཡོང་ཟེར། ད་ཡུལ་ག་རེ་ག་རེ་སྣང་ཡོང་བ་ཡིན་ན་བདེན་པར་སྣང་བའི་ཕྱིར། བདེན་པར་གྲུབ་པ་སྣང་རེད་ཟེར། རང་ངོས་ནས་གྲུབ་པ་སྣང་རེད་ཟེར། དགག་བྱ་སྣང་ཡོང་རེད་ཟེར། ཆ་ཚང་མཉམ་དུ། ཞེས་གསུངས་པ་ལྟར་ཟེར། དེ་འདྲའི་ད་དེ་སྐྱབས་རྗེ་ཕ་བོང་ཁའི་གི་ལུང་དེ་འདྲའི་དོན་ཞེས་གསུངས་པ་ལྟར་ཟེར། རང་རྐྱ་ཐ་མལ་པ། ཐ་མལ་པ་ང་ཚོ་ད་ང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་ལབ་དེ་རང་ང་ཚོ་ཐ་མལ་པའི་གི་ཚད་ཞོག་ཟེར་ན་དེ་འདྲའི་ཧ་ལམ་འདྲ་བོ་འདྲ་བོ་ཅིག་རེད། ད་ཐ་མལ་པ་ཟེར་བ་དེ་སྟོང་ཉིད་མ་རྟོགས་པ་དང་དེ་ཚོ་རེད། ད་དེ་འདྲའི་གི་མ་བཞག་བྱས་ན་འགྲིག་རེད། ཐ་མལ་པ་ཟེར། ཐ་མལ་པ་རྣམས་ལ་བདག་དང་ཕུང་པོ་རི་ར་བ། བདག་ལབ་ན་འགྲིག་རེད། ང་ཚོ་ཕུང་པོ་ལབ་ན་འགྲིག་རེད། རི་ལབ་ན་འགྲིག་རེད། ར་བ་ཟེར་དུས་སྒོ་ར་དེ་ཚོ་རོ་ཕེན་སི། ཨ་ནི་ཁང་པ་ལབ་ན་འགྲིག་རེད། ཁྱིམ་ལབ་ན་འགྲིག་རེད། ཆོས་གང་དང་གང་སྣང་ཡང་ག་རེ་ག་རེ་ཤར་སོང་བ་ཡིན་ན་ཀུན་རྫོབ་ཀྱི་སྣང་བ་དང་བདེན་སྣང་འདྲེས་པའི། ཀུན་རྫོབ་པའི་ཀུན་རྫོབ་ཟེར་དུས་ཡོད་པ་དངོས་གནས་ཡོད་པ་དེ་ལབ་དགོས་རེད། རང་ཁང་པ་ཡིན་ན་ཁང་པ་དེ་ལ་ཀུན་རྫོབ་ལབ་རེད། ཀུན་རྫོབ་ལབ་རེད། ཨ་ནི་མི་ཡིན་ན་ཀུན་རྫོབ་ལབ་རེད། ཤིང་སྡོང་ཡིན་ན་ཀུན་རྫོབ་ལབ་རེད། འདི་ཚོ་གང་ག་ཀུན་རྫོབ་ལབ་རེད། དེ་དང་བདེན་པར་གྲུབ་པའི་སྣང་བ་གཉིས་དེ་འདྲེས་ཡོང་རེད། མཉམ་དུ་འདྲེས་ནས་སླེབས་ཡོང་རེད། བདེན་སྣང་འབའ་ཞིག་འཆར་ཏེ། ཆ་འདི་ཙམ་ཞིག་བདེན་པར་སྣང་ལ་ཆ་འདི་ཙམ་བདེན་པར་མི་སྣང་ཟེར་རྒྱུ་གི་དབྱེ་བ་མེད་པས། གང་ག་དེ་འདི་བདེན་པར་གྲུབ་པ་སྣང་འདུག་དེ་བདེན་པར་གྲུབ་པ་སྣང་མི་འདུག་ལབ་ཡ་མ་རེད། གཅིག་སྣང་ཚར་བའི་ཤུལ་ལ་གང་ག་བདེན་པར་གྲུབ་པ་སྣང་ཡོང་རེད། ཆ་ཚང་། ཆ་ཐམས་ཅད་ནི་བདེན་པར་སྣང་བས་ན། རང་རེའི་སོ་སྐྱེའི་བློ་ལ་སྣང་བ་གང་ཤར་ཐམས་ཅད་དགག་བྱ་དང་མ་འདྲེས་པའི་གི་སྣང་ཚུལ་གཅིག་ཀྱང་མེད་པས། གར་སྣང་སོང་ན་དགག་བྱ་དང་འདྲེས་ནས་སྣང་ཡོང་རེད། དགག་བྱ་དང་མ་འདྲེས་པའི་སྣང་ཚུལ་ཟེར་བ་དེ་ཁྱོན་ནས་ཡོད་མ་རེད། ང་ཚོ་གང་ག་དེ་ལ་རང་ངོས་ནས་གྲུབ་པ་སྣང་ཡོང་རེད། རང་རེ། འདི་ལ་ཀུན་རྫོབ་ཀྱི་སྣང་བ་དང་བདེན་པ་སྣང་ལ་ད་ཨེ་འདྲ་ལབ་འགྲིག་གི་རེད། གང་རེད་ད་དཔེ་མཚོན་འདྲ་བོ་འདི་ང་ཚོ་འོ་མ་འདྲ་བོ་ཅིག་བཞག་ཡོད་ན་ནི་སོ་སོ་ལ་ཆུ་ཡོད་ན་ཆུ་དེ་འོ་མ་སྦུག་ལ་བླུགས་བཞག་ན་དེ་ནི་ཆུ་དང་འོ་མ་སྤྲད་ཧ་གོ་མི་འདུག་ཆུ་ག་འདི་ཡིན་འོ་མ་ག་འདི་ཡིན། ད་རེད། ད་རེད། ཆུ་དང་འོ་མ་དེ་འདྲེས་པ་ནང་བཞིན་སྣང་རེད་ལ། ད་རེད། ཆུ་དང་འོ་མ་འདྲེས་པ་ནང་བཞིན་སྣང་། ང་ཚོ་བོད་ལ་མི་གི་སྣང་ན་འདྲ་ཤིང་སྡོང་གི་སྣང་ན་འདྲ་གར་སྣང་སོང་ན་རང་ངོས་ནས་གྲུབ་པ་མཉམ་དུ་འདྲེས་ནས་སྣང་ཡོང་རེད། ཤིང་སྡོང་འདི་ལ་སྣང་འདུག་རང་ངོས་ནས་གྲུབ་པ་འདི་ལ་སྣང་འདུག་དགག་བྱ་འདི་ལ་སྣང་འདུག་དབྱེ་བ་གཅིག་ཕྱེ་ཐུབ་པ་རེད། ཡོད་མ་རེད། ད་དགྲ་གི་སྣང་ཡོང་ན་དགག་བྱ་ནི་མཉམ་དུ་འདྲེས། གྲོགས་ཀྱི་སྣང་ཡོང་ན་དགག་བྱ་དང་མཉམ་དུ་འདྲེས་ནས་སྣང་ཡོང་རེད་མ་གཏོགས་དབྱེ་བ་གཅིག་ཕྱེ་ཐུབ་མ་རེད་ཟེར། དེ་བྱས། རང་རེའི་སྣང་ལུགས་དེ་གང་། སྣང་ལུགས་སུ་སྣང་ཚུལ་ག་རེ་ག་རེ་སྣང་ཡོད་མེད་དེ། དེ་ག་རང་དེ་ག་རང་དགག་བྱའི་སྣང་ཚུལ་ལམ་དགག་བྱ་སྣང་ཚུལ་དེ་རེད། བདེན་གྲུབ་ཀྱི་སྣང་ཚུལ་བདེན་པར་གྲུབ་པའི་སྣང་ཚུལ་དེ་རང་བཞག་ཡ་རེད་མ་གཏོགས་དེ་ལ་ལོགས་ཀ་ཡོད་མ་རེད། དེ་ཉིད་རང་སོར་བཞག་ནས་ཟེར། ད་མི་ཁ་ཤས་དེ་འདྲས་བྱེད་འདུག་དེ་དགག་བྱ་མ་རེད་ཟེར། ད་རོ་ཕར་བཞག་བྱས། གཞན་ཞིག་ན་ དགག་བྱ་འཚོལ་བའི་གི་ངལ་བ་བྱེད་པ་དཀའ་ལས་བརྒྱབ་པ་ཟེར་ལ། ངལ་བ་བྱེད་པ་ཟེར་དཀའ་ལས་བརྒྱབ་པ། དཀའ་ལས་བརྒྱབ་དེ་ག་དེ་འདྲའི་འདུག་ཟེར་ཁ་ཤས་ད་ལྟ་སྣང་དེ་ཀྱང་དེ་དགག་བྱ་མ་རེད་ཟེར་ཕར་བཞག་དེ་ནས་དགག་བྱའི་གི་སྣང་ཚུལ་ཟེར་ལོགས་ཀ་ཅིག་ཡོད་ས་རེད་ཟེར་དེ་འདྲའི་ལབ་དེ་དཀའ་ལས་བརྒྱབ་དེ། ལྕང་སྐྱ་རོལ་པའི་རྡོ་རྗེ་ག་རེ་གསུངས་འདུག་ཟེར་ན། ལྕང་སྐྱ་རོལ་པའི་རྡོ་རྗེ་ཟེར་ཡ་དེ་འདི་རེད་རོ། ཨ་མདོ་གི་བླ་མ་སྐད་གྲགས་ཆེན་པོ་ཞེ་པོ་ཅིག་བྱུང་རེད་རོ། ད་ལྟ་རང་རེ་ཡི་བློ་གསར་འགའ་ཞིག་གིས། བློ་གསར་ཟེར་དུས་རིག་པ་ཡག་པོ་ཡོད་ཀྱོག་ཟེར་ལབ་རོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བསྟན་པ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས། བློ་བཟང་བསྟན་པའི་སྒྲོན་མེ་ས་བཟུང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།